དེ་རིང་ཕྱི་ཟླ་12ཀྱི་ཚེས་16རེས་གཟའ་སྤེན་པ་དགོང་དག་ཨ་ནི་རྒྱ་གར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ང་ཚོའི་བོད་ཀྱི་རྒྱལ་རབས་ལ་ཨ་ནི་དོ་སྣང་ཅན་དང་ཨ་ནི་སྦྱང་བརྩོན་ཅན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་རིང་གི་སློབ་ཚན་དེ་འདུག་འགོ་འཛུགས་ཞུ་ཡ་ཡིན། ད་ཁ་སང་ཁ་སང་དེ་རེད། ཨ་ནི་ང་ཚོའི་རྒན་བདུད་འདུལ་ལྷ་དར་ལགས་ནས་སློབ་ཚན་འགོ་བཙུགས་ཟིན་པ་རེད། ཨ་ནི་དེ་རིང་མུ་མཐུད་བྱས་ནས་སློབ་ཁྲིད་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་ང་ཚོ་རྩ་བའི་ཉི་མ་དང་པོ་དེ་སྔོན་འགྲོ་གི་ཚོགས་འདྲ་བོ་ཅིག་སྤྱིར་བཏང་ལོ་རྒྱུས་ཀྱི་སྔོན་འགྲོ་དང་ད་དེ་དང་སྦྲགས་བྱས་ནས་ང་ཚོས་ག་ལབ་དགོས་རེད། ད་སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ཡིག་ཐོག་གི་ལོ་རྒྱུས་འཕེལ་རིམ་གྱི་ཐོག་ནས་ད་ང་ཚོ་ལོ་རྒྱུས་བཤད་པའི་སྐབས་ལ་ཨ་ནི་བོད་ཀྱི་གནའ་རབས་ཀྱི་ད་ཡིག་ཐོག་ལོ་རྒྱུས་ལ་ད་ཅིག་ང་ཚོ་ཁུངས་བཅོལ་ཡག་གི་ཡིག་ཆ་དང་པོ་དེ་ཏུན་ཧོང་གི་ཡིག་ཆ་ཆགས་བསྡད་ཡོད་པ་དང་། ད་དེ་དང་འབྲེལ་བའི་ཐོག་ནས་ཁ་སང་ང་ཚོ་རིམ་པ་འདྲ་བོ་ཅིག་ཞུས་ཟིན་པ་རེད། དེ་བྱེད་དུས་ད་དེ་ནས་མར་མུ་མཐུད་ཞུ་བ་ཡིན་ན། ད་རྩ་བའི་ང་ཚོས་ཁོ་ལོ་རྒྱུས་ལ་ཁྲིད་ཡ་དེ་ཁ་སང་ང་ཚོས་ད་སྔོན་འགྲོ་སྐབས་ལ་ཞུས་ཟིན་པ་རེད། ཁོ་ལོ་རྒྱུས་ག་འདྲས་ཀྱི་ཁྲིད་པ་ཡིན་ན་དེ་ལ་ད་དྲང་པོ་ལོ་རྒྱུས་ནང་ག་རེ་བྱུང་བ་དེ་གསལ་སྟོན་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ད་ལྟའི་ཆ་ལ་ང་ཚོ་བོད་པའི་ལོ་རྒྱུས་ཁྲིད་ཀྱི་ཡོད་དུས་ད་ང་ཚོ་སྤྱིར་བཏང་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཁ་སང་ང་ཚོ་ཞུས་པ་རེད། ཨ་ནི་དེའི་ནང་ནས་ད་ལྟ་ང་ཚོ་ལ་ལོ་རྒྱུས་དེ་ད་གནད་འགག་ཆེན་པོ་ཆགས་སྟངས་འདྲ་བོ་དེ་རྒྱ་ནག་དང་བོད་བར་གྱི་ད་འཐབ་རྩོད་ཀྱི་གཞི་རྩ་འདྲ་བོ་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་བཤད་པའི་སྐབས་ལ་རྒྱ་ནག་གིས་བཤད་དུས་ཙམ་པ་བོད་དེ་རྒྱ་ནག་གི་ཁོངས་གཏོགས་ཡིན། ཨ་ནི་བོད་དེ་རྒྱ་ནག་ཆ་ཤས་ཡིན། ད་འཛམ་བུ་གླིང་ལ་བཤད་བསྡད་ཀྱི་ཡོད་རེད། དེ་རྒྱ་ནག་གིས་བཤད་ཡ་དེ་བོད་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་དེ་1951ལ་ཆིངས་ཡིག་དོན་ཚན་17ཟེར་ཡ་དེ་བཞག་ནས། ད་དེ་ནས་ད་རྒྱ་ནག་གི་དབང་སྒྱུར་བྱས་པ་དེ་གཅིག་པུ་གཞི་ལ་བཞག་བྱས་ནས་རྒྱ་ནག་བོད་རྒྱ་མིའི་ཆ་ཤས་ཡིན་ལབ་ཀྱི་ཡོད་མ་རེད། རྒྱ་ནག་གིས་བོད་རྒྱ་མིའི་ཆ་ཤས་ཡིན་ལབ་ཡ་དེ་དེ་ལས་དུས་ཡུན་རིང་བའི་ལོ་རྒྱུས་ཅིག་ཁོ་རང་ཚོས་བཤད་བྱས་ནས། ཨ་ནི་བོད་དེ་རྒྱ་མིའི་ཆ་ཤས་སུ་སྒྲུབ་ཡ་ལ་ཁོ་རང་ཚོ་གིས་ལོ་རྒྱུས་ཅིག་བཤད་ཀྱི་ཡོད་རེད་ད། ད་དེ་ག་ནང་བཞིན་ང་ཚོ་གི་བོད་པ་གིས་ནི་བོད་རྒྱ་མིའི་ཆ་ཤས་མ་ཡིན་པ་དང་བོད་རང་བཙན་ཡིན་པ་ལོ་རྒྱུས་ཀྱི་ཐོག་ནས། མ་འོངས་པ་ཡིན་ན་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་གནས་བབ་ཡོད་པ་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད་ལབ་ཡ་གི་ད་གཞི་རྩ་འདྲ་བོ་དེ་ང་ཚོའི་ལོ་རྒྱུས་ཀྱིས་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་ལ་ད་ཕྱོགས་གཉིས་ཀ་གི་འཐབ་རྩོད་བྱེད་ཡ་གི་ད་ག་རེ་ལབ་དགོས་རེད། སྡིངས་ཆ་འདྲ་བོ་དེ་ལོ་རྒྱུས་ཀྱི་གཞི་ལ་བཞག་བྱས་ནས་ང་ཚོས་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་ལོ་རྒྱུས་དེ་གནད་འགག་ཆེན་པོ་ཡིན་པ། ཁ་སང་ཉི་མ་དང་པོ་ཞུས་པ་ནང་བཞིན་དབུ་མའི་ལམ་རྩོད་གནང་གི་ཡོད་ན་འདྲ། རང་བཙན་རྩོད་གནང་གི་ཡོད་ན་འདྲ། གང་ལྟར་ང་ཚོ་རྒྱ་ནག་དང་མཉམ་དུ་བོད་པའི་གནས་བབ་ག་འདྲ་ཅིག་རྩོད་ཀྱི་ཡོད་པ་ཡིན་ན་ལས། ཨ་ནི་དེ་ལོ་རྒྱུས་ཀྱི་གནས་བབ་ཅིག་དང་ལོ་རྒྱུས་ཀྱི་གནད་འགག་ཅིག་ཆགས་བསྡད་དུས་ལོ་རྒྱུས་དེ་གལ་ཆེན་པོ་རེད། ད་ཁ་སང་ང་ཚོ་དེ་ཞུས་ཟིན་པ་རེད། ད་དེ་ནས་དེ་དང་འབྲེལ་བའི་ཐོག་ལ་ད་ལྟ་གཅིག་བྱས་ན་ཁ་སང་ཚོགས་ཐེངས་དེ་ད་ཉོབ་ཏོ་འདྲ་བོ་བྱས་རེད། དེ་རིང་དེ་གཅིག་བྱས་ན་ཉོབ་ཏོ་འདྲ་བོ་ཡོང་སྲིད་ཀྱི་རེད། ག་རེ་བྱས་ཡིན་ལ་ཁོ་ལོ་རྒྱུས་དངོས་གཞི་ལ་མ་བབས་པའི་སྔོན་ལ་ལོ་རྒྱུས་ཀྱི་སྔོན་འགྲོ་འདྲ་བོ་དེ་གཅིག་འགྲོ་དགོས་ཀྱི་རེད། ད་དེ་ད་རྒྱལ་རབས་ལོ་རྒྱུས་བཤད་མཁན་མང་པོ་ཅིག་གིས་ལོ་རྒྱུས་ཀྱི་དཀྱིལ་མ་ཁོ་རང་ནས་བཤད་འགྲོ་བ་དང་། ཨ་ནི་གཅིག་ལོ་རྒྱུས་ཀྱི་སྔོན་འགྲོ་དེ་ཚོ་བཤད་ཀྱི་མེད་དུས་གཅིག་བྱས་ན་ཡང་སྐད་ཆ་ཁ་ཤས་གསར་བ་འདྲ་བོ་དང་ཉོབ་ཏོ་འདྲ་བོ་ཆགས་སྲིད་པ་རེད་དེ། གང་ལྟར་ད་ཆ་ཚང་བ་ཅིག་དགོས་ཀྱི་ཡོད་དུས་ཨ་ནི་རྣམ་པ་ཚོ་གིས་དེ་ལ་ཐུགས་ལ་བཞག་རོགས་བྱེད་ཞུ་དགོས། ད་ཁ་སང་ང་ཚོ་དང་པོ་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་ཏུན་ཧོང་གི་ཡིག་ཆ་དེ་1900བཅུ་མེད་བདུན་གྱི་ལོ་ལ་ད་ནུབ་ཕྱོགས་ཀྱི་ད་ཉམས་ཞིབ་དང་རྟོག་ཞིབ་བྱེད་མཁན་དེ་འདྲ་གིས་དང་པོ་སྔོག་འདོན་བྱས་ནས་ད་འཁྱེར་འགྲོ་བའི་སྐབས་ལ། ཨ་ནི་བོད་པ་གི་ལག་པ་ལ་ད་ལོ་རྒྱུས་ཏུན་ཧོང་ཡིག་ཆ་དང་འབྲེལ་བ། ཨ་ནི་ལྷག་པར་དུ་བོད་པའི་ད་ལོ་རྒྱུས་དང་ད་ཅིག་ཆོས་ཕྱོགས་ཀྱི་ད་བཀའ་བསྟན་འགྱུར། ད་དེ་ག་ནང་བཞིན་ཅིག་བོད་པ་གི་ཐང་ག་ད་དེ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ནུབ་ཕྱོགས་པའི་1900བཅུ་མེད་བདུན་ནས་འགོ་ཚུགས་ཀྱི་ནས་དབོར་ཕྱིན་པ་རེད་དེ། དུས་ཚོད་དེའི་ནང་ལོགས་ལ་བོད་པ་གི་ལག་པ་ལ་ཏུན་ཧོང་གི་བྲག་ཕུག་ནས་ཅིག་གནའ་རྫས་ཀྱི་ཅ་ལག་ད་ཅིག་རྐང་གཅིག་ཡང་ད་གང་ལྟར་བོད་པ་གི་ལག་པ་ལ་རག་ཡོད་མ་རེད། དེ་ཁ་སང་ང་ཚོས་ཞུས་ཟིན་པ་རེད། ད་དེ་སྤྱིར་བཏང་ཅིག་བོད་པ་གི་ལོ་རྒྱུས་ཀྱི་ཕྱོགས་ལ་དོ་སྣང་བྱེད་ཀྱི་མེད་པའི་གི་ཞན་ཆ་ཅིག་རེད། ཁ་སང་ཞུ་དགོས་རྒྱབ་ལྗོངས་དེ་1900བཅུ་མེད་བདུན་དེ་ཡང་ཧ་སི་བེན་ཌི་གིས་1900བཅུ་མེད་བཞི་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བཙན་འཛུལ་བྱས་ནས་ལོ་གསུམ་གྱི་རྗེས་ཏག་ཏག་ཆགས་ཀྱི་ཡོད་རེད། ཨ་ནི་ཡང་ཧ་སི་བེན་ཌི་གིས་བོད་ཀྱི་རྒྱལ་ས་ལྷ་ས་བར་དུ་དམག་གི་ཨ་ནི་བཙན་འཛུལ་བྱེད་ཡ་དེ་ཡང་ལོ་རྒྱུས་ཀྱི་བྱུང་རབས་ལ་རྒྱ་དང་བོད་བར་དང་དབྱིན་ཇི་དང་བོད་བར་ལ་ཨ་ནི་འཐབ་རྩོད་མང་པོ་ཅིག་ཕྱིན་ཚར་བའི་རྗེས་ལ་གང་ལྟར་བཙན་འཛུལ་བྱེད་རྒྱུ་ཅིག་ཡིན་དུས། དངོས་གནས་བྱས་ན་སྐབས་དེ་དུས་བོད་པ་གི་ལོ་རྒྱུས་ལ་དོ་སྣང་ཞེ་པོ་ཅིག་དགོས་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་ཏུན་ཧོང་ཡིག་ཆ་དེ་ཚོ་ལ་ཅིག་དོ་སྣང་དགོས་ཡ་འདྲ་བོ་ཅིག་རེད་དེ། གང་ལྟར་བོད་པའི་སྐབས་དེ་དུས་ལོ་རྒྱུས་ལ་དོ་སྣང་བྱེད་མ་ཐུབ་པའི་ད་རིམ་པ་ཅིག་ང་ཚོས་ཤེས་ཟིན་པ་རེད། དེ་བཤད་དུས་ཙམ་པ་ངས་ག་རེ་ཞུ་དགོས་རེད་ཟེར་ན། སྤྱིར་བཏང་ འདི་ནི་མར་ལོ་རྒྱུས་ཞུ་བའི་སྐབས་ལ་ངས་ཡག་སྡུག་གཉིས་ཀ་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད། ག་རེ་བྱས་ལབ་ན། ལོ་རྒྱུས་ལ་དེ་མི་གཅིག་གི་ལོ་རྒྱུས་ཡིན་ན་འདྲ། རྒྱལ་ཁབ་གཅིག་གི་ལོ་རྒྱུས་ཡིན་ན་འདྲ། ལོ་རྒྱུས་ལ་དེ་ཁོ་ཐའུ་ཁྲ་ཁྲ་ཅིག་ནང་བཞིན་ཅིག་རེད། དཀར་པོ་དཀར་རྐྱང་ཅིག་ཡོད་མ་རེད། ནག་པོ་ནག་རྐྱང་ཅིག་ཡོད་མ་རེད། དངོས་གནས་ལོ་རྒྱུས་དེ་དྲང་པོ་བྱས་ཡོང་ནས་དེའི་ནང་ལོགས་ལ་ཡག་སྡུག་གཉིས་ཀ་ཡོད་རེད། དེ་འདྲ་བྱས་དུས་བོད་ཀྱི་ལོ་རྒྱུས་བཤད་པའི་སྐབས་ལ་ཡག་སྡུག་གཉིས་ཀ་ཡོད་བསྡད་པའི་གནས་སྟངས་ཅིག་ཡིན་དུས། ད་ཁ་ཚོ་ཏུན་ཧོང་ཡིག་ཆ་དེ་ཚོ་དང་པོ་མི་རིགས་གཞན་དག་གིས་དབོར་འགྲོ་བའི་སྐབས་ལ་བོད་པ་གིས་དོ་སྣང་མ་བྱུང་བ་དེ་ལོ་རྒྱུས་ཀྱི་ཞན་ཆ་ཅིག་རེད་ཁ་ཚོ་ང་ཚོས་ཞུས་པ་རེད། ད་དེ་ཞུ་བའི་སྐབས་ལ། སྤྱིར་བཏང་ང་ཚོ་ལོ་རྒྱུས་ལ་དེ་ལས་མར་ཕྱི་བཤིག་བརྒྱབ་པ་ཡིན་ན། སྤྱིར་བཏང་གནའ་བོའི་དུས་ལ་བོད་ལ་དེ་རྗེས་ལུས་ཀྱི་མི་རིགས་ཅིག་རེད་པས་ཟེར་ན་མ་རེད། ཆབ་སྲིད་ཀྱི་ཆ་ནས་རྗེས་ལུས་རེད་པས་ཟེར་ན་མ་རེད། ལོ་རྒྱུས་རིག་པ་གི་ཆ་ནས་རྗེས་ལུས་རེད་པས་ཟེར་ན་མ་རེད། གནའ་བོའི་དུས་ཚོད་ལ། དཔེར་ན་ང་ཚོ་གིས་བཤད་ཀྱི་ཡོད་རེད། བོད་ཀྱི་ཕ་ཆོས་དེ་གཡུང་དྲུང་བོན་གྱི་བསྟན་པ་ཡིན་ལབ་ཀྱི་ཡོད་རེད། གཡུང་དྲུང་བོན་གྱི་བསྟན་པ་འདྲ་བོ་ཆ་བཞག་ན། ད་དང་པོ་གསར་གཏོད་གནང་མཁན་དེ་བོན་སྟོན་པ་གཤེན་རབ་ལབ་ཡ་དེ་ཡང་ད་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་མི་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་གིས། དེ་ག་ནང་བཞིན་ད་གནའ་བོའི་དུས་ལ་ཆ་བཞག་ན་གཡུང་དྲུང་ང་ཚོ་གནའ་བོའི་དུས་ནས་རྗེས་ལུས་མ་ཡིན་པའི་དཔེ་མཚོན་འདྲ་བོ་དེ་ངས་གཅིག་གཉིས་ཅིག་ཞུ་བ་ཡིན་ན། ད་བོན་སྟོན་པ་གཤེན་རབ་ལབ་ཡ་དང་། ད་བོད་ཀྱི་བཙན་པོ་སྐབས་ཀྱི་དུས་ལ་བློན་པོ་རུ་ལས་སྐྱེས་ནས་གཙོས་པའི་གི་བོད་ཀྱི་མཛངས་བློན་བདུན་ལབ་ཡ་ཅིག་བྱུང་བ་རེད། ད་བོད་ཀྱི་མཛངས་བློན་མི་བདུན་ལབ་ཡ་ཅིག་ད་གསར་གཏོད་བྱེད་མཁན། ད་དེ་ནང་བཞིན་ཅིག་ཐང་གོང་མ་གི་སྐབས་ལ་འདྲ་བོ་ཆ་བཞག་ན། ཨེ་ཤ་ཡ་གི་ནང་ལོགས་ལ་ད་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེ་བོད་ཀྱི་བཙན་པོ་ཆགས་བསྡད་པ་དང་། ཨ་ནི་ཐང་གོང་མ་འདྲ་བོ་ཅིག་ཆ་བཞག་པ་ན་བོད་ཀྱི་དམག་ཤུགས་དང་། བོད་ཀྱི་དམག་གི་ཅིག་གོ་ཁྲབ་དང་གོ་ཆ་དེ་ཚོ་ལ་ད་ཧང་སང་གི་བསྔགས་བརྗོད་ཤུགས་ཆེན་པོ་བྱས་པ་ཅིག་ད་དེ་འདྲ་གི་གནའ་བོའི་དུས་ལ་ད་དེ་འདྲ་ཅིག་ཡོད་རེད། ད་དེ་ག་ནང་བཞིན་ང་ཚོ་ད་ལྟ་བཤད་ཀྱི་ཡོད་རེད་བ། ཚང་མ་གིས་འཛམ་བུ་གླིང་ནང་ལོགས་ལ་ང་ཚོ་ལ་ངོ་མ་ཡང་ཡོད་པ་གཅིག་ཡོད། དེ་ག་རེ་ཡིན་ལབ་ན་བོད་བརྒྱུད་ནང་བསྟན་དེ་ཡིན་ལབ་དགོས་རེད། ད་དེ་ཡོད་པ་ཡིན་ན་ལ་བོད་ཀྱི་གནའ་བོའི་གི་བཙན་པོ་གི་དུས་ལ་དུས་རབས་8པ་9པ་ནས་མར་བྱས་ནས་ད་ནང་བསྟན་དར་སྤེལ་བྱེད་ཡ་ད་དེ་འདྲ་གི་ཆེད་དུ་ད་མཛད་རྗེས་ད་ཆེན་པོ་ཞེ་པོ་ཡོད་མཁན་གྱི་ད་ལོ་ཙཱ་བ། ད་ག་ལབ་དགོས་རེད། སྔོན་མ་གི་ད་རྒྱ་གར་གྱི་བོད་ནང་པ་སངས་རྒྱས་པའི་བསྟན་པ་དེ་ཚུར་བོད་ལ་དར་སྤེལ་བྱེད་མཁན་གྱི་ད་རྣམ་དཔྱོད་ཅན་གྱི་མི་སྣ། ཨ་ནི་བཻ་རོ་ཙ་ན་དང་འདན་མ་རྩེ་མང་དང་སྐ་ཅོག་ཞང་གསུམ་ལབ་ཀྱི་ནི་ད་དེ་འདྲ་གི་རྣམ་དཔྱོད་དང་སྙིང་རུས་ཡོད་ཆོག་གི་ལོ་ཙཱ་བ་དང་པཎ་གྲུབ་དེ་འདྲ་ད་བོད་ནང་ལ་བྱུང་བ་རེད་གནའ་བོའི་དུས་ལ། དེ་ནང་བཞིན་ད་ང་ཚོ་གི་བཤད་ཀྱི་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བ་ཡིན་ཟེར་ལབ་དགོས་རེད། ད་སུམ་གཉིས་ས་ཡི་དཀྱིལ་འཁོར་ལབ་དུས་ཨེ་ཤེ་ཡ་གི་གླིང་དེ་ལ་གོ་དགོས་ཀྱི་ཡོད་རེད། ད་གང་ལྟར་ཨེ་ཤེ་ཡ་གི་གླིང་ཆེན་གྱི་སུམ་ཆ་གཉིས་ལ་ད་བོད་ཀྱི་བཙན་པོ་གི་དབང་བསྒྱུར་བ་ཡིན་ལབ་པའི་སྐབས་ལ། ད་ང་ཚོ་གི་སྲོང་བཙན་སྒམ་པོ་ནས་མར་བརྩི་བ་ཡིན་ན་སྲོང་བཙན་སྒམ་པོ་གི་བློན་པོ་མགར་སྟོང་བཙན་དང་། ད་དེ་ནང་བཞིན་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ནི་དངོས་གནས་ཀྱི་ད་དཔའ་བློ་ཁོག་དང་། ད་དངོས་གནས་ཀྱི་འགྲན་ཟླ་མེད་པའི་གི་བློན་པོ་ཞང་ཞུང་རྒྱལ་གཟིགས་དང་སྟག་སྒྲ་ཀླུ་ཁོང་། ད་དེ་ཚོ་གི་བོད་ཀྱི་དམག་ཤུགས་ཀྱི་གང་ལྟར་རྒྱ་ནག་གི་གོང་མ་ཡན་ཆོད་མར་ཁྲི་ལ་ཕབ་བྱས་ནས་རྒྱ་ནག་གི་རྒྱལ་ས་བར་དུ་ད་དེ་འདྲའི་གི་དབང་སྒྱུར་བྱེད་མཁན་གྱི་ད་གང་ལྟར་གྱི་དཔའ་མཛངས་ལྡན་པའི་བློན་པོ་ད་དེ་བྱུང་བ་རེད། གནའ་བོའི་དུས་ལ་ང་ཚོ། ད་དེ་བྱུང་བའི་གི་དཔང་རྟགས་འདྲ་བོ་དེ་ང་ཚོ་གི་དེ་ག་སུ་ཀོ། ང་ཚོ་གི་ཧམ་པ་བྱས་ནས་ང་ཚོའི་མི་རིགས་དེ་ཞེ་པོ་ཡིན། གནའ་བོའི་དུས་ལ་ང་ཚོ་སྟོབས་ཤུགས་ཞེ་པོ་ཡོད་ལབ་བྱས་ནས་ང་ཚོས་རྟོག་བཟོ་བྱེད་བཞག་རྒྱུ་དེ་ནི་གལ་ཆགས་ཀྱི་ཡོད་མ་རེད། དེ་ལོ་རྒྱུས་ཀྱི་བདེན་པ་ཡིན་པ། ལོ་རྒྱུས་ཀྱི་བདེན་པ་ཡིན་པ་མ་ཟད་རྒྱ་ནག་ཁོ་རང་གི་ཡང་སྔོན་མ་གི་ཡིག་ཆ་རྙིང་པ་དེ་ཚོ་ནང་བོད་ཀྱི་བཙུན་མོའི་མངའ་ཐང་དེ་ཁས་ལེན་བྱེད་ཀྱི་ཡོད་རེད། དཔེར་ན་རྒྱ་ནག་གི་ཐང་ཡིག་རྙིང་པ་ནང་ལོགས་ལ་ངས་ཚིག་དེ་མར་ཞུ་བ་ཡིན་ན། བོད་ཅེས་པ་ནུབ་ཀྱི་མཐའ་ལ་ཆགས་ཏེ་ལོ་ངོ་མང་པོ་སོང་། ཉེ་འཁོར་གྱི་ཚོ་པ་རྣམས་རིམ་གྱིས་དབང་དུ་བསྡུས་ཏེ་མངའ་རིས་རྒྱ་བསྐྱེད། རྒྱ་རྗེ་ཀ་ཚང་གི་སྐུ་རིང་ལ་མངའ་རིས་ལེ་བར་ཁྲི་ཕྲག་ཕྱེད་ལ་ཐང་གི་དགྲ་ཟླར་གྱུར། ཉེ་རབས་ཀྱི་ལོ་རྒྱུས་ཐོག་ཏུ་བོད་ལྟ་བུ་ནི་བྱུང་མ་མྱོང་། ད་གང་ལྟར་དེ་དུས་ཀྱི་རྒྱ་ནག་གི་ད་ལོ་རྒྱུས་ཀྱི་ཉིན་དེབ་འདྲ་བོ་རེད། ད་ཐང་ཡིག་གསར་མ་དང་རྙིང་མ་ལབ་དུས་ཙམ་པ་ལ་སྐབས་དེ་དུས་རྒྱ་ནག་ཁོ་རང་གི་བཙན་པོའི་ལོ་རྒྱུས་གཅིག་པུ་མ་ཡིན་པ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཡང་ད་ཆབ་སྲིད་ཀྱི་གནས་ཚུལ་གལ་ཆེ་ག་རེ་བྱུང་བ་དེ་ཉི་མ་ཉི་མ་ལ་གང་ལྟར་མར་ཚིག་ཐོ་བརྒྱབ་བྱས་ནས་བཞག་བསྡད་རྒྱུ་གི་ད་ཐང་ཡིག་གསར་མ་དང་རྙིང་མ་དེ་ཚོ་གི་ནང་ལོགས་ལ་གང་ལྟར་དུས་ཚོད་དེ་གི་ནང་ལོགས་ལ། ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་བོད་ལྟ་བུ་གི་ད་མངའ་ཐང་ཅིག་བྱུང་མ་མྱོང་རེད། རྒྱ་ནག་ཁོ་རང་གིས་ཁས་ལེན་གྱི་ཡོད་རེད། ད་དེ་འདྲ་གི་གང་ལྟར་བོད་ཀྱི་བཙན་པོ་གི་མངའ་ཐང་དེ་བྱུང་ཡོད་རེད་ཟེར། ང་ཚོ་ལ་གང་ལྟར། དང་པོ་ཁོ་རང་ནས་བོད་ལབ་ཡ་དེ་ད་ལྟ་ནང་བཞིན་ཆབ་སྲིད་ཀྱི་ཆ་ནས་རྗེས་ལུས་ཡིན་བསྡད་པ། མི་རིགས་གཞན་དག་གི་འོག་ལ་གཉའ་ཆག་བསྡད་རྒྱུ་མགོ་སྒུར་བསྡད་རྒྱུ་གི་མི་རིགས་ཅིག་མ་རེད། བོད་གནའ་བོའི་དུས་ལ་བོད་ལབ་ཡ་དེ་སྟོབས་ཤུགས་མངའ་ཐང་རྣམ་དཔྱོད། ཨ་ནི་ད་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ད་འགྲན་ཟླ་བྱེད་ཐུབ་མཁན་གྱི་མི་རིགས་ཅིག་དང་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ལས་ཁ་སང་ང་ཚོ་གི་སྔོན་འགྲོ་ནང་རོབ་ཞུ་བ་ནང་བཞིན་ཕྱི་ལོ་842ལ་བོད་ཀྱི་ལྷ་སའི་ཁྲི་དར་མ་ད་གང་ལྟར་བཀྲོངས་པ་ནས་བཟུང་སྟེ་ད་བོད་དེ་སིལ་བུར་འཐོར་བ་རེད། བོད་བཙན་པོ་གི་རྒྱལ་རབས་དེ་ད་འཐོར་ཞིག་ཕྱིན་ནས་བོད་ཉམས་ཆག་ཕྱིན་པ་ནས་བཟུང་སྟེ་ད་གང་ལྟར་བོད་རྒྱལ་ཁབ་དེ་ད་རིམ་པ་བཞིན་དུ་ད་ཆབ་སྲིད་དང་འཇིག་རྟེན་གྱི་མི་ཆོས་རིང་ལུགས་དང་། མི་རིགས་འཚོ་གནས་ཀྱི་ཆ་ནས་ད་གང་ལྟར་རིམ་པ་བཞིན་དུ་ད་གང་ལྟར་རྗེས་ལུས་ནས་ད་རྗེས་ལུས་ཆགས་བྱས་ནས་ད་སྲིད་དོན་གྱི་ཆ་ནས་ང་ཚོ་དངོས་གནས་ཀྱི་སྐད་ཆ་དྲང་པོ་བཤད་པ་ཡིན་ན། ད་དུས་རབས་ཀྱི་རྗེས་མ་ཆོད་བསྡད་རྒྱུ་གི་ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་དུས་རབས་ཀྱི་རྗེས་མ་ཆོད་པ་ཙམ་དུ་མ་ཟད་གང་ལྟར་དུས་རབས་ཀྱི་ནང་ལོགས་ནས་ང་ཚོ་ད་ཨ་ལུས་ཡང་ལུས་ཀྱི་རྗེས་ལུས་ཀྱི་ད་གནས་སྟངས་ཅིག་ཆགས་བསྡད་པ་དེ། ད་ཕྱོགས་མང་པོ་ནས་ང་ཚོ་ཏུན་ཧོང་གི་ཡིག་ཆ་ལ་ ང་ཚོ་གཅིག་ཉམས་ཞིབ་བྱེད་ཡ་དེ་ཆེ་དྲགས་པ་གཅིག་པུའི་གནས་ཚུལ་མ་རེད། ད་ཕྱོགས་མང་པོ་ཅིག་ནས་ད་ང་ཚོ་མཐོང་ཡ་ཡོད་རེད། དེ་ང་ཚོ་ཁས་ལེན་དགོས་ཀྱི་རིམ་པ་ཅིག་རེད། དེ་རེད་ད། ད་ཏུན་ཧོང་ཡིག་ཆ་དེ་ཁ་སང་ཞུས་བཞག་པ་དེ་མར་མཇུག་སྒྲིལ་བ་ཡིན་ན། ཏུན་ཧོང་ཡིག་ཆ་དེ་ད་1900་བཅུ་མེད་བདུན་ནས་ད་མི་རིགས་གཞན་པ་གི་རིམ་པས་དབྱིན་ཇི་དང་ཧྥ་རན་སི་དང་ད་འཇར་པན་དང་ད་རྒྱ་ནག་དང་ད་དེ་འདྲ་གི་རིམ་པ་ཞིག་ཏུ་ད་གང་ལྟར་དབང་ཆ་བྱས་པ་རེད། ཡིན་ན་བོད་ལ་གང་ལྟར་མཁས་དབང་དགེ་འདུན་ཆོས་འཕེལ་རྒྱ་གར་ལ་འབྱོར་བ་བར་དུ་གང་ལྟར་བོད་པ་གི་ལག་པ་ལ་ཏུན་ཧོང་ཡིག་ཆ་དེ་རག་པ་གི་ང་ཚོ་ལ་ཁུངས་སྐྱེལ་གང་ཡང་ཡོད་མ་རེད། ད་ཧ་ལམ་བོད་པ་སུ་གཅིག་གིས་མཐོང་མེད་པ་འདྲ་བོ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ངས་ཁ་སང་ཞུ་བ་ནང་བཞིན་རེད། ཏུན་ཧོང་གི་ཡིག་ཆ་དེ་ནང་ལོགས་ལ་བོད་པ་རང་གིས་ད་ཕ་ཇོ་མ་བཟོ་ལབ་དགོས་རེད་བ། ད་སྔོན་མ་མིའི་སྐད་ཆ་བཤད་སྟངས་བྱས་ན་བོད་པ་རང་གི་མིས་བྲིས་བཞག་བཞག་རྒྱུ་གི་ད་དཔེ་ཆ་ཕོན་ཆེན་པོ་ཐང་ག་ད་གནའ་རྫས་མང་པོ་ཡོད་རེད། དེ་གང་ལྟར་བོད་པ་གི་ལག་པ་ལ་རྐང་རྗེས་ཡང་རག་ཡོད་མ་རེད། ད་དེ་ཚང་མ་མིའི་ལག་པ་ལ་ཤོར་བ་རེད། ང་ཚོ་གིས་གང་ལྟར་དོ་སྣང་མེད་པ་བྱེད་ཀྱིན། ད་ཕྱིས་སུ་དཔེར་ན་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་ད་བོད་བཙན་པོ་གི་རྒྱལ་རབས་ལ་གི་ད་རྒྱལ་རབས་མཐུག་པོ་ཅིག་བསྒྲིགས་གནང་ཡོད་རེད། དེ་རྣམ་པ་ཚོ་ཐུགས་སྣང་གནང་མཁན་ཡིན་ན་གཟིགས་ཡོད་རེད། ཏུན་ཧོང་གི་ཡིག་ཆ་དེ་རིམ་པ་གསུམ་བྱས་ནས་གང་ལྟར་ད་མ་ཡིག་དང་མཆན་དང་གོ་བདེ་བྱེད་ཀྱི་རིམ་པ་གསུམ་བསྒྲིགས་པའི་སྐབས་ལ། ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་དབྱིན་ཇི་གི་དཔེ་མཛོད་ཁང་ཧྥ་རན་སི་དཔེ་མཛོད་ཁང་ནས་ད་ཏུན་ཧོང་གི་མ་ཡིག་དེ་ཚོ་ལ་ལྟ་ཀློག་བྱེད་ཡག་གི་ཆེད་དུ་དུས་ཚོད་དང་དངུལ་གྱི་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། ལྷག་པར་དུ་ཧྥ་རན་སི་དཔེ་མཛོད་ཁང་ནས་ཏུན་ཧོང་གི་མ་ཡིག་དེ་ཚོ་ལ་ད་ལྟ་ཀློག་བྱེད་ཡག་གཅིག་པུ་གི་ཆེད་དུ། གང་ལྟར་དངུལ་གྱི་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་དགོས་ཐུག་ཡོད་རེད། ད་དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་གི་ཅ་ལག་ཅིག་སོ་སོའི་དོ་སྣང་མ་སྤྲད་ནས་མིའི་ལག་པ་ལ་ཤོར་བྱས་ནས་མཐའ་མ་སོ་སོའི་ཅ་ལག་དེ་སོ་སོའི་མཐུག་མ་ཅིག་བེད་སྤྱོད་གཏོང་ཡ་ལ་ཡང་ད་དངུལ་སྤྲད་དགོས་ཀྱི་གནས་སྟངས། མིའི་རྩ་ནས་དངུལ་སྤྲད་ནས་གཡར་དགོས་ཀྱི་གནས་སྟངས་དེ་འདྲ་ཆགས་པ་དེ་ང་ཚོ་ལོ་རྒྱུས་ཀྱི་ཆ་ནས་ད་ལོ་རྒྱུས་ཀྱི་ཞན་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་རེད་ད། ད་དེ་བྱེད་དུས་ཙམ་པ་ལ་ཁ་སང་ཞུ་བ་ནང་བཞིན་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་བྲི་ཡག་གི་དུས་ཚོད་བར་དུ་ལ་བོད་པ་གི་ལག་པ་ལ་ཏུན་ཧོང་ཡིག་ཆ་དེ་ཐེབས་ཡོད་མ་རེད། ད་དེ་རིམ་པ་གཅིག་རེད་བ། ད་ཏུན་ཧོང་གི་ཡིག་ཆ་མཁས་དབང་དགེ་འདུན་ཆོས་འཕེལ་གྱི་བར་དུ་ལ་མ་རག་པ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཞན་ཆ་ཅིག་རེད་པས་ཟེར་ན་ཞན་ཆ་ཅིག་རེད། དེ་ཕྱོགས་གཅིག་ནས་བལྟས་ན། ཕྱོགས་གཅིག་ནས་བལྟས་ན་དེ་ང་རང་གི་ད་རྨོངས་པའི་བསམ་ཚུལ་བྱས་པ་ནི་དེ་ཡག་པོ་བྱུང་འདུག་དྲན་གྱི་རེད། དགེ་འདུན་ཆོས་འཕེལ་བར་དུ་ཏུན་ཧོང་གི་ཡིག་ཆ་དེ་བོད་པ་མཁས་པ་གཞན་དག་གི་ལག་པ་ལ་མ་རག་པ་དེ་ཕྱོགས་གཅིག་ནས་ཡག་པོ་བྱུང་བ་གི་རྒྱུ་མཚན་རེད་བ། དེ་ངས་ག་རེ་ཞུ་དགོས་རེད་ཟེར་ན། དཔེར་ན་དུས་རབས་10་པ་དང་11་པ་ནས་ད་བོད་པ་གི་རྒྱལ་རབས་ཆོས་འབྱུང་མང་པོ་ཞིག་བྲིས་ཡོད་རེད་བ། རྒྱལ་རབས་ཆོས་འབྱུང་དཔེ་ལ་ཆ་བཞག་ན་མཁས་པ་ལྡེའུ་ཇོ་སྲས་ཀྱིས་མཛད་པའི་ལྡེའུ་ཆོས་འབྱུང་། ད་དེ་ཚོ་རྒྱལ་རབས་དང་ཆོས་འབྱུང་ནང་ནས་བྱུང་སྔ་བའི་གྲས་རེད། ད་དེ་དུས་རབས་10་པ་དང་11་པའི་གཡས་གཡོན་ལ་བྲིས་རེད་བ། ད་དེ་ནས་མར་རིམ་པ་བཞིན་དུ་རྒྱལ་རབས་ཆོས་འབྱུང་བྲིས་མཁན་ཚང་མ་གིས་ག་རེ་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ལོ་རྒྱུས་ལ་དེ་དག་སྣང་། དག་སྣང་དང་ལོ་རྒྱུས་སྤྲེལ་རེས་བཏང་ནས། ཆོས་ཀྱི་ཆོས་འབྱུང་དང་རྒྱལ་རབས་སྤྲེལ་རེས་བཏང་ནས། ཨ་ནི་བོད་པའི་ལོ་རྒྱུས་དེ་ལྷ་སྒྲུང་གི་བཟོ་འདྲ་བོ། ཨ་ནི་ཅིག་ཆོས་འབྱུང་གི་བཟོ་འདྲ་བོ་ཅིག་གང་ལྟར་ཁྲ་ར་བ་ར་ཅིག་ད་བཟོས་པའི་གནས་སྟངས་བྱུང་ཡོད་རེད་བ། དེ་བྱེད་དུས་གཅིག་བྱས་ན་མཁས་པ་ལྡེའུ་ཇོ་སྲས་ཀྱིས་ལྡེའུ་ཆོས་འབྱུང་བརྩམས་པའི་སྐབས་ལ། དུས་རབས་10་པ་དང་11་པའི་སྐབས་ལ་ཏུན་ཧོང་ཡིག་ཆ་དེ་བྱུང་ཡོད་པ་ཡིན་ན། རག་ཡོད་པ་ཡིན་ན། གཅིག་བྱས་ན་ཏུན་ཧོང་ཡིག་ཆ་དེ་བསྒྱུར་བཅོས་གཏོང་ཡོད་སྲིད་ཀྱི་རེད། ཁོ་མ་ཡིག་ཇི་མ་ཇི་བཞིན་མ་བཞག་པ་བྱས་ནས་དེའི་ནང་ནས་ཆོས་ལུགས་ཀྱི་དགོས་མཁོ་གི་ཆེད་དུ་བཟོ་བཅོས་གཏོང་བ་རེད་བ། ཡང་མིན་ན་ནོར་འཁྲུལ་སྤོར་བཅོས་བྱས་པ་དེ་འདྲ་ཏན་ཏན་བྱུང་ཡོད་རེད་དྲན་གྱི་རེད། དེ་འདྲ་བྱེད་དུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་མང་སྲོང་མང་བཙན་དང་དེ་ཚོ་གི་སྐབས་ལ་ད་ཏུན་ཧོང་ཡིག་ཆ་བེད་སྤྱོད་གཏོང་བའི་སྐབས་ལ། ཏུན་ཧོང་ཡིག་ཆ་ནི་ཁོ་རང་ག་རེ་ཡོད་པ་དེ་ཚིག་རིས་ཇི་མ་ཇི་བཞིན་དུ་ཚུར་བཤུས་བྱས་ནས་བེད་སྤྱོད་གཏོང་ཡོད་རེད་མ་གཏོགས་པའི་དེ་ལ་བཟོ་བཅོས་བརྒྱབ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཏུན་ཧོང་ཡིག་ཆ་དེ་དུས་ཕྱིས་སུ་ཕྱིས་སུ་མ་གཏོགས་མ་རག་པ་གང་ཞིག་ལ། རག་པ་དེ་དགེ་འདུན་ཆོས་འཕེལ་གྱི་ལག་པ་ལ་རག་དགེ་འདུན་ཆོས་འཕེལ་གྱི་ལག་པ་ལ་རག་པ་དེ་ཡང་མ་ཡིག་ཇི་མ་ཇི་བཞིན་བེད་སྤྱོད་གཏོང་བ་དེ། ཏུན་ཧོང་ཡིག་ཆ་ནང་ག་རེ་ཡོད་པ་དེ་ད་ལྟ་ཁྲ་ཁྲ་བ་ཁྲ་མ་ཆགས་པ་བྱེད་ཀྱི་ནས། ཁོ་ལོ་རྒྱུས་དེ་ལོ་རྒྱུས་རང་ལ་བསྡད་ཐུབ་པ་དེ། གཅིག་བྱས་ན་ཏུན་ཧོང་ཡིག་ཆ་དེ་དུས་ཕྱིས་སུ་མ་གཏོགས་བོད་པའི་ལག་པ་ལ་མ་རག་པ་དེ་ངས་ཡག་པོ་བྱུང་འདུག་དྲན་གྱི་རེད། ང་རང་གི་བསམ་ཚུལ་ལ། ད་དེ་ཕྱོགས་གཅིག་ནས་ངས་སྔོན་མ་གི་མཁས་པ་དེ་ཚོ་ལ་ལྡེའུ་ཇོ་སྲས་ལ་སོགས་པའི་ཆོས་འབྱུང་བྲིས་མཁན་དེ་ཚོ་ལག་པ་ལ་རག་ཡོད་ན། ཏུན་ཧོང་ཡིག་ཆ་དེ་བཟོ་བཅོས་གཏོང་ཡོད་རེད་ལབ་དགོས་ཀྱི་རྒྱུ་མཚན་དེ་རྒྱུ་མཚན་མེད་པ་མ་རེད། དཔེར་ན། ང་ཚོ་གི་ད་ལྟ་ཡོངས་གྲགས་ལ་རྒྱལ་རབས་མཐའ་མ། རྒྱལ་རབས་42་པ་གླང་དར་མ་ཟེར་ལབ་གི་ཡོད་རེད་བ། དངོས་གནས་ད་གླང་དར་མ་གི་མཚན་དེ་ཏུན་ཧོང་ཡིག་ཆ་ནང་བརྩི་ཡ་འགྲོ་བའི་སྐབས་ལ་གླང་དར་མ་ལབ་ཡ་གི་མཚན་གྱི་མཚན་ཁོ་རང་རག་གི་ཡོད་མ་རེད། ལྷ་སྲས་དར་མ། ཁྲི་དར་མ། འུ་དུམ་བཙན་པོ་ལབ་ཡ་དེ་ད་གནའ་བོའི་ཡིག་ཆ་ནང་ལ་དེ་ཡོད་རེད་བ། དཔེར་ན་ད་དེ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན། རྒྱལ་རབས་ཆོས་འབྱུང་དེ་ཚོ་གི་བོད་ཀྱི་བཙན་པོ་གི་མཚན་ཡིན་ཞོར་ལ་ད་གོ་ད་ཆོས་འབྱུང་ནང་ལ་འགྱུར་བ་བཏང་ཡོད་རེད་བ། དེ་བཏང་དགོས་ཡ་དེ་གླང་དར་མ་ལབ་ཡ་དེ་ལ་འགྲེལ་བཤད་གཞན་པ་ཅིག་རྒྱབ་དགོས་དགོས་རེད་བ། ཁ་སང་ང་ཚོས་ཞུས་རེད་བ། ཁོ་གླང་མགོ་གི་རྭ་ཅོ་ཡོད་པ་ད་ལྟ་རྒྱུ་མཚན་མང་པོ་ཅིག་འགྲེལ་བཤད་རྒྱབ་རེད་བ། དེ་འདྲ་བྱེད་དུས་དེ་འདྲ་བྱས་ནས་ཏན་ཏན་བཟོ་བཅོས་གཏོང་ཡོད་སྲིད་ཀྱི་རེད། སྔོན་མ་ནས་གཏོང་ཡོད་ཆེད་དུ་རག་པ་ཡིན་ན། ད་དེ་བོད་པ་གཅིག་པུ་ཡོད་མ་རེད། དེ་འདྲ་ཆོས་ལུགས་ཀྱི་དགོས་མཁོ་གི་ཆེད་དུ་ གནའ་བོའི་རྒྱལ་རབས་ལ་འགྱུར་བ་བཏང་བྱས་ནས་ལྷ་སྒྲུང་གི་རང་བཞིན་དུ་བྲི་ཡ་དེ་བོད་པ་གཅིག་པུ་ཆགས་ཀྱི་ཡོད་མ་རེད། ནུབ་ཕྱོགས་ལ་ཡང་ད་ག་རང་བཞིན་བྱུང་བཞག་སྔོན་མ་ནང་དཔེར་ན། ནུབ་ཕྱོགས་ལ་དུས་རབས་བར་མ་གི་སྐབས་ལ། དུས་རབས་བར་མ་ལབ་དུས་ད་Middle Age་ལབ་གི་འདུག་དེའི་སྐབས་ལ་ཡེ་ཤུ་གི་ཆོས་ལུགས་དེ་གི་གནམ་བདག་གི་ད་ཆོས་ལུགས་དེ་གི་ཡེ་ཤུ་གི་ལྷ་ཁང་དེ་ཚོ་གི་དབང་ཤུགས་ཀྱི་འོག་ལ་ཨ་ནི་གཅིག་ཡོད་ཚད་ཚང་མ་དཀོན་མཆོག་གིས་ད་འཛུགས་སྐྲུན་བྱས་པ་དང་དཀོན་མཆོག་གིས་བཀོད་པ་བཏང་བ་རེད་ལབ་བྱས་ནས་ད་དེ་གི་དགོས་མཁོ་གི་ཆེད་དུ་ཨ་ནི་གང་ལྟར་ཡོ་རོབ་ནང་ལོགས་ལ་དུས་རབས་བར་མའི་སྐབས་སུ་གནའ་བོའི་རྒྱལ་རབས་མང་པོ་ལ་བཟོ་བཅོས་གཏོང་ཡག་གི་རིམ་པ་བྱུང་ཡོད་རེད། ཆོས་ལུགས་རང་གི་དགོས་མཁོ་གི་ཆེད་དུ། དཔེར་ན་དུས་རབས་བར་མ་གི་སྐབས་ལ་ཚན་རིག་གི་ལྟ་བ་གསར་པ་དར་ཡོང་བ་དང་། ཆོས་ལུགས་དང་མ་མཐུན་པའི་ད་ལྟ་བ་གི་འགྲེལ་བཤད་བྱུང་བའི་སྐབས་ལ། དེ་ཚོ་རྩ་མེད་གཏོང་ཡག་གི་ཆེད་དུ་དེ་འདྲ་གི་དཔེ་ཆ་དང་ལྟ་གྲུབ་བྲིས་བཞག་རྒྱུ་ད་ཁ་སང་ང་ཚོས་ཞུས་པ་རེད་བ། ལུག་པགས་ཀྱི་སྒང་ལ་བྲིས་བཞག་རྒྱུ་གི་ཤོག་བུ་དེ་ཚོ་ཨ་ནི་གང་ལྟར་མེ་ལ་བསྲེགས་ཡ་དང་ད་དེ་འདྲ་མང་པོ་བྱུང་ཡོད་རེད། དུས་རབས་བར་མ་སྐབས་ལ། དེ་འདྲ་གི་ད་གནའ་བོའི་ལོ་རྒྱུས་ཆོས་ཁོ་རང་ཚོ་ཡེ་ཤུ་གི་འགྲེལ་བཤད་དང་མ་མཐུན་པའི་ལྟ་བ་དང་ད་དེ་འདྲ་རིགས་བྱུང་དུས་ཙམ་པ་ལ་དེ་འདྲ་གི་དཔེ་ཆ་བྲིས་ཡོད་རྒྱུ་གི་དཔེ་ཆ་རྙིང་པ་དེ་ཚོ་ཕྱིས་སུ་ཁོ་རང་ཚོ་གི་ཆེད་མངགས་བཟོ་བཅོས་བཏང་བྱས་ནས་དེ་ཚོ། དེའི་ནང་ལ་ཡོད་རྒྱུ་དེ་ཚོ་ཕྱེད་ཀ་དེ་རང་འཇགས་བཞག་ཕྱེད་ཀ་དེ་ཁོ་རང་ཚོ་ཆོས་ལུགས་ཀྱི་འགྲེལ་བཤད་དང་མཐུན་པ་བྱེད་བྱས་ནས་བཟོ་བཅོས་བཏང་། ཨ་ནི་ཆེད་མངགས་དེ་འདྲ་བཟོ་བཅོས་གཏོང་མཁན། དཔེར་ན་གནའ་བོའི་གི་རྒྱལ་རབས་ལོ་རྒྱུས་ནས་བྲིས་བཞག་རྒྱུ་གི་ཡིག་ཆ་དེ་ཚོ་བཟོ་བཅོས་གཏོང་བའི་ཆེད་དུ་ཆེད་མངགས་ཆོས་ཚོགས་དེ་འདྲ་གི་ད་ལྷ་ཁང་དེ་ཚོ་གི་ཡེ་ཤུ་གི་ཅར་ཆི་དེ་ཚོ་གི་མི་ལ་གླ་ཆ་སྤྲད་བྱས་ནས་གང་ལྟར་ཁོ་རང་མི་རང་གླ་བྱས་ནས་ཁོང་ཚོ་གི་ལོ་རྒྱུས་ལ་འགྱུར་བ་བཏང་ཡ་དེ་འདྲ་གི་རིམ་པ་བྱུང་བཞག་ཡོ་རོབ་ནང་ལོགས་ལ་འདྲ་བོ་ཆ་བཞག་པ་ན། དེ་འདྲ་བྱས་དུས་ཙམ་པ་ལ། ཡོ་རོབ་ནང་ལོགས་ལ་དུས་རབས་བར་མ་ལབ་ཡ་དེ་ལ་ལོ་རྒྱུས་ལྟ་མཁན་ཁ་ཤས་ཅིག་གིས་མུན་ནག་གི་དུས་རབས་ཟེར་ལབ་གི་འདུག་ཡོ་རོབ་ཀྱི་དུས་རབས་བར་མ་དེའི་ནང་ལོགས་ལ་གནའ་བོའི་གི་བདེན་པ་མང་པོ་ཅིག་ཆོས་ལུགས་ཀྱི་དགོས་མཁོ་གི་ཆེད་དུ་འགྲེལ་བཤད་གཞན་པ་ཅིག་བརྒྱབ་པ་སོང་ཙང་། ད་དེ་འདྲ་ཡིན་དུས་ང་ཚོ་ལ་ཡང་སྔོན་མ་ནས་ཏུན་ཧོང་ཡིག་ཆ་དེ་རག་ཡོད་པ་ན་དེ་ནང་བཞིན་གྱི་འགྲེལ་བཤད་གཞན་པ་ཅིག་ཏུན་ཧོང་ཡིག་ཆ་ད་ལྟ་གཙང་མ་གཙང་རྐྱང་ཡོད་པ་དེ་གཙང་མ་ལ་བསྡད་མ་ཐུབ་པའི་རིམ་པ་ཉེན་ཁ་དེ་ཏན་ཏན་འཕྲད་ཡོད་སྲིད་ཀྱི་རེད་དྲན་གྱི་ཡོད་རེད་ངས། དེ་བྱེད་དུས་ཙམ་པ་ལ་ད་ཡོ་རོབ་ལ་དེ་འདྲ་གི་དུས་རབས་བར་མ་གི་སྐབས་ལ། དེ་འདྲ་གི་ད་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་ཆོས་ལུགས་ཀྱི་དགོས་མཁོ་གི་ཆེད་དུ་འགྲེལ་བཤད་རྒྱག་པ་དེ་གི་ད་ཁ་གཏད་འདྲ་བོ་དང་ད་དེ་གི་ག་རེ་ལབ་དགོས་རེད། སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་གཏོང་ཡ་དེ་ལ་ད་ཡོ་རོབ་ལ་དུས་རབས་ལྔ་པ་ནས་ད་དུས་རབས་17་དེ་མ་རེད་ད། དུས་རབས་བར་མ་ལ་དེ་ད་ཡོ་རོབ་ལ་ག་དུས་བརྩི་དགོས་རེད་ཟེར་ན་དུས་རབས་ལྔ་པ་ནས་བརྩི་དགོས་རེད་ད། དུས་རབས་བར་མ་ལ་ད་ལྟ་མུན་ནག་གི་དུས་རབས་ལ་ཅིག་བྱུང་འདུག་བ། གནའ་བོའི་ལོ་རྒྱུས་ལ་འགྲེལ་བཤད་ཆོས་ཕྱོགས་དགོས་མཁོ་དང་འགྲེལ་བཤད་བྱ། དེ་བྱེད་དུས་ད་དེ་དུས་རབས་ལྔ་པ་ནས་དུས་རབས་15་པ་བར་དུ་ལ་ད་གང་ལྟར་དེ་འདྲ་གི་འགྲེལ་བཤད་ཅིག་གི་འོག་ལ་གནའ་བོའི་ལོ་རྒྱུས་མང་པོ་ཅིག་ལ་བཟོ་བཅོས་ཕྱིན་པ་རེད། དེ་ནང་བཞིན་ཅིག་བོད་ལ་བྱུང་ཡོད་རེད། ད་གང་ལྟར་ཆོས་འབྱུང་འབྲི་མཁན་ཚོ་གི། ད་ཡོ་རོབ་ལ་དེ་འདྲ་གི་དུས་རབས་བར་མ་དེ་གི་ད་ལྡོག་ཕྱོགས་ལ་ལྟ་བ་གཞན་པ་ཅིག་གསར་བ་ཅིག་ག་རེ་དར་བ་རེད་ཟེར་ན། དུས་རབས་15་ནས་འགོ་བཙུགས་ཀྱི་ནས་དུས་རབས་17་བར་དུ་ཨ་ནི་ཡོ་རོབ་ལ་རིག་གསར་བསྐྱར་དར་ལབ་ཅིག་བྱུང་བ་རེད། ཨི་ཊ་ལི་ནས་འགོ་བཙུགས་ཀྱི་ནས། ད་དེ་ལ་ཡོ་རོབ་ཀྱི་རིག་གསར་བསྐྱར་དར་ལབ་དུས་Renaissance་ལབ་དུས་དབྱིན་ཇིའི་སྐད་ལ། ད་དེ་འགོ་བཙུགས་ནས་མི་ལོ་100་ཙམ་གྱི་གཡས་གཡོན་ལ་ད་དུང་ཡང་གང་ལྟར་ཡོ་རོབ་ལ་སྔོན་མ་དུས་རབས་བར་མ་སྐབས་ཀྱི་ལྟ་བ་རྙིང་པ་དེ་དང་། ལྟ་བ་གསར་པ་ད་ལྟ་Renaissance་ལབ་ཀྱི་རིག་གསར་བསྐྱར་དར་གྱི་ལྟ་བ་གཉིས་དེ་གདོང་ཐུག་བྱེད་ཀྱི་ནས་འཐབ་རྩོད་མང་པོ་བྱས་ནས་མཐའ་མ་དེ་ལ་ད་གཞན་ནས་ད་གང་ལྟར་དུས་རབས་16་ད་17་ད་དེ་ཡིན་ལ་ལྟ་བ་ཚད་མཐོན་པོ་ཅིག་གི་ལྟ་བ་གསར་པ་ཅིག་གི་ཐོག་ནས་རིག་གསར་བསྐྱར་དར་དེ་གི་ཆོས་ལུགས་ཀྱི་རྨོངས་དད་ཀྱི་འགྲེལ་བཤད་རྒྱག་དེ་ལ་གདོང་ལེན་བྱེད་ཀྱི་ནས་ལོ་རྒྱུས་རང་ལ་གནས་ཐུབ་ཡག་གི་འབད་བརྩོན་བྱེད་ཡ་དང་ཨ་ནི་ཚན་རིག་གི་ལྟ་བ་ཤུགས་ཆེན་པོ་ཁྱབ་གདལ་བྱུང་ཡག་གི་རིམ་པ་ཅིག་བྱུང་བ་རེད། དེ་བྱེད་དུས་ཙམ་པ་ང་ཚོ་ལ་ཡང་ཨ་ནི་དེ་འདྲ་གི་དུས་རབས་ཅིག་བྱུང་ཡོད་རེད། གནའ་བོའི་གི་དུས་རབས་10་པ་དང་11་སྐབས་ལ་ཆོས་འབྱུང་འབྲི་མཁན་དེ་ཚོ་གི་ལོ་རྒྱུས་ལ་བཟོ་བཅོས་བཏང་ཡོད་རེད། དཔེར་ན་བཙན་པོ་གླང་དར་མ་གི་མཚན་དང་ཨ་ནི་བཙན་པོ་གླང་དར་མ་གི་ལོ་རྒྱུས་ལ་འགྲེལ་བཤད་རྒྱག་པ་དེ་དཔེ་མཚོན་ཅིག་ཆགས་བསྡད་དགོས་རེད། ད་དེ་རེད། ད་ངས་ཁ་ཚོན་ཅིག་ཞུས་ཡོད་རེད། རྣམ་པ་ཚོ་ལ། ང་ཚོ་གི་ད་ལྟ་ཡོངས་གྲགས་ལ་རྒྱལ་རབས་42་པ་ལབ་གི་ཡོད་ན་འདྲ། ད་བོད་པའི་བཙན་པོ་གི་རྒྱལ་རབས་མཐའ་མ་དེ་ད་རྒྱལ་རབས་42་པ་རེད། བཙན་པོ་གླང་དར་མ་842་ལ་བཀྲོངས་པ་རེད་བ། ད་དེ་ལ་ང་ཚོ་གི་ཡོངས་གྲགས་སློབ་གྲྭ་ལ་ང་ཚོ་འགྲོ་དུས་ཚང་མ་གི་གླང་དར་མ་ལབ་ཡ་གི་ད་མིང་རྣ་བ་ལ་འཇགས་བསྡད་ཡོད་རེད་བ། བོད་ཀྱི་རྒྱལ་རབས་42་པ་དེ་སུ་རེད་ལབ་ན་གླང་དར་མ་རེད་ལབ་ན་ཡིག་ཚིག་འཕྲོག་གི་ཡོད་རེད་བ། ད་ཅིག་བྱས་ན་ད་དེ་དུས་འུ་དུམ་བཙན་པོ་ལྷ་སྲས་དར་མ་ལབ་ན་ཡིག་ཚིག་ཁོ་རང་འཕྲོག་གི་ཡོད་ཀྱི་མ་རེད། ག་རེ་བྱས་ལབ་ན་ལོ་རྒྱུས་ནང་དེ་ག་རང་བྲིས་ཡོད་རེད་བ། ཡིན་ན་གནའ་བོའི་གི་ཡིག་ཆ་ནང་ལོགས་ལ་དེ་ཡོད་རེད་ཟེར་ན་ཡོད་མ་རེད། གླང་དར་མ་ལབ་ཡ་ཅིག་ཏུན་ཧོང་གི་ཡིག་ཆ་ནང་ཁོ་རང་བཙལ་ན་རག་གི་ཡོད་མ་རེད། གླང་དར་མ་གི་བསྟན་པ་བསྣུབས་རེད་ལབ་ཡ་དེ་ད་ངས་ཁ་སང་ཞུས་སོང་། གླང་དར་མ་གི་ད་ང་ཚོ་གི་ཏུན་ཧོང་ཡིག་ཆ་དེ་ད་གནའ་བོའི་གི་བོད་ཀྱི་བཙན་པོ་གི་ལོ་རྒྱུས་ཁུངས་བཙན་ཤོས་དེ་ཏུན་ཧོང་ཡིག་ཆ་རེད་ཟེར་ད་ངས་ཁ་སང་ཞུས་ཡོད་རེད་བ། དེ་ཁུངས་བཙན་པོ་ཆགས་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། དུས་རབས་ལྔ་པ་ནས་དུས་རབས་11་བར་དུ་ཏུན་ཧོང་གི་བྲག་ཕུག་ལ་ཉིན་ཐོ་གི་བཟོ་འདྲ་བོ་བྱེད་ཀྱི་ནས་ལོ་རྒྱུས་བྲིས་ནས་བསགས་བཞག་རྒྱུ། རི་མོ་བྲིས་ནས་བསགས་བཞག་རྒྱུ་དེ་ཚོ། ད་གང་ལྟར་དུས་ཕྱིས་སུ་ས་དུས་རབས་ད་ལྔ་པ་ནས་དུས་རབས་11་བར་དུ་ག་རེ་བྲིས་པ་དེ་ 1907བར་དུ་སུ་གང་གིས་ཡང་གང་ལྟར་སྔོག་འདོན་མ་བྱས་པ་བྱས་བྱས་ནས་ལོ་རྒྱུས་དེ་ལོ་རྒྱུས་རང་ལ་གནས་ཏེ་ཡོད་དུས་ཙམ་པ་དེ་ཁུངས་བཙན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་རེད་ད། དེ་ཁུངས་བཙན་པོ་ཆགས་ཀྱི་ཡོད་དུས་གླང་དར་མ་གི་ལོ་རྒྱུས་དེ་ཡང་དེའི་ནང་ལོགས་ལ་ཏུན་ཧོང་ཡིག་ཆ་ནང་ལོགས་ལ་གྲ་རྒྱས་ལུས་ཀྱི་མ་ཐུབ་པ་ཡོད་རེད། དེའི་ནང་ལ་ག་རེ་རག་གི་རེད་ཟེར་ན་གླང་དར་མ་དེ་ཆོས་ལ་དད་པ་ཡོད་མཁན་ཅིག་ལོ་རྒྱུས་ནང་གསལ་གྱི་ཡོད་རེད། ཆོས་ལ་དད་པ་ག་འདྲ་ཡོད་རེད་ལབ་ན་གླང་དར་མ་གི་ཉི་མ་རྟག་པར་ཞལ་འདོན་དཔེ་ཆ་ཀློག་ལ་གསུང་གི་ཡོད་རེད། ཕྱག་འཚལ་ཡག་གི་དཔེ་ཆ་ཡོད་རེད། མཆོད་པ་འབུལ་ཡག་གི་དཔེ་ཆ་ཡོད་རེད། བསྔོ་བ་བྱེད་ཡག་གི་དཔེ་ཆ་ཡོད་རེད། ཞལ་འདོན་ཁོ་རང་གི་ཚིག་ཇི་མ་ཇི་བཞིན་ཏུན་ཧོང་གི་ཡིག་ཆ་ནང་ལ་ད་ལྟ་ཡང་མ་ཡིག་ནང་ལ་ལྟ་ཡག་ཡོད་རེད། དེ་བྱེད་དུས་ང་ཚོ་གི་གླང་དར་མ་ལབ་དེ་ཆོས་ལ་དད་པ་རྩ་བ་ཉིད་ནས་མེད་ཆོག་གི་བདུད་ཅིག་རེད་ལབ་དེ། ལོ་རྒྱུས་ལ་འཁྱོག་བཤད་བྱེད་རྒྱུ་རེད་མ་གཏོགས་དེ་དངོས་གནས་ཚུལ་མ་རེད། ཁ་སང་ང་ཚོས་ཞུ་བ་རེད་བ། ད་དེ་ནང་བཞིན་ངས་ཁ་སང་ཅིག་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི། གླང་དར་མ་ལབ་ཀྱི་མིང་དེ་ཁོ་རང་ཏུན་ཧོང་ཡིག་ཆ་ནང་ཡོད་མ་རེད་ཞུས་ཡོད་རེད་ངས། ད་དེ་མེད་པའི་རྒྱུ་མཚན་དེ་ངས་དེ་རིང་འདི་རྣམ་པ་ཚོ་ལ་ངས་ཚིག་གཅིག་མར་ཞུ་བ་ཡིན་ན། ད་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་མཁས་དབང་ཉུང་ཤས་ཅིག་ཡོད་པའི་ནང་ལོགས་ནས་མཁས་དབང་ད་དངོས་གནས་སྐད་གྲགས་ཆེ་གྲས། མཁས་དབང་མཁར་རྨེའུ་བསམ་གཏན་རྒྱལ་མཚན། ཁོ་རང་གི་དེབ་ཅིག་ད་མདའ་དང་འཕང་ལབ་ཀྱི་དེབ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་འདྲ་བྲིས་འདུག་ལབ་ན་ཚིག་དེ་ངས་ཇི་མ་ཇི་བཞིན་མར་ཞུ་བ་ཡིན་ན། གླང་དར་མ་ཟེར་བའི་མིང་འདི་ཉིད་ཕྱིས་འབྱུང་གི་ཆོས་འབྱུང་རྣམས་སུ་ཆེས་གྲགས་ཀྱང་། དུས་རབས་11པའི་སྔོན་དུ་བྱུང་བའི་ཡིག་ཆ་ད་ཕན་མཐོང་བ་རྣམས་སུ་མི་འདུག་ལ། ཡིག་རྙིང་རྣམས་སུ་བཙན་པོ་འུ་དུམ་བཙན་པོའམ་འུ་དུམ་བརྟན། ལྷ་སྲས་དར་མར་འབོད། ད་ཁོ་རང་གིས་དེ་ནང་ག་རེ་བྲིས་ཡོད་ཟེར་ན་མདའ་དང་འཕང་ལབ་དེ་ནང་ལ། དུས་རབས་11པའི་སྔོན་ལ་བྲིས་བཞག་ཡོད་ཀྱི་ཡིག་ཆ་དེ་ཚོ་ནང་ལ་གླང་དར་མ་ལབ་ཀྱི་མིང་ཅིག་རག་གི་མི་འདུག་ད་དེ་ལབ་དུས་ག་རེ་ལབ་དགོས་ཟེར་ན་གླང་དར་མ་ལབ་ཀྱི་མིང་དེ་དུས་རབས་11པའི་ཡིག་ཆ་ནང་ལ་ཡོད་མ་རེད། དེ་དུས་རབས་11པའི་ཆོས་འབྱུང་བྲིས་མཁན་དེ་ཚོ་གི་མིང་དེ་གསར་བ་བཏགས་བཞག་རྒྱུ་རེད། ད་རྡོག་རྡོག་དེ་གོ་དགོས་རེད་གོ་བ་དེ། འོ་ན་དུས་རབས་11པའི་སྔོན་ལ་བྲིས་ཆོག་གི་ཡིག་ཆ་དེ་ཚོའི་ནང་ག་རེ་འདུག་ཟེར་ལབ་དགོས་རེད་ཟེར་ན། དེའི་ནང་ལོགས་ལ་གླང་དར་མ་གི་མཚན་དེ་ལ་འུ་དུམ་བཙན་པོ། འུ་དུམ་བརྟན། ལྷ་སྲས་དར་མ། རྒྱལ་པོ་ཁྲི་དར་མ། འོ་དེ་འདྲ་འདུག་མིང་། ད་དེ་ལབ་དུས་ཙམ་པ་ལ་དཔེར་ན། རྒྱལ་རབས་ལ་འགྲེལ་བཤད་རྒྱག་མཁན་གྱི་འགྲེལ་བཤད་གཞན་པ་ཅིག་བརྒྱབ་དུས་ཙམ་པ་ལ། ཨ་ནི་དེ་མི་ཡི་ཨ་མཆོག་ནང་ལོགས་ལ་དེ་མང་པོ་བཤད་དུས་ཙམ་པ་ལ་ངོས་འཛིན་དེ་ལོག་པ་ཅིག་ཆགས་འགྲོ་རྒྱུ་མཚན་དེ་རེད་ད། དེ་ལ་སོང་འདུག་ཁོ་རང་གིས། འོ་ལྷ་སྲས་དར་མ་ཟེར་ལབ་གི་འདུག་ལ་རེད། ད་དེ་རེད། ད་ཁ་སང་ལབ་པ་ནང་བཞིན་ཁྲི་དར་མ་གི་བསྟན་པ་བསྣུབས་ལབ་ཡག་གི་རྒྱལ་རབས་ཆོས་འབྱུང་ནང་ལོགས་ནས་ད་རྙིང་ཤོས་འདྲ་བོ་དེ་སྦ་བཞེད་ཞབས་བཏགས་མ་ལབ་ཡག་དེ་རེད་ད། སྦ་བཞེད་ཞབས་བཏགས་མ་ད་གླང་དར་མ་གི་བསྟན་པ་བསྣུབས་པ་རེད་ལབ་ཡག་དང་གླང་དར་མ་ལབ་ཡག་གི་མིང་བེད་སྤྱོད་གཏོང་མཁན་སྔ་ཤོས་དེ་ད་སྔ་ཤོས་ཀྱི་གྲས་དེ་སྦ་བཞེད་ཞབས་བཏགས་མ་ཆགས་ཀྱི་ཡོད་རེད། སྦ་བཞེད་ཞབས་བཏགས་མ་དེ་ག་དུས་བྲིས་པ་ལབ་ན་དུས་རབས་11པའི་མཇུག་ལ་བྲིས་པ་རེད། ད་དུས་རབས་11པའི་མཇུག་ལ། གླང་དར་མ་དེ་དུས་རབས་དགུ་པ་ནང་ལ་གྲོངས་པ་རེད་བ། ད་དེའི་བར་ལ་ལོ་ག་ཚོད་འདུག་དེའི་ནང་ལོགས་ལ་ལོ་རྒྱུས་དེ་འགྲེལ་བཤད་གཞན་པ་ཅིག་འགྲོ་བ་རེད་བ་ད། ད་སྦ་བཞེད་ཞབས་བཏགས་མ་དེ་ཁ་ཤས་ཅིག་གིས་གནའ་བོའི་གི་ལོ་རྒྱུས་རྙིང་པ་ཞེ་པོ་ཅིག་རེད་ལབ་ནས་འགྲེལ་བཤད་རྒྱག་མཁན་ཡོད་རེད། ཡིན་ན་ལས་སྦ་བཞེད་ཞབས་བཏགས་མ་དེ་དུས་རབས་11པའི་སྔོན་ལ་མིན་པ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། སྦ་བཞེད་ཞབས་བཏགས་མའི་ནང་ལོགས་ལ་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བཙུན་བྱང་ཆུབ་འོད། ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཚོ་གི་མིང་མཐོང་གི་ཡོད་རེད། ད་སྦ་བཞེད་ཞབས་བཏགས་མའི་ནང་ལོགས་ལ་དེ་ཚོ་ག་དུས་བྱུང་བ་ལབ་ན་དུས་རབས་11པའི་རྗེས་བྱུང་ཡོད་གི་མི་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་དུས་རབས་11པའི་སྔོན་ལ་བྱུང་ཡོད་གི་ལོ་རྒྱུས་གཅིག་ནང་ལོགས་ལ་དུས་རབས་11པའི་རྗེས་ལ་བྱུང་ཡོད་གི་མི་གི་མིང་གཅིག་ཡོང་སྲིད་གི་མ་རེད་བ། དེ་བྱེད་དུས་སྦ་བཞེད་ཞབས་བཏགས་མ་དེ་གལ་སྲིད་སྔ་བའི་དབང་དུ་བཏང་ན་དུས་རབས་11པའི་སྔོན་ལ་བྱུང་མི་འདུག་དེ་རེད་ད། གླང་དར་མ་ལབ་མཁན་གྱི་བསྟན་པ་བསྣུབས་རེད་ལབ་མཁན་གྱི་ཆོས་འབྱུང་རྙིང་ཤོས་དེ་སྦ་བཞེད་ཞབས་བཏགས་མ་རེད། སྦ་བཞེད་ཞབས་བཏགས་མ་དེ་དུས་རབས་11པའི་རྗེས་ལ་བྱུང་བ་རེད་མ་གཏོགས་སྔོན་ལ་བྱུང་བ་མ་རེད། ད་དེ་ཤེས་དགོས་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དུང་ང་ཚོ་གི་དཔེར་ན་ཆ་བཞག་ན་སྦ་བཞེད་ཞབས་བཏགས་མ་ལ་དེ་ཚོ་བས་དེ་ཚང་མ་ནོར་འཁྲུལ་རེད་པས་ཟེར་ན་དེ་ཞུ་དགོས་ཡོད་མ་རེད། ད་ཡང་ཁོ་དེ་ནི་བདེན་པ་གི་ཆ་ཡོད་ཆོག་གི་རེད་བ། ད་སྦ་བཞེད་ཞབས་བཏགས་མའི་ནང་ལོགས་ལ་ཆོས་འབྱུང་དང་རྒྱལ་རབས་བྲིས་བཞག་རྒྱུ་ལབ་དུས་ཙམ་པ་ཆོས་ལུགས་ཀྱི་དགོས་མཁོ་གི་ཆེད་དུ་ཨ་ནི་རྒྱལ་རབས་དེ་འགྲེལ་བཤད་གཞན་པ་ཅིག་ལ་རྒྱག་པ་སོང་ཙང་ཨ་ནི་གླང་དར་མ་དེ་བསྟན་པ་བསྣུབས་མཁན་ཡིན་པ། གླང་དར་མ་གི་མིང་ཡིན་ཆོག་བརྗེ་པོ་རྒྱག་གི་གནས་ཚུལ་དེ་བྱུང་བ་རེད། ད་སྦ་བཞེད་ཞབས་བཏགས་མའི་ནང་ལོགས་དེ་གཅིག་པུ་མ་རེད། ལོ་རྒྱུས་ཀྱི་ཞན་ཆ་མང་པོ་མཐོང་ཡ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་བཙན་པོ་གི་ནང་ནས་ད་བཙན་པོ་སྐད་གྲགས་ཆེ་ཤོས་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་འདྲ་བོ་ཆ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་ཨ་མ་དེ་རྒྱ་བཟའ་ཀོང་ཇོ་རེད་ལབ་བྲིས་པ། ད་དེ་ནང་དེ་འདྲ་ཡི་བྲིས་ཡོད་རེད། ད་ཁོ་དེ་ཚོ་བདེན་པ་མ་ཡིན་པ་དེ་སང་ཉིན་ཁྲི་སྲོང་ལྡེ་བཙན་གྱི་ལོ་རྒྱུས་བྲིས་པའི་སྐབས་ལ་ང་ཚོ་ཡོང་གི་རེད་བ། དེ་འདྲ་བྱས་དུས་ད་སྔོན་མ་གི་ཆོས་འབྱུང་བྲིས་མཁན་དེ་ཚོ་གིས་སོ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 ་རྒྱབ་བཅད་བྱས་ནས་མི་འདུག་བོད་ཀྱི་ལོ་རྒྱུས་དེ་གང་ལྟར་མི་རིགས་གཞན་དག་དང་མི་རིགས་གཞན་དག་ནས་དར་བའི་ཆོས་ལུགས་ཅིག་གི་དགོས་མཁོ་གི་ཆེད་དུ་ད་གང་ལྟར་བཟོ་བཅོས་གཏོང་བ་གི་གནས་ཚུལ་དེ་བྱུང་ཡོད་རེད། དེ་ཡང་ང་ཚོས་མཁྱེན་དགོས་ཀྱི་རེད་དེ་ཞུ་དགོས་རེད། ད་དེ་ནས་ཏུན་ཧོང་ཡིག་ཆ་དང་འབྲེལ་བའི་མཐའ་མ་ངས་ཞུ་ཡ་དེ་ག་རེ་ལབ་ན། ད་ད་ལྟའི་ཆ་ལ་ང་ཚོ་གི་གནའ་བོའི་གི་རྒྱལ་རབས། གནའ་བོའི་གི་རྒྱལ་རབས་ལབ་དུས་བོད་བཙན་པོ་གི་ལོ་རྒྱུས་ཅིག་ལ་ཁུངས་བཅོལ་དགོས་ཀྱི་ཡོད་ན། ད་དེ་ཁུངས་བཅོལ་ཡ་གི་གཞི་ཡག་ཤོས་དེ་དུས་རབས་ལྔ་པ་ནས་11བར་ལ་བྲིས་བཞག་རྒྱུ་གི་ད་རྒྱལ་རབས་ཏུན་ཧོང་ཡིག་ཆ་ལབ་ཡ་དེ་རེད། ད་དེ་རེད། ད་ཏུན་ཧོང་ཡིག་ཆ་དང་འབྲེལ་བའི་གི་ཐོག་ནས་ང་ཚོ་བཀའ་དྲིན་ཞུ་དགོས་ཡ་བོད་ནང་ལོགས་ལ་མཁས་པ་མང་པོ་ཡོད་རེད། ད་དེ་ཚོ་ད་ལྟའི་ཆ་ནས་མཚན་འབོད་ཡ་གི་གནས་སྟངས་མེད་དུས། ད་ ང་ཚོ་གི་དངོས་གནས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཀྱི་ད་མི་སྣ་ནང་ནས་མཁས་དབང་དགེ་འདུན་ཆོས་འཕེལ་ལབ་ཡ་དེ་ད་གཅིག་ཆགས་བསྡད་ཡོད་རེད། ད་དེབ་ཐེར་དཀར་པོ་གི་དང་པོ་བྲིས་པའི་སྐབས་ལ་ད་ཏུན་ཧོང་ཡིག་ཆ་དང་ཤོས་བེད་སྤྱོད་གཏོང་མཁན་ཡིན་པ། དང་ཤོས་བེད་སྤྱོད་གཏོང་བ་དེ་ཡང་ཏུན་ཧོང་ཡིག་ཆ་ནང་ག་རེ་ཡོད་པ་དེ་བཟོ་བཅོས་མ་བརྒྱབ་པ་བྱས་ནས་ཇི་མ་ཇི་བཞིན་དུ་བཞག་པ་དེ་ད་བཀའ་དྲིན་ཆེན་པོ་ཞེ་པོ་རེད། དེ་བེད་སྤྱོད་གཏོང་ཡ་གཅིག་པུ་མ་རེད་ད། ཁོ་ག་རེ་ཡོད་པ་དེ་བདེན་པ་བདེན་པ་ལ་བཞག་བཞག་པ། ད་དེ་ནི་ད་ལྟ་ངས་ད་གིན་གོང་དུ་ཞུ་བ་ནང་བཞིན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་ད་ཉེ་བའི་གི་ཆ་ལ་གང་ལྟར་དེབ་མཐུག་པོ་ཞེ་པོ་ཅིག་ད་འགྲོ་སོང་ཕོན་ཆེན་པོ་ཞེ་པོ་བཏང་བྱས་ནས་ད་ཏུན་ཧོང་ཡིག་ཆ་ཕྱོགས་བསྒྲིགས་ཀྱི་དེབ་ཅིག་བཏོན་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོ་དེབ་དེ་གི་རིན་ཐང་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། རིམ་པ་གསུམ་གྱི་ནང་བསྒྲིགས་གནང་འདུག་རིན་པོ་ཆེ་ཁོ་རང་གིས། དང་པོ་དེ་ཏུན་ཧོང་ཡིག་ཆ་གི་མ་ཡིག་ག་རེ་ཡོད་པ་དེ། ཨ་མ་གི་མ་ཡིག་ག་རེ་ཡོད་པ་དེ་ཚིག་བཟོ་བཅོས་རྐང་གཅིག་མ་བརྒྱབ་ནས་དེ་ག་རང་གཅིག་བཞག་ནས་གཅིག་བྲིས་གནང་ཡོད་རེད། ད་དེ་བྲིས་དུས་ཇི་མ་ཇི་བཞིན་བྲིས་དུས་སྔོན་མ་གི་ཡིག་ཆ་བྲིས་སྟངས་དེ་ད་ལྟ་གི་ཡིག་ཆ་བྲིས་སྟངས་དང་ལོགས་ཀ་ཡིན་དུས་དེ་གོ་ཐུབ་ཀྱི་ཡོད་མ་རེད་བ། གོ་ཐུབ་ཀྱི་མེད་དུས་ཙམ་པ་ལ་ད་མ་ཡིག་དེ་ལོགས་ཀ་ལ་གཙང་མ་གཙང་རྐྱང་བཞག་ཚར་བའི་རྗེས་ལ་ཨ་ནི་མ་ཡིག་དེ་ལ་མཆན་བྲིས་ནས་གོ་མ་ཐུབ་བསྡད་ཀྱི་དུས་སུ་ལ་གོ་སླ་རུ་གཏོང་བྱས་ནས་ཁོ་རང་གིས་མཆན་བྲིས་ནས་ཡང་རིམ་པ་གཅིག་བཞག་ཡོད་རེད། ད་མཆན་དང་མ་ཡིག་གཉིས་ཀྱི་མ་ཡིན་པའི་རིམ་པ་གཅིག་དེ་ག་རེ་ལབ་ན། མ་ཡིག་ཁོ་རང་གོ་བདེ་བོ་བྱེད་ཀྱི་འདུག་མ་ཡིག་དེ་ཆ་ཚང་བ་ཡང་དེང་དུས་ཀྱི་བྲི་སྟངས་རང་བྱེད་ཀྱི་འདུག་མ་གཅིག་བྲིས་ཀྱི་འདུག་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་དེ་འདྲ་གི་ད་གྲ་རྒྱས་པོ་ཞེ་པོ་ཅིག་དེའི་ནང་ལོགས་ལ་ད་རྒྱལ་རབས་ག་ནས་བར་དུ་ཡོད་རེད་ཟེར་ན། བོད་ཀྱི་ལྔ་མཛད་10་ལབ་ཡ་ཅིག་བྱུང་རེད། ད་ལྔ་མཛད་10་ལབ་དུས་བོད་ཀྱི་མདོ་སྨད་སྤྱི་ཚོགས་བྱུང་ནས་ད་གང་ལྟར་རྒྱལ་པོ་གཉའ་ཁྲི་བཙན་པོ་གི་གོང་གི་ད་སྤྱི་ཚོགས་ཀྱི་དབང་སྒྱུར་གྱི་གྲལ་རིམ་བཤད་ཀྱི་ཡོད་རེད་བ། དེ་འདྲའི་གི་ལྔ་མཛད་10་ནས་ད་ཐ་མ་རྒྱལ་པོ་གླང་དར་མ་གི་བར་གྱི་གང་ལྟར་བོད་པའི་རྒྱལ་རབས་དེ་ད་དེ་འདྲ་བྱས་ནས་རིམ་པ་གསུམ་གྱི་སྒོ་ནས་ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་ད་དེབ་མཐུག་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་འདྲ་ཡིན་དུས་ད་མཁས་དབང་དགེ་འདུན་ཆོས་འཕེལ་རེད། ད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་རེད། ད་དེ་ཚོ་དངོས་གནས་ང་ཚོའི་ལོ་རྒྱུས་ལ་རིན་ཐང་བརྩི་མཁན་དང་ལོ་རྒྱུས་ལ་རིན་ཐང་བརྩི་གི་མེད་པ་ཡིན་ན་ལ་ང་ཚོ་བོད་པ་ཡིན་པའི་ཆ་ནས་རེད་བ། ནི་བོད་ཀྱི་ཅིག་ཡབ་མེས་ཚོ་གོང་མ་ཚོ་གི་ལོ་རྒྱུས་ལ་དེ་འདྲ་རྩ་འཛིན་གནང་བ་དེ་ང་ཚོ་ཚང་མས་བཀའ་དྲིན་རྗེས་དྲན་ཞུ་དགོས་ཀྱི་རེད་དྲན་གྱི་རེད། ད་དེ་ནི་ཁ་སང་ང་ཚོ་གི་བོད་ཀྱི་གནའ་རབས་ཀྱི་བཙན་པོ་གི་ཡིག་ཐོག་ལ་ད་ཡོད་རྒྱུ་གི་ལོ་རྒྱུས་རྙིང་ཤོས་གྲས་དེ་ཏུན་ཧོང་ཡིག་ཆ་རེད་ཟེར་ལབ་རེད་བ། ད་དེ་དང་འདྲ་བོའམ་ད་དེ་དང་དུས་མཉམ་པ་གི་ཡིག་ཆ་དེ་ད་ལྟ་ཐང་ཡིག་གསར་མ་དང་རྙིང་མ་ལབ་ཡ་ཅིག་ཡོད་རེད། ད་ཐང་ཡིག་གསར་མ་དང་རྙིང་མ་ལབ་ཡ་དེ་ག་རེ་ལབ་ན་རེད་ཡ། རྒྱ་ནག་གི་ཡིག་ཆ་ཅིག་རེད། རྒྱ་ནག་གི་ལོ་རྒྱུས་ཡིག་ཆ་ཅིག་རེད། ད་རྒྱ་ནག་གི་ཐང་ཡིག་གསར་མ་དང་རྙིང་མ་དེ་དེང་སང་རྒྱ་ནག་གི་བྲིས་བཞག་རྒྱུ་གི་ལོ་རྒྱུས་ནང་བཞིན་ཆགས་ཀྱི་ཡོད་མ་རེད། དེ་དུས་ཐང་ཡིག་གསར་མ་དང་རྙིང་མ་དེ་ཚོ་བྲིས་མཁན་དེ་ཚོ་གིས་ལོ་རྒྱུས་ནང་ག་རེ་བྱུང་བ་དེ་ཇི་མ་ཇི་བཞིན་བྲིས་ཡོད་རེད་ད། རྒྱ་ནག་ནང་ལོགས་ལ་གནས་ཚུལ་གལ་ཆེ་བ་ག་རེ་བྱུང་བ། ཁོ་རང་གི་ཁྱིམ་མཚེས་བོད་གཙོས་པའི་གི་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ག་རེ་ག་རེ་བྱུང་བ། དཔེར་ན་བོད་ཀྱི་རྒྱལ་པོ་ཅིག་བཤད་དགོས་ན་རྒྱལ་པོ་དཔེར་ན་སྲོང་བཙན་སྒམ་པོ་གྲོངས་པའི་སྐབས་ལ་སྲོང་བཙན་སྒམ་པོ་ལོ་དེ་ལ་གྲོངས་པ་རེད། ཨ་ནི་དུས་ཚོད་དེ་ལ་འདས་མཆོད་གཏོང་བ་རེད། ཨ་ནི་སྲོང་བཙན་སྒམ་པོ་གྲོངས་ལབ་པའི་ཕོ་ཉ་དེ་རྒྱ་ནག་ལ་སྐབས་དེ་དུས་འབྱོར་བ་ལབ་ཀྱིན་ད་གང་ལྟར་ཉིན་ཐོ་རང་གིས་དེ་ཚིག་ཐོ་འདྲ་བོ་ཅིག་བྲིས་བཞག་རྒྱུ་གི་ད་ཐང་ཡིག་གསར་མ་དང་རྙིང་མ་ལབ་ཡ་གི་ད་རྒྱ་ནག་གི་གནའ་བོའི་གི་ལོ་རྒྱུས་ཅིག་རེད། ད་དེ་ཚོ་གི་ནང་ལོགས་ལ་བཟོ་བཅོས་ཅིག་བརྒྱབ་ཡོད་མ་རེད། ཁོ་ག་རེ་ཡིན་པ་དེ་ད་ག་རང་བྲིས་ཡོད་རེད། དེ་བྲིས་པའི་གི་རྒྱུ་མཚན་དེ་ག་རེ་ལབ་ན། ད་ད་གིན་གོང་ལ་ཞུ་བ་ནང་བཞིན་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་རྒྱ་ནག་གི་རྒྱལ་ས་ཁྲང་ཨན་ལབ་ཡ་དེ་བར་དུ་ལ་བཙན་པོ་གི་རྟ་དམག་སླེབས་བྱས་ནས་མཆིམས་རྒྱ་གཟིགས་དང་སྟག་སྒྲ་ཀླུ་ཁོང་གིས་སྣེ་ཁྲིད་པའི་གི་བོད་ཀྱི་བཙན་པོའི་རྟ་དམག་ཐང་གི་རྒྱལ་ས་ད་གང་ལྟར་ཁྲང་ཨན་ལབ་འདུག་དེ་བར་དུ་སླེབས་ནས་རྒྱ་ནག་གི་གོང་མ་ཁོ་རང་ཁྲི་ལས་མར་ཕབ་སྟེ་རྒྱལ་པོ་གསར་པ་བོད་ཀྱི་ཡར་བསྐོ་བཞག་བྱས། བོད་ཀྱི་བཙན་པོ་གི་རྟ་དམག་ཉི་མ་15་ཐང་གི་རྒྱལ་ས་ལ་བསྡད་པ་རེད། དེ་ཚོ་ཚང་མ་ཇི་མ་ཇི་བཞིན་ཐང་ཡིག་ནང་བྲིས་ཡོད་རེད། ཁོ་སྐྱག་རྫུན་ཅིག་བཤད་ཡོད་མ་རེད། བོད་ཀྱི་མངའ་ཐང་ག་རེ་ཡོད་དེ་བྲིས་འདུག་བ། བྲིས་པ་མ་ཟད་ད་གིན་གོང་ལ་ལབ་པ་ནང་བཞིན་རེད། དུས་རབས་དེའི་གཡས་གཡོན་ལ་ཨ་ནི་བོད་ནང་བཞིན་གྱི་རྒྱལ་ཁབ་མངའ་ཐང་ཆེ་བ་ཅིག་བྱུང་ཡོད་མ་རེད་ཟེར་བྲིས་ཡོད་རེད། དེ་འདྲའི་བྱེད་དུས་ད་ལོ་རྒྱུས་ཁུངས་བཙན་པོ་ཅིག་ཆགས་དགོས་རེད། དེའི་ཐང་ཡིག་གསར་མ་དང་རྙིང་མ་ལབ་དེ། ད་ཐང་ཡིག་གསར་མ་དང་རྙིང་མ་དེ་ཏུན་ཧོང་ཡིག་ཆ་དང་དུས་མཉམ་པའམ་ཡང་མིན་ན་ད་ལོ་ཁ་ཤས་དེ་ལས་ཆེ་བ་ད་དེ་འདྲ་གི་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་གནའ་རབས་ཀྱི་ཡིག་ཆ་རྙིང་པ་གྲས་ཏུན་ཧོང་ཡིག་ཆ་རྗེས་ལ་ད་ཐང་ཡིག་གསར་མ་དང་རྙིང་མ་རེད། ད་ཐང་ཡིག་གསར་མ་དང་རྙིང་མ་གཉིས་དང་དུས་མཚུངས་པ་གི་ད་ཡིག་ཆ་གི་རིམ་པ་ཁ་ཤས་ཅིག་ཡོད་རེད། ད་དེའི་ནང་ལོགས་ལ་བཙན་པོ་གི་དུས་ཀྱི་དྲིལ་བུ་ཁ་བྱང་། དྲིལ་བུ་ཁ་བྱང་ལབ་ན་ད་ང་ཚོ་འདི་རེད། ལྷ་ཁང་དང་དེ་འདྲ་ལ་འགྲོ་དུས་ཙམ་པ་ལ་ད་དྲིལ་བུ་ཆེན་མོ་དེ་རེད། ལག་པ་གི་རྡུང་ཡ་དེ་རེད་དོ། ཨོ་དེ་འདྲ་ལ་ད་ཡང་ལོ་རྒྱུས་བྲིས་བྱས་ནས་ཁོ་ད་ལོ་རྒྱུས་ཀྱི་ད་ཚིག་ཐོ་བཟོ་རོགས་བྲིས་བཞག་རྒྱུ་གི་ད་དྲིལ་བུ་ཁ་བྱང་རེད། རྡོ་རིང་རེད། ད་དེ་ཚོའི་གྲས་དེ་གནའ་རབས་ཀྱི་ད་ཐང་ཡིག་གསར་རྙིང་དང་ཏུན་ཧོང་ཡིག་ཆ་དང་དུས་མཉམ་པའམ་ད་རིན་ཐང་མཉམ་པ་གི་ཡིག་ཐོག་གི་ལོ་རྒྱུས་རེད། ད་དེ་ཞུ་ག་རེད། ད་དེ་ནི་ང་ཚོ་ལ་ད་ལྟའི་ཆ་ལ་བོད་ཀྱི་ལོ་རྒྱུས་ཡིག་ཐོག་ལྔ་ཡི་གྲས་ད་སྤྱན་ལྔ་ལབ་ཡ་ཅིག་ད་ལྟ་ང་ཚོ་གི་ལུང་འདྲེན་བྱེད་ཀྱི་ཡོད་རེད། གནའ་རབས་ཀྱི་ལོ་རྒྱུས་བྲིས་མཁན་ནང་ལ། ད་དེ་ངས་མར་མིང་གཅིག་པུ་ཞུས་བཞག་པ་ཡིན་ན། བ་ཚ་དབང་པོས་བརྩམས་པའི་ཡོ་ག་ལྷ་རྗེ་ཅན། ཡབ་ཆེན་འབངས་ཀྱིས་བརྩམས་པའི་ཐང་མ་མཇུག་སྒྲ་ཅན། ལྕེ་རྣམས་ཀྱིས་བརྩམས་པའི་ཟིང་པོ་སྣ་ཚོགས་ཅན། ཞང་བློན་གྱིས་བརྩམས་པའི་རྟ་མ་དགུ་བརྩེགས་ཅན། རྗེ་ཉིད་ཀྱིས་བརྩམས་པའི་གསང་བ་ཕྱག་རྒྱ་ཅན་སོགས་བྲིས་འདུག་བ། ད་དེ་ལབ་དུས་སྤྱན་ལྔ་ལབ་ཡ་ཅིག་བྱུང་བ་རེད། ད་རྒྱལ་རབས་ལ་སྤྱན་ལྔ་ལོག་དྲུག་ལབ་ཡ་དེ་འདྲ་འགྲེལ་བཤད་རྒྱག་གི་རེད། ད་ལོག་དྲུག་ལབ་དུས་ལོག་ལབ་ཡ་དེ་ད་ཕྱིས་ཕྱིས་སུ་རེད་ཀྱང་དངོས་གནས་མ་ཞིབ་འཇུག་བྱེད་དུས་སྤྱན་ལྔ་དེ་ལོ་རྒྱུས་ཀྱི་ནང་ནས་རྙིང་པ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་རེད། ད་སྤྱན་ལྔ་ལབ་ཡ་གི་ཡིག་ཆ་དེ་ ལོ་རྒྱུས་མཁས་པ་དེ་འདྲ་གི་འགྲེལ་བཤད་འདྲ་མི་འདྲ་མང་པོ་རྒྱག་གི་འདུག་ད་དེའི་ནང་ལོགས་ལ་ལོ་རྒྱུས་ཀྱི་རིམ་པ་འདྲ་བོ་བཀྲལ་སྟངས་དེ་ལ་ད་གང་ལྟར། ལོ་རྒྱུས་ཀྱི་ཚན་པ་རེ་རེ་དང་རྐྱེན་རེ་རེ་གི་ནང་ལོགས་ལ་ལོ་རྒྱུས་ཀྱི་དུམ་མཚམས་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བའི་ཆ་ནས་ནི་མིང་མ་འདྲ་བ་བཏགས་རེད་ཟེར་མཁན་དེ་འདྲ་ཡིན་འདུག་ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་ད་ལྟ་སྤྱན་སྔ་ལབ་ཡག་གི་ཡིག་ཆ་དེ་ང་ཚོ་ལ་ལུང་འདྲེན་ཙམ་དང་མིང་ཙམ་མ་གཏོགས་དེའི་ལོ་རྒྱུས་ཀྱི་ཡིག་ཆ་རག་གི་ཡོད་རེད་ཟེར་ན་ད་ལྟ་རྩ་བ་ཉིད་ནས་རག་གི་ཡོད་མ་རེད། ང་ཚོ་ལ་ང་འདྲ་བོ་ཅིག་ནི་རག་མ་མྱོང་། ཡིན་ན་ལས་སྤྱན་སྔ་ལབ་ཡག་གི་ཡིག་ཆ་དེ་ལྡེའུ་ཆོས་འབྱུང་ལྡེའུ་ཇོ་སྲས་ཀྱིས་བརྩམས་པའི་ལྡེའུ་ཆོས་འབྱུང་གི་སྔོན་ལ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ག་འདྲ་ཅིག་འཕྲོད་དགོས་རེད་ཟེར་ན། དུས་རབས་10་པ་དང་11་པ་དེའི་གཡས་གཡོན་ལ་བརྩམས་ཆོག་གི་ད་ལྟ་ལྡེའུ་ཇོ་སྲས་ཀྱི་ལྡེའུ་ཆོས་འབྱུང་གི་ནང་ལོགས་ལ་སྤྱན་སྔ་གི་ལུང་འདྲེན་དེ་མང་པོ་བྱས་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་སྤྱན་སྔ་དེ་ལྡེའུ་ཇོ་སྲས་ཀྱིས་བརྩམས་པའི་ལྡེའུ་ཆོས་འབྱུང་གི་སྔོན་དུ་བྱུང་བ་ཡིན་པ་དེ་ད་ང་ཚོ་གི་རིགས་པ་སྒྲུབ་ཐུབ་ཡ་ཅིག་རེད། དེ་རེད་ད། ད་དེ་ནས་གནའ་བོའི་རྒྱལ་རབས་ད་ང་ཚོ་རིམ་པ་དང་པོ་དེ་འགྲོ་ཚར་བའི་རྗེས་ལ་རིམ་པ་གཉིས་པ་དེ་ད་དུས་རབས་10་པ་དང་11་པའི་བར་གྱི་ད་རྒྱལ་རབས་ཆོས་འབྱུང་དེ་སོགས་རེད། ད་ཆོས་འབྱུང་དང་རྒྱལ་རབས་བཀྲལ་ཏེ་གཏོང་ཕྱོགས་ཀྱི་རིམ་པ་ཅིག་འདུག་བ། ལྷ་སྒྲུང་དང་ལོ་རྒྱུས་བཀྲལ་ཏེ་གཏོང་ཕྱོགས། ད་དེ་ཆ་མཚོན་པ་ཡིན་ན་ད་དུས་རབས་10་པ་11་གི་གཡས་གཡོན། ད་ད་ལྟ་ཉམས་ཞིབ་བྱེད་མཁན་དེ་ཚོ་གིས་ག་རེ་གསུང་གི་འདུག་ལབ་ན། ལྡེའུ་ཆོས་འབྱུང་དེ་སྤྱིར་བཏང་བོད་པའི་ལོ་རྒྱུས་རྙིང་པ་བྱས། ད་ཕྱིས་སུ་རྒྱལ་རབས་གྲས་མང་པོ་དེ་བེད་སྤྱོད་བཏང་གི་ཡོད་རེད། དེའི་ནང་ལོགས་ལ་ད་ཁོ་ལྷ་སྒྲུང་དང་ལྷ་སྒྲུང་མ་ཡིན་པ་ད་བདེན་པ་དང་མི་བདེན་པའི་ཆ་དང་མང་པོ་ཡོད་རེད། དེ་གང་ལྟར་རྩ་ཆེན་པོ་གཅིག་ཆགས་བསྡད་དགོས་རེད། གལ་ཆེན་པོ་གཅིག་དེ་བྱེད་དུས་དེའི་ལྡེའུ་ཆོས་འབྱུང་དེ་ད་ད་ལྟ་ཉམས་ཞིབ་བྱེད་མཁན་དེ་ཚོ་གིས་ག་རེ་གསུང་གི་འདུག་ལབ་ན། 1100་བཅུ་མེད་དགུ་ད་དེའི་གཡས་གཡོན་ལ་གང་ལྟར་བྱུང་ཡོད་རེད་ད་ལབ་གི་ཡོད་རེད། ད་ང་ཚོས་ད་ལྟ་ཚོད་དཔག་བྱས་པ་ཡིན་ན་ཇི་མ་ཇི་བཞིན་དུ་ད་རག་གི་ཡོད་མ་རེད་བ། ཡིན་ན་དེའི་ནང་ལ་ཚོད་དཔག་ག་འདྲས་བྱས་ནས་བྱེད་ཀྱི་རེད་ཟེར་ན། དེའི་ནང་ལ་འཁོད་པའི་ལོ་རྒྱུས་ཀྱི་མི་སྣ་དེ་ཚོ་མི་ཡི་མིང་དེ་ཚོ་ད་གཞི་བཞག་བྱས་ནས། དཔེར་ན་མགོ་ག་བ་ནས་བཙུགས་འདུག་དེའི་མཐའ་མ་གི་ད་མི་སྣ་དེ་ཚོ་བྱུང་ཡག་གི་ད་ད་གིན་ངས་ཞུ་བ་ནང་བཞིན་མཁས་པ་ཁ་ཤས་ཀྱིས་དཔེར་ན་ལོ་ཙཱ་བ་རིན་ཆེན་བཟང་པོ་ལགས་ད་དེ་འདྲ་ཁ་ཤས་ཀྱི་མིང་འདུག་བ། ད་དེའི་བཟོ་འདྲ་བོ། དཔེར་ན་དེའི་ནང་གི་ལོ་རྒྱུས་ཀྱི་མི་སྣ་དེ་ཚོ་ལ་ཚོད་དཔག་བྱས་ནས་ད་ལྡེའུ་ཆོས་འབྱུང་དེ་1100་བཅུ་མེད་དགུ་ལབ་དུས་ད་དུས་རབས་11་པའི་ནང་ལ་རེད་བ། ད་དེའི་གཡས་གཡོན་ལ་བྱུང་རེད་ཟེར་ལབ་དགོས་རེད། ད་དེ་ནང་བཞིན་དུས་རབས་11་པའི་མཇུག་ལ་བྲིས་ཆོག་གི་སྦ་བཞེད་ཞབས་བཏགས་མ། ད་དེ་ནས་སྲོང་བཙན་གྱི་ད་ང་ཚོ་གི་ལོ་རྒྱུས་གཅིག་དེ་མ་ཎི་བཀའ་འབུམ་ལབ་ཡ་ཅིག་མང་པོ་གོ་མྱོང་ཡོད་རེད་བ། ང་ཚོ་གི་མ་ཎི་བཀའ་འབུམ་ལབ་ཡ་ཅིག་ད་མ་ཎི་བཀའ་འབུམ་ལབ་ཡ་དེ་ང་ཚོའི་བཤད་སྟངས་ལ་ག་རེ་བཤད་ཀྱི་རེད་ཟེར་ན། བཙན་པོ་སྲོང་བཙན་སྒམ་པོ་ཁོ་རང་རང་གིས་བྲིས་ཆོག་རེད་ཟེར་ལབ་དགོས་རེད། སྲོང་བཙན་སྒམ་པོ་གིས་བརྩམས། སྲོང་བཙན་སྒམ་པོ་གིས་བརྩམས་ནས་མཐའ་མ་དུས་རབས་11་པའི་ནང་ལོགས་ལ་གྲུབ་ཐོབ་དངོས་གྲུབ་ལབ་ཡ་དེ་གིས་ཨ་ནི་གཏེར་ནས་བཏོན་པ་རེད་ཟེར་ད་བཤད་ཀྱི་ཡོད་རེད་བ། ད་དེ་ག་ནང་བཞིན་སྲོང་བཙན་སྒམ་པོ་གིས་བརྩམས། ག་རེ་ལབ་དགོས་རེད། བརྩམས་ཆོས་རེད་ཟེར། ཨ་ནི་དུས་རབས་11་པའི་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་གིས་གཏེར་ནས་བཏོན་རེད་ལབ་ཡ་གི་བཀའ་ཆེམས་བཀའ་འཁུར་མ། ད་དེ་ཚོའི་གྲས་དེ་ད་རྒྱལ་རབས་དང་ཆོས་འབྱུང་གཏེར་བཏོན་ཆོག་གི་རིམ་པ་ཆགས་ཀྱི་ཡོད་རེད། དེ་ནང་བཞིན་དུས་རབས་12་པའི་ནང་ལོགས་ལ་ད་1136་ལ་འཁྲུངས་པའི་ཉང་ཉི་མ་འོད་ཟེར། མངའ་བདག་ཉང་ཉི་མ་འོད་ཟེར་ལགས་ཀྱིས་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད། ད་དེ་དུས་རབས་12་པའི་ནང་ལ་བྱུང་ཆོག་ཆོས་འབྱུང་ཅིག་རེད་དོ། ད་དེ་ནང་བཞིན་ཁྲི་སྲོང་གི་སྐབས་ལ། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་སློབ་དཔོན་པད་མ་འབྱུང་གནས་ཀྱིས་བརྩམས་རེད་ལབ་གི་ཡོད་རེད། ད་ང་ཚོ་ད་ལྟ་བཤད་སྟངས་བྱས་པ་ཡིན་ན་བཀའ་ཐང་སྡེ་ལྔ་ལབ་ཅིག་ང་ཚོ་མང་པོ་གོ་ཡོད་རེད་བ། བཀའ་ཐང་སྡེ་ལྔ་ལབ་དེ་བོད་པའི་སྔོན་མ་གི་བཤད་སྟངས་བྱས་པ་ཡིན་ན། མགོ་སློབ་དཔོན་པད་མ་འབྱུང་གནས་ཀྱིས་ཁྲི་སྲོང་ལྡེ་བཙན་སྐབས་ལ་བརྩམས། དེ་ཕར་གཏེར་ལ་སྦས་ནས་དུས་རབས་14་པའི་ནང་ལོགས་ལ་ཨ་ནི་ཕག་གྲུ་གི་སྲིད་དབང་བཟུང་བའི་སྐབས་ལ་ཨ་ནི་གཏེར་སྟོན་ཨོ་རྒྱན་གླིང་པ་ལབ་ཡག་གིས་གཏེར་ནས་བཏོན་པ་ཡིན་ཟེར་ལབ་དགོས་རེད། བཀའ་ཐང་སྡེ་ལྔ་དེ་རེད་བ། ད་དེ་ནང་བཞིན་དུས་རབས་14་པའི་ནང་ལོགས་ལ། སྤྱི་ལོ་1380་ད་དེ་ཡིན་འོང་ཉི་ཤུ། 1392་ད་དེའི་གཡས་གཡོན་ལ་འཁྲུངས་པའི་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ། ད་དེ་ནང་བཞིན་དུས་རབས་16་པ་ལ་1504་ད་དེའི་གཡས་གཡོན་ལ་འཁྲུངས་ཆོག་གི་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན། ད་དེའི་གྲས་དེ་ངས་ཁ་སང་ཞུ་ཡག་གི་ཆོས་འབྱུང་དང་རྒྱལ་རབས་འདྲེས་མའི་ལོ་རྒྱུས་ལབ་དེ་ད་དེ་ཚོ་རེད། ཆོས་འབྱུང་ཡིན་པའི་བཟོ་འདྲ་བོ། རྒྱལ་རབས་ཡིན་པའི་བཟོ་འདྲ་བོ་རེད་བ། རྒྱལ་རབས་ཡིན་པ་གང་ཞིག་ལ་ཡང་དག་སྣང་ལྷ་སྒྲུང་གི་བཟོ་འདྲ་བོ་ཡོད་ཆོག་ད་དེ་ཚོའི་གྲས་དེ་ཆོས་འབྱུང་དང་རྒྱལ་རབས་འདྲེས་མ་ཟེར་དེ་ཆགས་བསྡད་ཡོད་རེད། ད་ད་གིན་ངས་གོང་དུ་ཅིག་ཞུས་སོང་། སྤྱན་ལྔ་དང་ལོག་དྲུག་ལབ་ཡ་དེ་ནང་ལོག་ལབ་ཡ་ཅིག་འདུག་ད་དེའི་དཔེ་ཆ་དེ་ཇོ་བོ་རྗེ་ལ་སློབ་མ་ཁུ་རྔོག་འབྲོམ་གསུམ་ལབ་ཡ་ཅིག་བྱུང་འདུག་དེའི་ནང་ལོགས་ལ་ད་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་མཛད་པའི་བོད་ཀྱི་ལོག་གནོན་ཆེན་མོ་ལབ་ཡ་ཅིག་བྱུང་ཡོད་རེད། ད་དེ་ཇོ་བོ་རྗེའི་སྐབས་ལ་རེད་འདུག་ད་དེ་ང་ཚོ་གི་ཆ་ཚང་བ་ད་ལྟ་ལྟ་ཡ་རག་གི་ཡོད་མ་རེད། ཁོ་ལུང་འདྲེན་དེ་འདྲའི་རེས་རེས་ཡོང་གི་རེད། ཡིན་ན་དེ་དངོས་གནས་ཆོས་འབྱུང་དང་རྒྱལ་རབས་སྤྲེལ་རིས་གཏོང་རྒྱུ་ཅིག་རེད་པས། ཡང་རྒྱལ་རབས་ཁ་བྱང་ཅིག་རེད་པས། དེ་ཆོས་འབྱུང་ཁ་བྱང་ཅིག་རེད་པས་ལབ་ན་ད་ང་ཚོ་ད་ལྟ་ཞུ་ཚོད་ཐིག་གི་ཡོད་མ་རེད། དེ་གཅིག་རེད། དེ་ལབ་དུས་ད་གོང་ལ་ང་ཚོ་གི་བོད་ཀྱི་གནའ་བོའི་གི་བཙན་པོའི་རྒྱལ་རབས་དེ་ཡིག་ཐོག་ལ་རིམ་པ་གསུམ་ངས་ཁ་སང་དབྱེ་བ་རེད་བ། རིམ་པ་དང་པོ་དེ་ཏུན་ཧོང་ཡིག་ཆ་དང་ཐང་ཡིག་གསར་མ་དང་དྲིལ་བུ་དང་རྡོ་རིང་གི་དྲིལ་བུ་ཁ་བྱང་དང་རྡོ་རིང་གི་བྱས། ད་རིམ་པ་གཉིས་པ་དེ་ད་ལྟ་ཆོས་འབྱུང་དང་རྒྱལ་རབས་སྤྲེལ་རིས་གཏོང་རྒྱུ་ཅིག་འདུག་བ། ལྷ་སྒྲུང་ཡིན་པ་བཟོ་འདྲ་བོ། ལོ་རྒྱུས་ཡིན་པའི་བཟོ་འདྲ་བོ། དེ་རིམ་པ་གཉིས་པ་རེད། དེ་རེད། ད་རིམ་པ་གསུམ་པ་དེ་རེད། ད་གལ་ཆེ་ཤོས་དེ་རིམ་པ་གསུམ་པ་དེ་ད་1946་ལ་དགེ་འདུན་ཆོས་འཕེལ་གྱིས་བརྩམས་པའི་དེབ་ཐེར་དཀར་པོ། ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ད་ལྟ་ཏུན་ཧོང་ཡིག་ཆ་དང་པོ་བེད་སྤྱོད་གཏོང་དུས། བེད་སྤྱོད་གཏོང་ནས་བྲིས་རྒྱུ་དེ་དེབ་ཐེར་དཀར་པོ་རེད་བ། དེ་བྲིས་ཡ་དེ་1946་ལ་དགེ་འདུན་ཆོས་འཕེལ་གྱིས་བྲིས་གནང་འདུག་བ། བྲིས་ཡ་དེ་ད་རྒྱ་གར་གྱི་སྔོན་མ་ཡིན་ན་ད་བོད་ཀྱི་ཁོངས་གཏོགས་རེད་བ། རྡོ་རྗེ་གླིང་དེ་ཡིན་བ་ལ་བྲིས་གནང་བ་རེད། དེ་1946་ལ་བྲིས་གནང་བ་རེད། ད་དེ་ནི་ཉེ་རབས་ཀྱི་བོད་པའི་ལོ་རྒྱུས་གལ་ཆེ་བ་གཅིག་དེ་1967་ལ་དབྱིན་ཇི་ཡི་གེའི་ཐོག་ལ་པར་སྐྲུན་གནང་རྒྱུ་ཞྭ་སྒབ་པའི་བོད་ཀྱི་སྲིད་དབང་རྒྱལ་རབས། ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆ་ཚང་ཤོས་ཅིག་དང་གནད་འགག་ཚ་ཤོས་ཅིག་རེད་བ། ད་དེའི་གཉིས་དེ་ད་ཉེ་རབས་བོད་པའི་ལོ་རྒྱུས་ནང་ལོགས་ལ། ད་རྒྱལ་རབས་དང་ལོ་རྒྱུས་ཁོ་རང་ཕར་ཟུར་ལ་གཏོང་བྱས་ནས་ཆོས་འབྱུང་ནང་བཞིན་ཏྲེ་ཏྲེ་མ་བཏང་བ་བྱས་ནས་རེད་བ། རྒྱལ་རབས་དང་ལོ་རྒྱུས་ཕར་ཟུར་ལ་གཏོང་ནས་དེ་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་དེང་དུས་རང་བཞིན་དང་ཞིབ་འཇུག་རང་བཞིན་བྲིས་བྱས་ནས་ད། བྲིས་ཆོག་གི་ལོ་རྒྱུས་ཀྱི་ཆ་དེ་གོ་རེད། དེ་བྱེད་དུས་ཙམ་པ་ད་སྡོམ་བརྒྱབ་སྟེ་ཞུ་བ་ན་བོད་པའི་ལོ་རྒྱུས་ཡིག་ཐོག་གི་ལོ་རྒྱུས་དེ་ལ། གནའ་བོའི་ལོ་རྒྱུས་དེ་ལ་གནའ་བོའི་ཡིག་ཐོག་གི་ལོ་རྒྱུས་དེ་ལ། དང་པོ་དེ་ཏུན་ཧོང་ཡིག་ཆ་དང་ཐང་ཡིག་གསར་མ་དང་དྲིལ་བུ་དང་རྡོ་རིང་གི་རིམ་པ་དེ་རིམ་པ་དང་པོ་རེད། རིམ་པ་གཉིས་པ་དེ་ལྡེའུ་ཇོ་སྲས་མཁས་པ་ལྡེའུ་ཇོ་སྲས་ནས་མར་བརྩིས་པའི་གི་ལྡེའུ་ཆོས་འབྱུང་ལ་སོགས་པའི་རྒྱལ་རབས་དང་ཆོས་འབྱུང་ཏྲེ་ཏྲེ་གཏོང་རྒྱུ་གི་རིམ་པ་གཅིག་ཡོད་རེད། ད་རིམ་པ་གསུམ་པ་དེ་1946་ལ་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནས་ད་སྲིད་དོན་རྒྱལ་རབས་ལ་སོགས་པའི་ད་དེང་དུས་གང་ལྟར་ད་ཞིབ་འཇུག་རང་བཞིན་གྱི་ད་རྒྱལ་རབས་ལོ་རྒྱུས་རང་གཞི་བཞག་བྱས་ནས་ཆོས་འབྱུང་ལ་ཏྲེ་ཏྲེ་མ་བཏང་། དག་སྣང་ལ་གཞི་མ་བཞག་དངོས་ཡོད་ཀྱི་བྱུང་བ་ལ་གཞི་བཞག་ནས་བྲིས་ཆོག་གི་ད་ལོ་རྒྱུས་རིགས་ཅིག་ཡོད་རེད། ད་ལོ་རྒྱུས་རིམ་པ་གསུམ་དེ་དེ་རེད་ད། དེ་རེད། ད་དེ་ནས་ང་ཚོ་གི་འཛམ་བུ་གླིང་གི་ཡིག་ཐོག་གི་ལོ་རྒྱུས་དང་པོ་དེ་ཁ་སང་ང་ཚོ་གི་དུས་རབས་བཞི་པ་ནང་ལོགས་ལ་བྱུང་བ་རེད། དེ་བྱུང་བ་དེ་ད་ཨི་ཇིབ་ནང་ལོགས་ལ་ཧེ་རོ་ཌོ་ཏུས་ལབ་དེ་གིས་བྲིས་པ་རེད། ད་ཁ་སང་ང་ཚོས་དེ་ངོ་སྤྲོད་དེ་ཞུས་ཟིན་པ་རེད། ད་དེ་དང་ང་ཚོ་བསྡུར་བ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་གི་ཏུན་ཧོང་ཡིག་ཆ་དང་བསྡུར་བ་ཡིན་ན་ཏུན་ཧོང་ཡིག་ཆ་དང་དེའི་བར་ལ་ལོ་ག་ཚོད་ཞིག་འདུག་དུས་རབས་བཞི་པ་ནས་ད་དཔེར་ན་ཏུན་ཧོང་ཡིག་ཆ་བར་དུ་ང་ཚོ་བསྡུར་བ་ཡིན་ན་ཉུང་ཤོས་ལ་མི་ལོ་900་ཡན་ཡོད་ཀྱི་འདུག་དཔེར་ན་དེ་རེད། ད་ཧེ་རོ་ཌོ་ཏུས་གིས་ད་ལྟ་དཔེར་ན་བྲིས་ཡ་དེ་ནི་ང་ཚོ་གི་ཏུན་ཧོང་ཡིག་ཆ་དེ་སྤྱི་ལོ་དུས་རབས་ལྔ་པ་ལ་བྱུང་བ་རེད་བ། ད་དེ་གཉིས་བར་ལ་བསྡུར་བ་ཡིན་ན་ལོ་900་ཙམ་ཡོད་རེད། འཛམ་བུ་གླིང་གི་ལོ་རྒྱུས་དང་པོ་ཧེ་རོ་ཌོ་ཏུས་གིས་སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ལ། ཁོ་རང་གི་འཛམ་བུ་གླིང་གི་ལོ་རྒྱུས་དང་པོ་དེ་བྲིས་པ་ནས་བོད་ཀྱི་ཏུན་ཧོང་ཡིག་ཆ་བྲིས་ཡ་གཉིས་ཀྱི་བར་ལ་མི་ལོ་900་ཡོད་རེད་ད། བར་ཆད་རེད་བ་དེ། འཛམ་བུ་གླིང་གི་ལོ་རྒྱུས་བྱུང་ཚར་ནས་མི་ལོ་900་གི་རྗེས་ལ་གཞི་ནས་བོད་པ་གི་ལོ་རྒྱུས་དེ་ད་ལྟ་ང་ཚོ་གི་རང་བ་དེ་གཞི་བཞག་ན་བྱུང་ཡོད་རེད། ད་ང་ཚོ་གི་བཤད་གི་ཡོད་རེད། མ་ཎི་བཀའ་འབུམ་དེ་ཚོ་ལོ་རྒྱུས་རྙིང་པ་ཞེ་པོ་ཡིན། དེ་སྲོང་བཙན་སྒམ་པོ་རང་གིས་བརྩམས་པ་རེད། ཨེ་ནི་གཏེར་ལ་སྦས་པ་རེད་ད་བཤད་གི་ཡོད་རེད་བ། ཡིན་ན་ལས་དེང་སང་ནུབ་ཕྱོགས་པ་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན། ལྷག་པར་དུ་བོད་པའི་ལོ་རྒྱུས་དང་ཆོས་འབྱུང་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གིས་དེ་ཁས་ལེན་གི་ཡོད་མ་རེད། མ་ཎི་བཀའ་འབུམ་དེ་སྲོང་བཙན་སྒམ་པོའི་སྐབས་ལ་བརྩམས་རྒྱུ་རེད་མི་འདུག་ད་དེ་ནུབ་ཕྱོགས་པ་གཅིག་པོ་མ་རེད། དེང་དུས་དངོས་གནས་ཀྱི་དག་སྣང་ལ་གཞི་མ་བཞག་བྱས་ནས་བོད་པའི་ཉམས་ཞིབ་བྱེད་མཁན་མང་པོ་གིས་བཤད་ཀྱི་ཡོད་རེད། དེ་ཕྱིས་སུ་བྲིས་རྒྱུ་ཅིག་རེད་བཞག་ཕྱིས་སུ་བྲིས་རྒྱུ་རེད་ལབ་དུས་མ་ཎི་བཀའ་འབུམ་གཏེར་ནས་གཏོང་ཡག་གི་དུས་ཚོད་དེ་ག་རང་ལ་མི་གཞན་དག་ཅིག་གིས་གསར་དུ་བྲིས་ནས། ཨ་ནི་དགོས་མཁོ་ཅིག་གི་ཆེད་དུ་སྲོང་བཙན་སྒམ་པོས་བྲིས་པ་རེད་ལབ་བྱས་ནས་མིང་དེ་སྲོང་བཙན་སྒམ་པོའི་མཚན་དེ་གཡར་བཞག་པ་རེད་མ་གཏོགས་ལོ་རྒྱུས་བྲིས་རྒྱུ་དེ་སྲོང་བཙན་སྒམ་པོ་གིས་བྲིས་རྒྱུ་རེད་མི་འདུག་བཤད་ཀྱི་ཡོད་རེད་ད། དེ་མ་ཡིན་པའི་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རིམ་པ་དང་པོ་དེ་ཡིག་མིང་ཚིག་བེད་སྤྱོད་གཏོང་སྟངས་ནི། སྲོང་བཙན་སྒམ་པོ་གི་སྐབས་ཀྱི་ཡི་གེ་བྲི་སྟངས་དེ་ད་ད་ལྟ་ང་ཚོ་ཏུན་ཧོང་ཡིག་ཆ་གི་བྲི་སྟངས་དེ་འདྲ་བོ་ཅིག་ཡོད་རེད་བ། ཏུན་ཧོང་ཡིག་ཆ་དང་རྡོ་རིང་དང་དྲིལ་བུ་ཁ་བྱང་དེ་ཚོ་བྲི་སྟངས་ཀྱི་བརྡ་སྤྲོད་ཀྱི་རྣམ་གཞག་འགྲོ་སྟངས་དེ་ནང་བཞིན་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་ཡོད་དུས་ཙམ་པ་ལ་མ་ཎི་བཀའ་འབུམ་གྱི་འགྲོ་སྟངས་དེ་ང་ཚོས་དེང་དུས་ག་རེ་བེད་སྤྱོད་གཏོང་གི་ཡོད་པ་དེ་འདྲ་བོ་ཅིག་ཡོད་རེད་བ། དེ་བྱེད་དུས་དེ་གཉིས་བར་ལ་བར་ཆད་ཞེ་པོ་ཅིག་ཡོད་རེད། དེ་བྱེད་དུས་དེ་སྲོང་བཙན་སྒམ་པོ་གིས་བྲིས་པ་ཡོང་ཤེས་དོན་མི་འདུག་བྲི་སྟངས་ཀྱི་ཆ་ནས་བཤད་ཀྱི་ཡོད་རེད་ད། གཅིག་དེ་རེད། ད་གཉིས་པ་དེ་མ་ཎི་བཀའ་འབུམ་གྱི་ནང་ལོགས་ལ་སྲོང་བཙན་སྒམ་པོ་གི་རྗེས་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དང་། མ་ཎི་བཀའ་འབུམ་དེ་ལུང་བསྟན་རེད་ལབ་ཀྱི་ཡོད་ན། ཡང་ལུང་བསྟན་རེད་ལབ་དུས་དུས་རབས་གཏེར་ནས་བཏོན་པ་གི་རྗེས་ཀྱི་ལོ་རྒྱུས་དེ་ཚོ་ལུང་བསྟན་བྱེད་ཐུབ་མི་འདུག་ཟེར། ད་བཀའ་ཐང་སྡེ་ལྔ་ཡིན་ན་ར་མ་ཎི་བཀའ་འབུམ་ཡིན་ན་ར་ལུང་བསྟན་རེད་ལབ་ཡ་དེ་ཚོ་ནང་ལོགས་ལ་ཁོ་རང་དེའི་གཡས་གཡོན་དང་དེ་དང་ཐག་ཉེ་བའི་ནང་ལོགས་ལ་ལོ་རྒྱུས་དེ་འདི་འདྲ་འདི་འདྲ་ཅིག་འགྱུར་བ་འགྲོ་ས་རེད་བསམ་ཡ་ཅིག་མ་གཏོགས། དེ་ལས་ཕར་བརྒལ་ནས་ལོ་བརྒྱ་ཕྲག་གི་རྗེས་ཀྱི་ཨ་ནི་ལོ་རྒྱུས་དེ་ཚོ་ལུང་བསྟན་གྱི་རྣམ་གཞག་ནང་ལོགས་ལ་བལྟས་པ་ཡིན་ན་མི་འདུག་ཟེར། དེ་བྱེད་དུས་ཙམ་པ་ལ་གང་ལྟར་མ་ཎི་བཀའ་འབུམ་ཡིན་ན་འདྲ་བཀའ་ཐང་སྡེ་ལྔ་ཡིན་ན་འདྲ་དེ་ཚོ་གཏེར་ནས་བཏོན་ཡི་དུས་ཚོད་དེ་ག་རང་ལ། གང་ལྟར་ཆོས་ལུགས་ཀྱི་དགོས་མཁོ་ཡིན་དགོས་ན་འདྲ་ག་རེ་དགོས་མཁོ་ཡིན་ན་དགོས་མཁོ་ཅིག་གི་ཆེད་དུ་གསར་དུ་བརྩམས་ནས་གཏེར་མ་ཅིག་གི་མིང་ཐོག་ནས་མར་གཏོང་བཞག་རྒྱུ་རེད་བཞག་ཟེར་ད་དེ་བཤད་དགོས་རེད། དེ་འདྲ་བྱེད་དུས་ད་མ་ཎི་བཀའ་འབུམ་དེ་སྲོང་བཙན་སྒམ་པོ་གིས་མ་བརྩམས་པ་བྱས་ནས་དུས་རབས་12་པའི་ནང་གཏེར་ནས་བརྩམས་པ་དེ་ག་རང་ལ་བརྩིས་བཞག་པ་ཡིན་ན། ད་ང་ཚོ་གི་ ཡིག་ཐོག་གི་ལོ་རྒྱུས་སྔ་ཤོས་དེ་ཏུན་ཧོང་ཡིག་ཆ་རང་ཆགས་དགོས་རེད་ད། གལ་སྲིད་མ་ཎི་བཀའ་འབུམ་དེ། མ་ཎི་བཀའ་འབུམ་དེ་སྲོང་བཙན་སྒམ་པོ་རང་གིས་བྲིས་པ་ཡིན་ན་ད་དེ་སྔ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་རིམ་པ་ཅན་རེད། ད་དེ་མང་པོ་འཁྲུལ་ཤེས་མ་དགོས་ཅིག་ད་དེ་ནས་ང་ཚོ་མར་བསྡུས་སུ་བསྡུས་སུ་འགྲོ་རྒྱག་པ་ཡིན་ན་ད་ང་ཚོ་ལོ་རྒྱུས་ལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཁ་ཚོ་བཤད་པ་རེད། ད་དེའི་ནང་ལོགས་ལ་ལོ་རྒྱུས་གལ་ཆེན་པོ་ཆགས་སྟངས་ག་རེ་ལབ་ན། སྤྱིར་བཏང་ང་ཚོ་གི་རིག་ཚན་གྱི་ནང་ལོགས་ལ་རིག་ཚན་ལབ་དུས་ཙམ་པ་ལ་ཤེས་བྱ་འདྲ་བོ་ཅིག་སྦྱང་བ་ཡིན་ན་བོད་པ་གི་རིག་པའི་གནས་ལྔ་དང་རིག་པའི་གནས་10་དང་ད་མང་པོ་བཤད་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་བཤད་པ་ཡིན་ན་ལས། དངོས་པོ་དང་ཅ་ལག་དང་ད་བྱ་དངོས་ག་འདྲ་ཅིག་མ་ཡིན་ན་ལོ་རྒྱུས་དང་ཁ་བྲལ་ཡ་མེད་པ་ཅིག་དཔེར་ན་ཆ་བཞག་ན་ཁ་པར་ཅིག་ལ་བསམ་བློ་གཏོང་བ་ཡིན་ན་ཁ་པར་དེ་ལ་ཁོ་རང་ལོ་རྒྱུས་ཅིག་ཡོད་རེད་བ། དཔེར་ན་ཀུ་ཤུ་རྟགས་ཅན་གྱི་ཁ་པར་དེ་བེད་སྤྱོད་གཏོང་བ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཁ་པར་དེ་སུས་བཟོས་པ་རེད། ག་དུས་བྱུང་བ་རེད། ག་འདྲ་བྱུང་བ་རེད། དེ་ཚང་མ་ཡང་ཁོ་རང་ཁོ་རང་ལོ་རྒྱུས་ཅིག་ཡོད་རེད་བ། དེ་བྱེད་དུས་བྱ་དངོས་ག་འདྲ་ཅིག་ཡིན་པ་ན་ལས། བྱ་བ་དང་དངོས་པོ་ག་འདྲ་ཅིག་ཡིན་པ་ན་ལོ་རྒྱུས་དང་ཁ་བྲལ་ཡ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་རིག་ཚན་གྱི་ནང་ལོགས་ནས་ཁྱབ་ཆེ་ཤོས་དེ་ལོ་རྒྱུས་རེད་ལབ་ན་འགྲིག་གི་ཡོད་རེད། ད་རིག་ཚན་གྱི་ནང་ནས་ཁྱབ་ཆེ་ཤོས་དེ་ལོ་རྒྱུས་ཡིན་པ་ནང་བཞིན་རིག་ཚན་གྱི་ནང་ནས་རྙོག་དྲ་ཚ་ཤོས་དེ་ཡང་ལོ་རྒྱུས་ཆགས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡ་ཅིག་གི་ནང་ལོགས་ནས་རྙོག་དྲ་ཚ་ཤོས་དེ་ལོ་རྒྱུས་ཆགས་ཡ་རྒྱུ་མཚན་དེ། ཤེས་བྱ་ཁོ་རང་གི་ངོ་བོ་གི་ཆ་ནས་རྙོག་དྲ་ཚ་ཤོས་རེད་པས་ཟེར་ན་མ་རེད། ཡིན་ན་ལོ་རྒྱུས་ལ་དེ་ངས་ཁ་ཚོ་ཞུས་སོང་བ། ལོ་རྒྱུས་ལ་དེ་ང་ཚོ་དཔེར་ན་ཆ་བཞག་ན་བོད་བཙན་པོ་གི་མངའ་ཐང་ཞེ་པོ་ཅིག་བྱུང་བ་རེད་ལབ་གི་ཡོད་རེད་དེ། བོད་བཙན་པོ་གི་རྒྱལ་རབས་མང་པོ་ཞེ་པོ་ཅིག་ང་ཚོ་གི་གྲངས་ཀ་ཙམ་མ་གཏོགས་དངོས་གནས་ཀྱི་བཙན་པོ་དེ་དང་དེ་གི་ལོ་རྒྱུས་ཞིབ་ཕྲ་ད་ལྟ་ང་ཚོ་ལ་རག་ཡོད་མ་རེད། ལོ་རྒྱུས་ཚང་མ་ཤི་ཚར་བ་རེད། ཉམས་ཚར་བ་རེད། དེ་ག་རེ་བྱས་ནས་ཉམས་པ་རེད་ལབ་ན། ཉམས་ཡག་ལ་རྒྱུ་མཚན་མང་པོ་ཡོད་རེད། ཉམས་ཡག་གི་རྒྱུ་མཚན་དང་པོ་དེ་དུས་ཐོག་དེ་ག་རང་ལ་དུས་ཚོད་དེ་ག་རང་ལ་ལོ་རྒྱུས་དེ་དམ་འཛིན་བྱས་ནས་བྲི་མ་ཐུབ་དུས། དེའི་རྗེས་ལ་བྲི་མཁན་གྱི་ལོ་རྒྱུས་བྲི་མཁན་དེ་གིས་མི་ཡི་ངག་རྒྱུན་ལ་གཞི་བཞག་ནས་བྲི་དགོས་ཀྱི་རེད། མི་གཅིག་གིས་ད་སྔོན་མ་ག་འདྲ་བྱུང་རེད་ལབ་དུས་དཔེར་ན་ཆ་བཞག་ན། ང་ཚོ་གི་ད་ལྟ་འདྲ་བོ་ཅིག་ཚོད་དཔག་བྱས་ན་དཔེར་ན་ཆ་བཞག་ན། ད་ང་ཚོའི་མི་ཐོག་དེ་བསམ་བློ་གཏོང་ན་རེད་བ། ང་ཚོའི་མི་ཐོག་དེ་ལ་མི་སྣ་སྐད་གྲགས་ཆེན་པོ་ཅིག་བྱུང་བ་ཡིན་ན། དཔེར་ན་བཀྲ་ཤིས་ལགས་ཀྱི་མི་སྣ་སྐད་གྲགས་ཆེན་པོ་བྱུང་བ་ཡིན་ན། བཀྲ་ཤིས་ལགས་ཀྱི་མི་སྣ་སྐད་གྲགས་ཆེན་པོ་དེ་ད་ལྟ་ང་ཚོའི་མི་ཐོག་དེ་ལ་བྲིས་པ་ཡིན་ན། བཀྲ་ཤིས་ལགས་དེ་ང་ཚོ་དང་དུས་མཉམ་དུ་ཡོད་དུས་ཆ་ཚང་བྲི་ཐུབ་ཀྱི་རེད་བ། ད་ང་ཚོས་མ་བྲིས་པའི་ཆེད་ང་ཚོའི་ལོ་100་ཡི་རྗེས་ལ་མི་གཞན་པ་ཅིག་གིས་བྲིས་པ་ཡིན་ན། ད་མི་གཅིག་གི་ངག་རྒྱུན་ལ་གཞི་བཞག་ནས་བྲི་དགོས་ཀྱི་རེད་བ། ངག་རྒྱུན་ལ་གཞི་བཞག་དུས་ཙམ་པ་ལ་ད་ལོ་རྒྱུས་དེ་གི་གཅིག་བྱས་ན་30%་མ་གཏོགས་རག་གི་ཡོད་མ་རེད། བཀྲ་ཤིས་ལོ་རྒྱུས་དེ། དེ་ད་ལོ་རྒྱུས་ལ་དེ་ཁག་པོ་ཆགས་འགྲོ་དགོས་དང་རྒྱུ་མཚན་དེ་རེད། ད་30%་ཀྱི་རག་པ་དེ་30%་དེ་གང་རག་པ་དེ་བྲི་ཐུབ་ཀྱི་རེད་མ་རེད་ལ་དེ་ད་ཉེན་ཁ་རེད་བ། དཔེར་ན་ཆ་བཞག་ན་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་དགོས་མཁོ། སྤྱི་ཚོགས་ཀྱི་གནོན་ཤུགས་མང་པོ་ཅིག་གི་ནང་ལོགས་ལ་ལོ་རྒྱུས་ད་ལྟ་ང་ཚོའི་མིག་གི་མདུན་ལ་ཡོད་རྒྱུ་མང་པོ་ཅིག་བྲི་ནུས་ཀྱི་ཡོད་མ་རེད་བ། བྲི་ཕོད་ཀྱི་ཡོད་མ་རེད་བ། དེ་རེད། ད་ལོ་རྒྱུས་ལ་ཡ་དེ། དང་པོ་ཁོ་རང་ཁག་པོ་མིན་པ་ཡིན་ན་ལས་ལོ་རྒྱུས་དེ་བདག་པོ་རྒྱག་དུས་ཐོག་ལ་མ་བརྒྱབ་པ་དང་བདག་པོ་ཇི་མ་ཇི་བཞིན་རྒྱག་གི་བློ་ཁོག་མེད་པ། དེ་འདྲ་བྱེད་དུས་ལོ་རྒྱུས་ལ་ཡ་དེ་མགོ་རྙོག་ཚ་བོ་ཞེ་པོ་ཆགས་ཀྱི་ཡོད་རེད། ལོ་རྒྱུས་ལ་ཡ་དེ་ད་རྙོག་དྲ་ཚ་བོ་ཆགས་འགྲོ་སྟངས་དེ་རེད། ལོ་རྒྱུས་ལ་ཡ་དེ་མགོ་རྙོག་ཚ་བོ་ཡིན་པའི་རྒྱུ་མཚན་གྱིས་ངས་དཔེ་མཚོན་གཅིག་ཞུ་དགོས། ད་ལྟ་ང་ཚོ་ཨ་རིའི་ལུང་པ་ལ་བསྡད་ཡོད་རེད་བ། ཨ་རིའི་ལུང་པ་གི་ནང་ལོགས་ལ་ད། གནའ་རབས་ཀྱི་ལོ་རྒྱུས་ད་ཨ་རི་ལ་དེ་ཞེ་པོ་ཅིག་ལོ་རྒྱུས་རྙིང་པ་ཞེ་པོ་ཡོད་ཆོག་ཅིག་མ་རེད་བ། རྒྱལ་ཁབ་ཁོ་རང་གསར་པ་ཅིག་ཡིན་དུས། ད་ཡིན་ན་ལས་ཨ་རི་གི་རེ་རེ་ནས་ལབ་གི་འདུག་བ། ཨ་རི་གི་གདོད་མའི་མི་རིགས་ཁོ་རང་ཚོ་གི་ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན། ཁོང་ཚོའི་ལོ་རྒྱུས་གལ་ཆེ་ཅིག་དེ་གནའ་རབས་སྤྱི་ཚོགས་ལབ་ཡག་གི་དེབ་ཅིག་བྱུང་བ་རེད། Ancient Society ལབ་ཡག་དེབ་ཅིག་ད་དེའི་དེབ་དེ་ག་དུས་བྲིས་པ་རེད་ལབ་ན། 1877 ལ་བྲིས་ཤིང་དེབ་དེ། དེ་བྲིས་མཁན་གྱི་མི་དེ་དེ་རེད། Lewis Henry Morgan ལབ་ཡག་དེ་བྲིས་རེད། ད་ཁོ་རང་གི་དེབ་དེ་བྲི་ཡག་ལ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ཧང་སང་དཀའ་ལས་བརྒྱབ་ཡོད་རེད། ལོ་རྒྱུས་ལབ་ཡག་དེ་བྲི་ཡག་ལས་སླ་བོ་མེད་རྒྱུ་མཚན་དེ་རེད། Lewis Henry Morgan ལབ་ཡག་དེ་གི་དེབ་དེ་བྲི་ཡག་གི་ཆེད་དུ་ཨ་རི་གི་མི་རིགས་ད་ག་ལབ་དགོས་དེ་རེད། Native America ལབ་དགོས་ད་ཨ་རི་གི་གདོད་མའི་གི་ད་ཡུལ་མི། གདོད་མའི་གི་ཡུལ་མི་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཁྱིམ་ཚང་གཅིག་གི་བུ་ཚབ་ལ་བསྡད་བྱས་ནས་དེབ་དེ་བྲི་ཡག་གི་ཆེད་དུ་རེད་ད། ཁོ་རང་རེད་ཡ་མི་ཚང་དེ་གི་སྤུ་གུ་མ་རེད་དེ་སྤུ་གུ་གཅིག་གི་མི་ཚང་གཅིག་གི་སྤུ་གུ་ཚབ་ལ་རྒྱག་རོགས་ལབ་བྱས་ནས་ལོ་བཅུ་ཕྲག་མང་པོ་མི་ཚང་དེ་གི་སྤུ་གུ་ཚབ་ལ་བསྡད་བྱས་ནས་ཁོ་རང་། མི་ཚང་དེ་གི་བུ་ནང་བཞིན་གྱི་ལས་ཀ་བྱས། མི་ཚང་དེ་མཉམ་དུ་འཚོ་བ་སྐྱེལ་བྱས་ནས་ཁོས་ཉམས་ཞིབ་བྱས་ཡོད་རེད་ད། དཔེར་ན་ཆ་བཞག་ན། དེབ་དེ་གཞུག་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ད། 1877 ལ་བྲིས་རེད་བ། དེ་གནའ་རབས་སྤྱི་ཚོགས་ལབ་ཡག་དེབ་དེ་འཛམ་བུ་གླིང་ནང་ལོགས་སྐད་གྲགས་ཆགས་པ་མ་ཟད་ཕྱིས་སུ་ང་ཚོ་གི་དཔེར་ན་དམར་ཤོག་གི་ལྟ་གྲུབ་དང་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ནང་ལོགས་ལ་མར་ཁེ་སི་གི་མ་རྩའི་རིང་ལུགས་རྣམ་གཞག་ལ་རྣམ་གཞག་བྱུང་རེད་བ། དེ་བྲི་ཡག་ལ་དེབ་དེ་གི་ཤུགས་རྐྱེན་ཞེ་པོ་སྤྲད་ཡོད་རེད་ལབ་གི་འདུག་ཉམས་ཞིབ་བྱེད་མཁན་གྱི་དེབ་དེ་གང་ལྟར་འཛམ་བུ་གླིང་གི་ལོ་རྒྱུས་རིག་པ་དང་ལྟ་གྲུབ་སྨྲ་བ་ལ་ཤུགས་རྐྱེན་ཞེ་པོ་སྤྲད་མཁན་གྱི་དེབ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ལོ་རྒྱུས་ལ་དེ་དཀའ་ལས་ཁག་པོ་ཡོད་སྟངས་དེ་ཁོ་གི་དེབ་དེ་འདྲ་གཅིག་བྲི་ཡག་ལ་ལོ་བཅུ་ཕྲག་མང་པོ་མི་ཚང་གཅིག་གི་ད་གཡོག་པོ་ལབ་ན་འགྲིག་གི་ཡོད་ཀྱི་མ་རེད་དེ་མི་ཚང་གཅིག་གི་བུ་ཚབ་ལ་བསྡད་བྱས་ནས་ད་ཁོས་དེབ་དེ་འདྲ་ཅིག་ད་བྲི་ཐུབ་པ་རེད་མཐའ་མ། དེ་ལབ་དུས་ལོ་རྒྱུས་ལ་དེ་ག་རེ་ལབ་དགོས་རེད་ད། དུས་ཚོད་ཏག་ཏག་ལ་བདག་པོ་རྒྱག་མ་ཐུབ་ན་ནི་རྙོག་དྲ་ཚ་བོ་ཞེ་པོ་ཡོད་རེད་ལབ་དེ་དེ་རེད་ད། དེ་རེད། ལོ་རྒྱུས་ལ་དེ་དགེ་འདུན་ཆོས་འཕེལ་གྱིས་དེ་གསུངས་འདུག་དུས་གསུམ་དུས་ཀྱི་འཁོར་ལོ་འཁོར་བ་ན། བྱུང་ནས་ཡལ་བའི་སྔོན་གྱི་གཟུགས་བརྙན་ནི། སྟོང་པའི་མཁའ་ལ་སེམས་ཀྱིས་བྲིས་པ་འདི། ཤིན་ཏུ་ངོ་མཚར་སྒྱུ་མའི་རྒྱལ་རབས་ཉིད། ད་ལོ་རྒྱུས་ལ་དེ་ད་དགེ་འདུན་ཆོས་འཕེལ་རྡོག་རྡོག་དེ་གསུང་གི་རེད། ཁྱོད་རང་གི་ལོ་རྒྱུས་ལ་དེ་དུས་ཚོད་དེ་ག་རང་ཏག་ཏག་ལ་བྲིས་མ་ཐུབ་ན་ལོ་100་རྗེས་20 30་རྗེས་ལ་བྲིས་དུས་ཨ་ནི་ནམ་མཁའ་སྟོང་པ་གཅིག་ནང་ལོགས་ལ་ད་ལག་སྙོབ་བྱེད་ཀྱི་ནི་མི་འདུག་ད་དངོས་པོ་ག་རེ་རག་པ་དེ་ད་རག་པ་རེད། དེའི་ནང་ལོགས་ལ་དངོས་པོ་དགོས་ཡ་ཅིག་རག་སྲིད་པ་རེད། མ་དགོས་ཡ་ཅིག་རག་སྲིད་པ་རེད། ད་གང་ལྟར་ཇི་མ་ཇི་བཞིན་ཅིག་རག་དཀའ་ལས་ཁག་པོ་རེད་ལབ་དགོས་རེད། ད་རྡོག་རྡོག་བཤད་པ་ཡིན་ན་ལོ་རྒྱུས་ལ་དེ་ང་ཚོ་གི་དུས་ཚོད་ཏག་ཏག་ལ་དམ་འཛིན་བྱེད་དགོས་ཀྱི་རེད། ངས་ཁ་སང་ཞུ་ཡ་དེ་དེ་རེད། ང་ཚོ་གི་ད་ལྟ་རྒྱ་དང་བོད་བར་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་བ། དབུ་མའི་ལམ་གྱི་རིམ་པ་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ལས་ཚིག་རེ་རེ་ལ་ང་ཚོས་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། འགན་ཡོད་མཁན་ཚོ་གིས་ཚིག་རེ་རེ་ལ་དོ་སྣང་མ་བྱས་ན་ང་ཚོ་ལ་ལོ་རྒྱུས་ཀྱི་གྱོང་ཞེ་པོ་ཅིག་རག་གི་ཡོད་པ་དེ། པོ་ཏཱ་ལ་གི་ལྡེབས་རིས་ཀྱི་ནང་ལོགས་ལ་རྒྱལ་བ་ལྔ་པ་དང་མན་ཇུ་གོང་མ་མཇལ་འཕྲད་ཀྱི་ལྡེབས་རིས་དེ་གིས་བོད་པའི་ལོ་རྒྱུས་ནང་ལོགས་དཀའ་ངལ་ག་ཚོད་སྤྲད་པ་དེ་ངས་ཁ་སང་རིམ་པ་ཅིག་ཞུས་ཟིན་པ་རེད་བ། དེ་བྱེད་དུས་ལོ་རྒྱུས་དེ་དུས་ཚོད་དེ་ག་རང་ལ་ལོ་རྒྱུས་ཀྱི་བདག་པོ་ཚོ་གིས་དམ་འཛིན་དགོས་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་ཞེ་པོ་རེད་ཟེར་དེ་རེད་ད། ད་དེ་རྩ་དཔེར་ན་ལོ་རྒྱུས་ལ་དེ་དཀའ་ལས་ཁག་པོ་ཆགས་སྟངས་དང་ལོ་རྒྱུས་ལ་དེ་དྲང་པོ་མ་ཆགས་ཡ་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ངས་ག་རེ་ཞུ་དགོས་རེད་ཟེར་ན། ལོ་རྒྱུས་ལ་དེ་དང་པོ་དུས་ཚོད་ཏག་ཏག་ལ་བྲིས་མ་ཐུབ་དུས་ཨ་ནི་ངག་རྒྱུན་ལ་གཞི་བཅོལ་དགོས་ཡ། སྒྲུང་གཏམ་ལ་གཞི་བཅོལ་དགོས་ཡ་བྱེད་དུས་ཨ་ནི་ལོ་རྒྱུས་དེ་ཇི་མ་ཇི་བཞིན་ཅིག་རག་གི་ཡོད་མ་རེད། ཨ་ནི་ལྷག་པར་དུ་ལོ་རྒྱུས་བྲིས་མཁན་དེ་བློ་ཁོག་མེད་པ་བྱེད། མི་དྲང་པོ་ཅིག་མེད་པ་ཡིན་ན་ཆོས་ལུགས་མི་སྣ་གི་གནོན་ཤུགས། ཆབ་སྲིད་མི་སྣ་གི་གནོན་ཤུགས། ད་དེ་འདྲ་གི་གནོན་ཤུགས་མང་པོ་ཅིག་གི་འོག་ལ་སོ་སོའི་ལོ་རྒྱུས་དེ་ཧ་གོ་གི་ཡོད་ན་ཇི་མ་ཇི་བཞིན་བྲིས་མ་ནུས་པའི་བྱེད་ཀྱི་ནི་ཨ་ནི་ལོ་རྒྱུས་ལ་རྟགས་སུ་བཟོ་བཅོས་གཏོང་། ཡང་མིན་ན་ལོ་རྒྱུས་དེ་ལ་ཤོབ་འདྲ་བོ་ཅིག་གཡོག་བྱས་ནས་ཕར་ཇི་མ་ཇི་བཞིན་བཤད་མ་ནུས་པའི་བྱེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ནི་ལོ་རྒྱུས་དེ་རབ་རིབ་ཆགས་འགྲོ་ཡ། རྙོག་དྲ་མེད་པ་ཡིན་ན་ལ་རྙོག་དྲ་གི་རིམ་པ་ཆགས་འགྲོ་ཡ་དེ་ད་དེ་འདྲ་རེད། དེ་འདྲ་བྱེད་དུས་ང་ཚོ་གི་ག་ཚོད་ཐུབ་ཐུབ། ངས་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་ལ་བོད་ཀྱི་བཙན་པོ་ཚོ་གི་བཞག་བཞག་རྒྱུ་གི་ལོ་རྒྱུས་ཀྱི་བདག་དབང་ཅིག་ཡོད་རེད། དེའི་བདག་དབང་དེ་སླར་གསོ་བྱེད་མ་ཐུབ་པ་ཡིན་ན་ལས་བོད་ཀྱི་བཙན་པོ་ཚོ་གི་ལོ་རྒྱུས་དེ་ང་ཚོས་བདག་པོ་རྒྱབ་ཐུབ་དགོས་ཀྱི་རེད། ད་ངས་ད་ལྟ་ལོ་རྒྱུས་བཤད་ཡག་གི་རྒྱུ་མཚན་ག་རུ་ད་ག་རང་རེད་ད། དེ་རེད། ད་ལོ་རྒྱུས་ལ་ང་ཚོ་གི་དུས་ཚོད་ཏག་ཏག་དེ་ག་རང་ལ་དྲང་པོ་བྱེད་བྱས་ནས་བདག་པོ་རྒྱབ་མ་ཐུབ་ན་དཀའ་ངལ་ག་རེ་ཡོད་རེད་ཟེར་ན། དཔེ་མཚོན་གཅིག་ཞུ་བ་ན་ང་ཚོ་གི་རྒྱལ་པོ་དང་པོ་དེ་ག་རེ་རེད་ད། དེ་ང་ཚོ་ཚང་མས་ཤེས་རེད་བ། གཉའ་ཁྲི་བཙན་པོ་ལབ་ཅིག་བྱུང་རེད་བ། ད་ང་ཚོ་གི་ད་ལྟ་ཡོངས་གྲགས་ལ། གཉའ་ཁྲི་བཙན་པོ་གཅིག་པུ་གི་ལོ་རྒྱུས་ལ་ང་ཚོས་བསམ་བློ་གཏོང་བ་ཡིན་ན། གཉའ་ཁྲི་བཙན་པོ་འཁྲུངས་ཡག་གི་ལོ་དང་། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ག་དུས་ཆགས་རེད་ལབ་ཡ་དེ་ཁོ་རང་ལ་ད་རྦད་དེ་བོད་པའི་ལོ་རྒྱུས་བྲིས་མཁན་ཚོ་གི་ད་འདྲ་མི་འདྲ་བ་ཞེ་པོ་མང་པོ་བྲིས་ཡོད་རེད། གཉའ་ཁྲི་བཙན་པོ་འཁྲུངས་ཡག་གི་ལོ་གཅིག་པུ་ལ་ད་ལྟ་ང་རང་གི་ཧ་གོ་ཡ་ལ། མི་མཐུན་པ་བརྒྱད་དགོས་ཀྱི་འདུག་ད་དཔེར་ན། ད་ལོ་རྒྱུས་ལ་ཡ་དེ་དུས་ཚོད་ཏག་ཏག་ལ་ཁོ་ཇི་མ་ཇི་བཞིན་གྱི་མ་བྲིས་དུས་ད་དཀའ་ངལ་ག་རེ་ཡོད་རེད། ད་ང་ཚོ་ད་དཀའ་ངལ་དེ་རེད། གཉའ་ཁྲི་བཙན་པོ་མི་གཅིག་གི་ལོ་རྒྱུས་དེ། འཁྲུངས་ཡག་གི་ལོ་ཚིགས་གཅིག་པུ་ལ་མ་ཧ་མ་འདྲ་བའི་དགུ་བཤད་དགོས་རེད། ད་དགུ། དགུ་ཟེར་བ་ད་དེ་ལས་མང་ཡོད་ཟེར་དགོས་རེད་བ། ངས་ར་ཡ་ད་དེ་རེད། དཔེར་ན་དེ་མ་འདྲ་བ་དགུ་དེ་ཡང་ལོ་གཅིག་གཉིས་ཀྱི་ཁྱད་པར་ཡོད་རྒྱུ་དེ་འདྲ་མ་རེད་ད། ཁྱད་པར་ཞེ་པོ་རེད། ལོ་100སྐོར་གྱི་ཁྱད་པར་འཇོག་གི་རེད་ད། ལོ་100སྐོར་གྱི་ཁྱད་པར་འཇོག་ན་ད་ལོ་རྒྱུས་ལ་གྱོང་ག་ཚད་རག་གི་རེད། རེད་བ། དཔེར་ན་ཆ་བཞག་ན། གཉའ་ཁྲི་བཙན་པོ་དེ། ངས་དཔེ་མཚོན་གཉིས་གཅིག་པུ་ཞུ་བ་ན། སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་གཉའ་ཁྲི་བཙན་པོ་ག་དུས་འཁྲུངས་རེད་ཟེར་བཤད་དུས་ཙམ་པ་ལ་སྤྱི་ལོ་གོང་གི་ལོ་417ལ་འཁྲུངས་པ་རེད་ཟེར་ལབ་དགོས་རེད། སྤྱི་ལོའི་གོང་གི་ལོ་417ལ། བོན་པོ་གི་ལོ་རྒྱུས་དེ་ཚོ་ནང་ལོགས་ལ་གཉའ་ཁྲི་བཙན་པོ་ག་དུས་འཁྲུངས་པ་ལབ་དུས། སྤྱི་ལོའི་གོང་གི་ལོ་1136། ད་དེ་གཉིས་བར་ལ་ག་ཚོད་ཁྱད་པར་འདུག་ལ། གཅིག་གི་སྤྱི་ལོ་གོང་གི་ལོ་417ལ་འཁྲུངས་སོང་། གཅིག་གི་སྤྱི་ལོ་གོང་གི་ལོ་1136ལ་འཁྲུངས་སོང་། ད་ལོ་བརྒྱ་ཕྲག་མང་པོ་ཁྱད་པར་ཡོད་རེད་བ། ད་དེ་ལོ་རྒྱུས་ཀྱི་གྱོང་གུད་རེད་བ། དེ་འདྲ་གི་ཁྱད་པར་ག་རེ་བྱས་ནས་འཇུག་པ་རེད། དེ་འདྲ་གི་ཁྱད་པར་འཇུག་པ་དེ་ལོ་རྒྱུས་ལ་དང་པོ་ནས་རིན་ཐང་བརྩི་མ་ཐུབ་དུས་ཨ་ནི་དེ་དཀའ་ངལ་དེ་འཕྲད་པ་རེད། ད་དེ་རེད། ད་དེ་ནས་གཉའ་ཁྲི་བཙན་པོ་ད་ལྟ་ང་ཚོ་གི་བོད་ཀྱི་བཙན་པོ་གི་ཁྲི་ལ་ག་དུས་འཁོད་པ་རེད་ལབ་དུས། ད་ལྟ་ང་ཚོ་གི་ཡོངས་གྲགས་བྱས་པ་ན་ཕྱི་ལོ་2017དེ་ད་བོད་རྒྱལ་ལོ་ག་ཚོད་ཆགས་ཀྱི་ཡོད་རེད་ད་ལྟ། བོད་རྒྱལ་ལོ་ག་ཚོད་རེད། བོད་རྒྱལ་ལོ་2144རེད་བ་ད་ལྟ། བོད་རྒྱལ་ལོ་2144དེ་ག་ནས་བརྩི་དགོས་ལབ་ན། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་གི་ཁྲི་ལ་འཁོད་པ་ནས་མར་བརྩི་དུས་ཙམ་པ་ལ་ད་བོད་རྒྱལ་ལོ་2144ཆགས་པ་རེད་བ། ད་ལྟ་ང་ཚོ་ད་ཡོངས་གྲགས་ལ་གཉའ་ཁྲི་བཙན་པོ་གི་ཨ་ནི་ཁྲི་ལོ་དེ། ད་སྤྱི་ལོའི་སྔོན་གྱི་ལོ་127ལ་གཉའ་ཁྲི་བཙན་པོ་ཨ་ནི་བོད་ཀྱི་རྒྱལ་པོ་ཆགས་པ་རེད་ལབ་དགོས་རེད་བ། ད་དེ་རེད་ང་ཚོས། ད་དེ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་དེ་ལ་དཔེ་བཞེད་པ་མ་མཐུན་ཡང་མང་པོ་ཡོད་རེད། དཔེར་ན་ཁོ་རང་དང་ཐག་ཉེ་ཅིག་བཤད་པ་ན། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ལ་འཁོད་ཡག་གི་ལོ་དེ་སྤྱི་ལོ་སྔོན་གྱི་ལོ་360ལ་རེད་ལབ་ཡག་རེད་བ། ད་དེ་འདྲ་ཡོད་འདུག་བ། དཔེར་ན་ད་སྤྱི་ལོ་གོང་གི་ལོ་360ལ་ལབ་ན། ད་ལྟ་127བར་ལ་ལོ་ག་ཚོད་ཀྱི་ཁྱད་པར་འཇུག་སོང་། ལོ་200ལྷག་ཙམ་ཁྱད་པར་འཇུག་འདུག་དཔེར་ན་ད་དེ་འདྲ་ཡོད་རེད། ད་དེ་ངས་དེ་བཤད་དགོས་རེད། ད་དེ་འདྲ་གི་ཁྱད་པར་འཇུག་རྒྱུ་དེ་གི་ད་ང་ཚོ་ལ་ག་རེ་གྱོང་རག་དགོས་རེད་ལབ་ན། གྱོང་ཞེ་པོ་རག་དགོས་རེད། དེ་དེ་ག་སེ་མི་བྱེ་བྲག་ཅིག་གི་ལོ་རྒྱུས་མ་རེད་བ། དཔེར་ན་ ང་དོན་གྲུབ་ལྷ་དར་གྱི་ལོ་རྒྱུས་འདྲ་བོ་ཅིག་ན་ཁོ་ག་དུས་སྐྱེས་རེད་ལབ་པ་ཡིན་ན་དེ་ལ་བོད་ཀྱི་ལོ་རྒྱུས་ལ་བྱུང་རག་འགྲོ་བ་གལ་ཡོད་མ་རེད་བ། གལ་ཡོད་མ་རེད། ག་གལ་ཡོད་མ་རེད། ད་གཉའ་ཁྲི་བཙན་པོ་ལབ་དུས་བོད་ཀྱི་རྒྱལ་པོ་ཅིག་རེད་བ། དེ་ཡང་བོད་ཀྱི་རྒྱལ་པོ་དང་པོ་དེ་རེད་བ། ད་དེའི་ལོ་ཚིགས་དེ་ཁོ་རང་ལ་འདོད་པ་མ་མཐུན་པ་དེ་དེ་ཡང་ལོ་བརྒྱ་ཕྲག་གི་ཁྱད་པར་བརྒྱུད་དུས་བོད་ཀྱི་ལོ་རྒྱུས་ཁོ་རང་ལ་བྱུང་རག་གི་རེད། ད་དེ་བྱུང་དེ། ད་དེ་རེད། ད་དེ་བྱུང་དེ་ག་འདྲ་རེད་ཡོད་ཟེར་ན་ང་ཚོ་གི་དེ་ནས་མ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་གླང་དར་མ་གི་བར་དུ་རྒྱལ་རབས་42དེ་ད་བགོ་བཤའ་རྒྱབ་དགོས་གོ། ད་ཕྱི་ལོ་གོང་གི་ལོ་127ནས་ཕྱི་ལོ་842བར་གི་ད་ལོ་ག་ཚོད་འདུག་ལོ་ག་ཚོད་འདུག་ལ། ཡོད་མ་རེད། ལོ་800ཡིན་མིན་ཅིག་ཡོད་ཀྱི་རེད། ད། དཔེར་ན་ཆ་བཞག་ན་རེད་བ། ད་བོད་ཀྱི་བཙན་པོ་གི་མངའ་ཐང་ཞེ་པོ་ཅིག་བྱུང་རེད་ལབ་དེ་ད་དེ་མ་གཏོགས་ཡོད་མ་རེད། ད་ང་ཚོ་ལ་དངོས་གནས་ལོ་རྒྱུས་མ་ཤེས་པ་ཡིན་ན། ད་དེ་གི་ང་ཚོ་ལ་གྱོང་ག་རེ་རག་གི་རེད་ཟེར་ན། གྱོང་ཆེན་པོ་ཞེ་པོ་རག་གི་རེད། དེ་གི་ང་ཚོ་ལ་གྱོང་ག་རེ་རག་གི་ཟེར་ན་བོད་ཀྱི་རྒྱལ་རབས་མར་གོང་སྒྲིག་གི་དུས་ད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་གོང་སྒྲིག་དུས། སྤྱི་ལོ་གོང་གི་ལོ་127ནས་གོང་སྒྲིག་དུས་ད་དེ་ནང་བཞིན་བྱེད་ཀྱི་ནས་གོང་ད་རྒྱལ་རབས་དེ་བགོ་བཤའ་རྒྱག་དགོས་རེད་བ། ལོ་དེ་ལོ་དེ་བགོ་བཤའ་རྒྱག་དུས་རྒྱལ་རབས་ཁ་ཤས་ལ་ལོ་ཚིགས་ཉུང་དྲགས་པའི་དཀའ་ངལ་ཡོད་རེད། ད་ལོ་ཚིགས་ལོ་ཡི་མ་འདང་བའི་དཀའ་ངལ། ཁོ་རང་གི་ལས་ཀ་བྱེད་རྒྱུ་དེ་དང་ལོ་བྱས་པ་ཡིན་ན་ལས་ཀ་བྱེད་རྒྱུ་དང་ལོ་དེ་བར་ལ་ལྷོད་ཐུབ་ཡ་ཡོད་མ་རེད། ད་དེ་འདྲའི་དཀའ་ངལ་ཡོད་རེད། ད་དེ་དཀའ་ངལ་ཅན་རེད་བ། དཔེར་ན། ཡིན་ན་ལས་ད་ད་ལྟ་ང་ཚོ་གི་རྒྱལ་རབས་ཚང་མ་དེ་ལ་གཞི་བཞག་བྱས་ནས་བསྒྲིགས་ཡོད་དུས་ཙམ་པ་ད་ལྟ་ང་ཚོས་དེ་རྩ་འཛིན་མ་བྱེད་ད་ཀ་མེད་རེད། ང་རང་གིས་ག་རེ་རེ་བ་རྒྱག་གི་ཡོད་རེད་ལབ་ན། མ་འོངས་པ་འདིའི་ཐད་ལ་ངེས་པར་དུ་གསར་བརྗེ་ཅིག་དགོས་ཀྱི་རེད་དྲན་གྱི་ཡོད་རེད། ལོ་རྒྱུས་འབྲི་མཁན་ཚོ་གིས་གསར་བརྗེ་དགོས་ཀྱི་རེད་ལབ་དུས། ངས་ག་རེ་ཞུ་དགོས་རེད་ཟེར་ན་མི་གཅིག་གིས་བྱེད་ཐུབ་ཡ་ཅིག་མ་རེད་བ་དེ། དཔེར་ན་ཆ་བཞག་ན་ད་ལྟ་བོད་པ་གི་ད་ཚང་མ་གི་ཁས་ལེན་ཡ་གཉའ་ཁྲི་བཙན་པོ་གི་བོད་པའི་ལོ་རྒྱུས་སྨྲ་བ་ཚང་མ་གི་ཁས་ལེན་ཡ་གི་གཉའ་ཁྲི་བཙན་པོ་གི་ལོ་ཚིགས་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ཡིན་ན་མང་ཆེ་གི་ཁས་ལེན་ཡ་དེ་ད་127དེ་གཉའ་ཁྲི་བཙན་པོའི་ཁྲི་ལོ་རེད་ལབ་ཡ་དེ་ད་མང་ཆེ་དང་། དེ་ལ་གཞི་བཞག་ནས་རྒྱལ་རབས་མང་ཆེ་བསྒྲིགས་ཡོད་དུས་ད་ང་ཚོ་གི་བོད་རྒྱལ་ལོ་2144ལ་གྲངས་ཀ་བརྩི་ཡ་དེ་རེད་བ། དེ་ཡིན་དུས་ངས་ག་རེ་རེ་བ་རྒྱབ་དགོས་རེད་ཟེར་ན། མ་འོངས་པ་ལ་བོད་ཀྱི་ལོ་རྒྱུས་སྨྲ་བ་དང་། བོད་ལ་ཤ་ཞེན་ཡོད་མཁན་གྱི་མཁས་པ་དེ་ཚོ་གི་དངོས་གནས་ལྷན་འཛོམས་ཀྱི་ཐོག་ནས་གཉའ་ཁྲི་བཙན་པོ་གི་ལོ་ཚིགས་དེ་ལ་གཏན་འབེབས་གསར་བ་ཅིག་དགོས་ཀྱི་འདུག་ངས་དེ་རེ་བ་རྒྱག་དགོས་རེད། དེ་ངེས་པར་དུ་ཡོང་གི་རེད་དྲན་གྱི་རེད། དེ་ཡོང་དགོས་ཡ་དེ་ཆོས་ལུགས་བྱེ་བྲག་པ་ཅིག་གི་དགོས་མཁོ་མ་རེད། ལུང་ཚན་བྱེ་བྲག་པ་ཅིག་གི་དགོས་མཁོ་མ་རེད། མི་མཁས་པ་བྱེ་བྲག་པ་ཅིག་གི་དགོས་མཁོ་མ་རེད་བ། བོད་པའི་ལོ་རྒྱུས་དེ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ལོ་ཚད་ཀྱིས་མ་འདང་བའི་དཀའ་ངལ་གཅིག་པུ་མ་རེད། བོད་ལ་ཡ་གི་ད་ངས་དེ་མ་རྩ་རིམ་པ་ཅིག་ཞུས་ཀྱང་འགྲིག་འདུག་ད་ཚིག་མང་པོ་ལབ་བྱས་ན་ཡང་དེ་ག་ལབ་དགོས་རེད། དེ་འདྲ་རེད་བཞག་ཚིག་ཉོ་རོགས་ཆགས་འགྲོ་དོ། ད་ལྟ་ཆུ་ཚོད་ག་ཚོད་འགྲོ་སོང་། ཨོ་དགའ་རོགས་འགྲོ་ཚར་དོ། དེ་རེད། དེ་བྱེད་དུས་ཙམ་པ་ལ་ངས་ད་ལྟ་རེ་བ་རྒྱག་ལ་ལོ་རྒྱུས་འབྲི་མཁན་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་འདྲའི་ད་གཉའ་ཁྲི་བཙན་པོ་གི་ལོ་ཚིགས་དེ་ལ་གཏན་འབེབས་གསར་བ་ཅིག་དགོས་ཀྱི་འདུག་ཚན་རིག་རང་བཞིན་དང་ཞིབ་འཇུག་རང་བཞིན་གྱི། དེ་ལབ་དུས་དཔེར་ན་ངས་ཚན་རིག་རང་བཞིན་དགོས་ཀྱི་འདུག་ལབ་དུས་ཙམ་པ་ལ་ངས་ག་རེ་ཞུ་དགོས་རེད་ཟེར་ན། དཔེར་ན་ཚན་རིག་པ་དེ་ཚོ་གིས་སྨན་ཅིག་གསར་བ་བཟོ་གི་ཡོད་ན། བཀྲ་ཤིས་ལགས་ཅིག་གིས་སྨན་ཅིག་གསར་བ་བཟོ་གི་ཡོད་ན། བཀྲ་ཤིས་ཀྱིས་སྨན་དེ་གསར་བ་བཟོས་པ་ཙམ་གྱིས་བཀྲ་ཤིས་ཁོ་རང་གི་སྨན་དེ་ད་ཁུངས་སྐྱེལ་ཐུབ་ཀྱི་ཡོད་པ་ན་ལས་ཚན་རིག་པ་སྐྱེ་བོ་གིས་ཁུངས་སྐྱེལ་ཐུབ་པ་གི་ངེས་པ་ཡོད་མ་རེད་བ། ཁས་ལེན་བྱེད་ཡ་གི་ངེས་པ་ཡོད་མ་རེད་བ། དེ་བྱེད་དུས་བཀྲ་ཤིས་ལགས་ཀྱིས་སྨན་དེ་གསར་གཏོད་བྱས་ཚར་བའི་རྗེས་ལ་དེ་སྨན་ཆགས་ཡ་ལ་ག་རེ་དགོས་ལབ་ན། ཁོ་རང་གི་གསར་གཏོད་དེ་གསར་གཏོད་ཀྱི་གྲུབ་འབྲས་ཅིག་ལ་ཆགས་ཡ་ལ་ག་རེ་དགོས་ཟེར་ན། ཚན་རིག་མཁས་པ་རེད་བ། རིག་ཚན་དེ་ལ་མཁས་པ་གི་ཆེད་ལས་མི་སྣ་གི་ཚོགས་ཆུང་ཡིན་ན་འདྲ། ཆེད་ལས་མི་སྣ་བྱེ་བྲག་པ་གི་དེ་ལ་དངོས་གནས་ཀྱི་ཚད་དང་ལྡན་པ་རེད་བཞག་ཁུངས་དག་པོ་རེད་བཞག་ལབ་ནས་ངོས་ལེན་ཅིག་དགོས་ཀྱི་རེད་བ། དེ་འདྲའི་ངོས་ལེན་བྱས་དུས་གཞི་ནས་ཚན་རིག་པའི་གཅིག་གྱུར་གྱི་ཐོག་ནས་ད་སྨན་དེ་ཁས་ལེན་བྱེད་ཡ་ཆགས་ཀྱི་རེད་བ། དེ་ནང་བཞིན་ཅིག་དགོས་ཀྱི་འདུག་གཉའ་ཁྲི་བཙན་པོ་གི་ལོ་ཚིགས་དེ་བོད་ཀྱི་མཁས་པ་ལྷན་འཛོམས་ཀྱི་ཐོག་ནས་ཐག་གཅོད་བྱས་ཏེ་གཏན་འབེབས་བྱས་ནས་དེའི་གཏན་འབེབས་དེ་བོད་པ་གི་ལོ་རྒྱུས་སྨྲ་བ་སྤྱི་ཡོངས་ཀྱིས་ཁས་ལེན་ཡོང་ཡ་ཅིག་དགོས་ཀྱི་འདུག་ངས་དེ་བཤད་དགོས་རེད་ད་དེ། ད་དེ་དགོས་ཡ་གི་རྒྱུ་མཚན་དེ། ངས་དཔེ་མཚོན་གཉིས་གཅིག་པོ་ཞུ་དགོས་རེད་བ། ང་ཚོ་ལ་བྱུང་རག་སྟངས་དེ་ད་ལོ་ཚིགས་དང་བོད་ཀྱི་རྒྱལ་པོ་གི་མངའ་ཐང་བར་ལ་དོ་མཉམ་མེད་པའི་དཀའ་ངལ་ཅིག་ཤེས་ཚར་བ། དེའི་དཀའ་ངལ་གཅིག་པོ་མ་རེད། ད་ང་ཚོ་ད་ལྟ། དཔེར་ན་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ནས་ལོ་རྒྱུས་རྙིང་པ་དང་ད་རྒྱལ་ཐོ་རྙིང་པ་གི་གྲས་དེ་ཨི་ཇེབ་ལ་དཔེ་བཞག་གི་རེད་བ། ཨི་ཇེབ་ཀྱི་རྒྱལ་པོ་དང་པོ་དེ་མེ་ནིས་ལབ་གི་འདུག་རེད་བ། ཁོ་རང་གི་ག་དུས་བྱུང་འདུག་ལབ་ན་སྤྱི་ལོ་སྔོན་གྱི་ལོ་3150ལ་བྱུང་འདུག་བ། ད་བསམ་བློ་གཏོང་དུས་ཨི་ཇེབ་ལབ་ཡག་གི་ལུང་པ་གི་རྒྱལ་པོ་དེ་དང་པོ་བྱུང་ཡ་དེ་སྤྱི་ལོ་སྔོན་གྱི་ལོ་3100ག་དུས་བྱུང་འདུག་50ལ་བྱུང་འདུག་བ། ང་ཚོའི་རྒྱལ་པོ་དེ་ད་ད་ལྟ་དེ་གཞི་བཞག་བྱས་ན་སྤྱི་ལོ་སྔོན་གྱི་ལོ་127ལ་བྱུང་ད། ཨི་ཇེབ་ཀྱི་ལུང་པ་གི་རྒྱལ་པོ་དེ་ལོ་སྟོང་ཕྲག་གསུམ་ལྷག་གི་ལོ་རྒྱུས་ཡོད་རེད། ང་ཚོའི་རྒྱལ་པོ་དེ་ལ་སྤྱི་ལོ་སྔོན་བརྩི་དགོས་རེད་ད། སྤྱི་ལོ་སྔོན། རེད་བ། ང་ཚོས་དེ་ལ་ལོ་100ཙམ་མི་ཤེས་མི་འདུག་དེ་ལ་བསམ་བློ་གཏོང་བ་ཡིན་ན་ད་དེ་འདྲ་ཡོང་ཤེས་དོན་ཡོད་མ་རེད་བ། ག་རེ་བྱས་ལབ་ན་འཛམ་བུ་གླིང་སྤྱི་ཡོངས་མི་རིགས་དང་སྣོད་བཅུད་ཆགས་སྟངས་དུས་ཚོད་ཀྱི་རིམ་པ་སྔ་ཚེ་ཕྲན་བུ་ཡོད་རེད་མ་གཏོགས། ཨ་ནི་དུས་ཚོད་ཀྱི་སྔ་ཚེ་འདྲ་བོ་ཆགས་པ་དང་། དེ་ཡང་བོད་དེ་གནའ་བོའི་དཔལ་ཡོན་དང་མི་རིགས་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་ན་མི་རིགས་གྱངས་ལྔ་ཡི་གྲས་ཀྱི་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་དེ་འདྲ་ཡོང་ཤེས་ཀྱི་མ་རེད་དྲན་གྱི་ཡོད་རེད་ད་ངས། དཔེར་ན་དེ་འདྲ་གི་ཁྱད་པར་འཇོག་སྲིད་ཀྱི་མ་རེད། ལོ་3000་ཁྱད་པར་འཇོག་འདུག་ད། འདུག་དེ་བྱུང་མེད། ངས་རྒྱུ་མཚན་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། དཔེར་ན་འཛམ་བུ་གླིང་གི་མི་རིགས་བྱུང་སྟངས་དེ་ལ་བཤད་སྟངས་སྣ་གཉིས་ཡོད་རེད་ད། མི་རིགས་ག་འདྲ་བྱུང་རེད་ལབ་ན། མི་རིགས་བྱུང་སྟངས་དེ་ལ་ས་སྐྱེས་རྡོ་སྐྱེས་ནས་བྱུང་རེད་ལབ་དུས། དཔེར་ན་བོད་ཀྱི་མི་རིགས་དེ་བོད་ཀྱི་ས་ཆ་རང་ནས་ས་སྐྱེས་རྡོ་སྐྱེས་བྱུང་རེད་ལབ་ཡ་གཅིག་རེད་བ། ད་དེ་ལབ་དུས་བོད་ཀྱི་མི་རིགས་དེ་མི་རིགས་ཐུན་མོང་མ་ཡིན་པ་ཅིག་ཆགས་སོང་ཨ། བོད་ས་སྐྱེས་རྡོ་སྐྱེས་རང་ནས་བྱུང་བ་ཡིན་ན། ད་བཤད་སྟངས་གཞན་པ་ཅིག་ལ་འཛམ་བུ་གླིང་གི་མི་རིགས་ཚང་མ་གཅིག་པ་རེད་ཟེར་ལབ་དགོས་རེད་ད། འཛམ་བུ་གླིང་གི་མི་རིགས་ཚང་མ་གཅིག་པ་རེད་ལབ་དུས་མི་རིགས་དང་པོ་ག་བ་ནས་བྱུང་ལབ་ན་ཨ་ཧྥེ་རི་ཀ་ནས་བྱུང་རེད་ཟེར་ལབ་དགོས་རེད་བ། ལོ་རྒྱུས་སྨྲ་བ་ཚང་མ་གིས་འཛམ་བུ་གླིང་གི་མི་རིགས་དང་པོ་བྱུང་ས་དེ་ག་བ་རེད་ལབ་དུས་ཨ་ཧྥེ་རི་ཀ་ནས་བྱུང་རེད། ལོ་འབུམ་གཉིས་ལྷག་སྔོན་ལ་བྱུང་རེད་ཟེར་ལབ་དགོས་རེད་བ། དེའི་རིམ་པ་མར་བཤད་དུས་ཙམ་པ་ལ་ཨ་ཧྥེ་རི་ཀ་ནས་བོད་པའི་འཛམ་བུ་གླིང་གི་མི་རིགས་དང་པོ་དེ་བྱུང་ནས། ཨ་ཧྥེ་རི་ཀའི་མི་རིགས་དེ་དང་པོ་ཤར་ཕྱོགས་ནས་ནུབ་ཕྱོགས་བྱས་ནས་ད་མཐའ་མ་དེ་བྱང་ཨ་མེ་རི་ཀ་ལ་སླེབས་རེད་ཟེར་ལབ་དགོས་རེད། ལོ་རྒྱུས་སྨྲ་བ་ཚོས་བཤད་སྟངས་དེ་བཤད་སྟངས་བྱས་པ་ཡིན་ན་བོད་དེ་མི་རིགས་དང་པོ་ཨ་ཧྥེ་རི་ཀ་ནས་བྱུང་ཡོང་དུ་གཏོང་ན་བོད་དེ་མི་རིགས་བྱུང་སྔ་ཡི་ལུང་པ་ཅིག་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་པ་ཡིན་ན། དེ་འདྲ་ཡིན་དུས་བོད་དེ་སྤྱི་ཡོངས་འཛམ་བུ་གླིང་གི་ལོ་རྒྱུས་བྱུང་སྟངས་ཀྱི་ཆ་ནས་མི་རིགས་བྱུང་སྔ་ཅིག་ཡིན་ན། ཨི་ཇེབ་ཀྱི་རྒྱལ་པོ་བྱུང་ཡ་དང་བོད་ཀྱི་རྒྱལ་པོ་བྱུང་ཡ་ལ་ལོ་3000་གི་ཁྱད་པར་འཇོག་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ཁྱད་པར་འཇོག་ཡ་དེ་ང་ཚོ་གྱོང་རེད་བཞག་གྱོང་རག་གི་འདུག་ངས་དེ་ལབ་དགོས་རེད། ད་དེ་ནས་དཔེར་ན་ང་ཚོ་གི་ངས་དཔེ་མཚོན་གཉིས་ཞུ་གི་ལབ་སོང་། དཔེ་མཚོན་གཅིག་དེ་ཨི་ཇེབ་རེད། ད་དཔེ་མཚོན་གཞན་པ་དེ་ང་ཚོ་རྒྱ་ནག་རེད་བ། ང་ཚོའི་ཁ་གཏད་དེ་དགྲ་བོ་རྒྱ་ནག་ཡིན་དུས། དཔེར་ན་རྒྱ་ནག་ལ་བསམ་བློ་གཏོང་བ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་མི་རིགས་དེ་ཨ་ཧྥེ་རི་ཀ་ནས་བྱུང་བའི་དབང་དུ་གཏོང་བ་ཡིན་ན། རྒྱ་མི་རིགས་དང་བོད་མི་རིགས་སུ་སྔོན་ལ་བྱུང་བ་རེད་ལབ་ན་བོད་མི་རིགས་སྔོན་ལ་བྱུང་བ་རེད། ཨ་ཧྥེ་རི་ཀའི་མི་རིགས་དེ་པ་ཀི་སི་ཐན་ནས་སྟོད་མངའ་རིས་ནས་བོད་ལ་བྱུང་ནས། བོད་ནས་གཞི་ནས་ག་ལེ་མར་རྒྱ་ནག་ལ་ཆས་དུས་ཙམ་པ་ལོ་བརྒྱ་ཕྲག་མང་པོ་རྗེས་ལ་གཞི་ནས་རྒྱ་ནག་ལ་སླེབས་པ་རེད། རེད་བ། དེ་བྱེད་དུས་ཙམ་པ་ལ་མི་རིགས་ཀྱི་ཆ་ནས་རྒྱ་དང་བོད་གཉིས་བྱས་ན་དངོས་གནས་བྱས་ན་བོད་བྱུང་སྔ་ཡོད་རེད་བ། ཡིན་ན་རྒྱ་ནག་གི་རྒྱལ་རབས་སྔ་ཤོས་ཞ་རྒྱལ་རབས་ལབ་ཡ་དེ་སྤྱི་ལོ་སྔོན་གྱི་ལོ་2170་ལ་བྱུང་ཡོད་རེད། ད་ལྟ་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་རྒྱ་ནག་ཁོ་རང་གི་ཞ་རྒྱལ་རབས་དེ་ག་དུས་བྱུང་བ་ལབ་ན། སྤྱི་ལོའི་སྔོན་གྱི་ལོ་2170་ལ་རྒྱ་ནག་གི་ཞ་རྒྱལ་རབས་དང་པོ་བྱུང་ཡིན་ལབ་དགོས་རེད། བོད་ཀྱི་རྒྱལ་རབས་དེ་ལོ་100་ཡི་ལོ་རྒྱུས་མི་ཤོད་མ། རྒྱ་ནག་གི་རྒྱལ་རབས་དེ་རྒྱལ་པོ་དང་པོ་དེ་ལ་སྤྱི་ལོ་སྔོན་ལ་ལོ་ག་ཚོད་ཀྱི་ལོ་རྒྱུས་འདུག 2000་ལྷག་ཙམ་ལོ་རྒྱུས་འདུག་དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་དེ་སྤྱི་ལོ་སྔོན་གྱི་ལོ་127་ལ་བྱུང་འདུག་ལབ་ཡ་དེ་བདེན་པ་མིན་པ་མ་ཟད་ལོ་རྒྱུས་ཀྱི་ཆ་ནས་བོད་ལ་གྱོང་རག་གི་འདུག་ཟེར། ད་ངའི་བསམ་སྟངས་དེ་རེད། གཉའ་ཁྲི་བཙན་པོ་གི་ལོ་ཚིགས་དེ་ལ་གཏན་འབེབས་གསར་བ་དགོས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་དེ་རེད། ད་དེ་ཡིན་ན་ག་རེ་གྱོང་རག་ཡ་ཡོད་རེད། ང་ཚོ་རྒྱལ་རབས་སྔ་བྱུང་ན་འདྲ་ཕྱི་ལ་བྱུང་ན་འདྲ་ག་རེ་གྱོང་རག་ཡ་ཡོད་རེད་ཟེར་ན། གླིང་ལ་རྒྱ་མེད་མཁན་ཅིག་ཡིན་ན་གྱོང་རག་ཡ་ཡོད་སྲིད་ཀྱི་མ་རེད། ཁྱོད་རང་གི་མི་ཚང་གི་ལོ་རྒྱུས་དེ་མི་གཞན་པ་ཅིག་གིས་འགྲེལ་བཤད་ལོག་པ་ཅིག་བརྒྱབ་ན་ཁྱོད་ལ་ཁྱད་པར་ཡོད་ཀྱི་མ་རེད། ག་རེ་བྱེད་དགོས་ཚོར་བ་གང་ཡང་ཡོད་མ་རེད་བ། གླིང་ལ་རྒྱ་དང་མགོ་རྣམ་ཅོག་ཡོད་མཁན་ཅིག་ལ་བསམ་བློ་གཏོང་ན། སོ་སོའི་ཕ་མེས་ཀྱི་ལོ་རྒྱུས་དེ་ག་རེ་ཡིན་པ་དེ་སོ་སོ་ལ་དེ་ནང་བཞིན་དག་དགོས་ཀྱི་རེད་མ་གཏོགས། དེ་གཞན་པ་ཅིག་གིས་འགྲེལ་བཤད་ལོག་པ་ཅིག་བརྒྱབ་ནས་ལོ་100་ཡི་ལོ་རྒྱུས་ཡོད་ཀྱི་དེ་ལོ་10་ལ་བཟོས་ན་དེ་ཁས་ལེན་བྱེད་ཐུབ་ཡ་ཡོད་མ་རེད་བ། དེ་བྱས་དུས་འཛམ་བུ་གླིང་ཚང་མ་གིས་ད་ལྟ་ལོ་རྒྱུས་ཀྱི་སྒང་ནས་སྡིངས་ཆ་ཅིག་ལ་སྐད་ཆ་བཤད་པ་ཡིན་ན། སྤྱི་ཚོགས་ཀྱི་དཔལ་ཡོན་ལབ་ཡ་དེ་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད། སི་ཝི་ལ་ཡ་ཛེ་ཤན་ལབ་ཀྱི་འདུག་དེ་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད། སྤྱི་ཚོགས་དཔལ་ཡོན་དེ། མི་རིགས་བྱུང་སྟངས། རིག་གཞུང་བྱུང་སྟངས་དེ་ལོ་མང་ཉུང་ག་ཚོད་ཀྱི་ཁྱད་པར་ཡོད་ལབ་དུས། ང་ཚོ་གི་ལུང་པ་དང་དཔལ་ཡོན་དང་མི་རིགས་དེ་ཞེ་པོ་རྩ་ཆེན་པོ་ཡིན། རྩ་ཆེན་པོ་ཡིན་པའི་རྒྱུ་མཚན་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་ཟེར་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་གཉའ་ཁྲི་བཙན་པོ་གི་ལོ་རྒྱུས་དེ་ལ་གཏན་འབེབས་གསར་བ་ཅིག་དགོས་ཀྱི་འདུག་ལབ་ཡག་གི་རྒྱུ་མཚན་དེ་རེད། གཏན་འབེབས་གསར་བ་ཅིག་བྱེད་ཡག་གི་དགོས་ཀྱི་འདུག་ལབ་ཡག་དེ་སྐྱག་རྫུན་བཤད་ནས་གཏན་འབེབས་བཟོ་གི་འདུག་ངས་ལབ་གི་ཡོད་མ་རེད་ད། གཏན་འབེབས་གསར་བ་ཅིག་དགོས་ཀྱི་འདུག་ལབ་ཡག་དེ་གཏན་འབེབས་གསར་བ་བྱེད་ཡག་གི་གཞི་རྩ་འདུག་གཞི་རྩ་ཡོད་པའི་རྒྱུ་མཚན་ག་རེ་ལབ་ན། འཛམ་བུ་གླིང་གི་ནང་ལོགས་ནས་ཨི་ཇིབ་ཀྱི་རྒྱལ་པོ་བསམ་བློ་ཚོགས་ན་སྤྱི་ལོའི་སྔོན་གྱི་ལོ་3000་ལ་བྱུང་བཞག་རྒྱ་ནག་ལ་ཆ་མཚོན་ན་སྤྱི་ལོའི་སྔོན་གྱི་ལོ་2000་ལ་བྱུང་བཞག་བོད་ལ་བསམ་བློ་གཏོང་ན་བོད་ཀྱི་མི་རིགས་དེ་འཛམ་བུ་གླིང་སྤྱི་ཡོངས་ནས་བསམ་བློ་གཏོང་ན་མི་རིགས་བྱུང་སྔ་ཡི་གྲས་ཅིག་རེད། སྤྱི་ཚོགས་ཀྱི་དཔལ་ཡོན་དར་སྔ་ཡི་གྲས་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཨ་ནི་དེ་དང་དུས་མཉམ་དུ་ངེས་པར་དུ་ཨ་ནི་བོད་ཀྱི་རྒྱལ་རྒྱུད་དེ་ཡོང་ཡག་གི་གཞི་རྩ་འདུག་ཟེར་ལབ་དགོས་རེད་ད། གཞི་རྩ་ཡོད་རེད་ཟེར་ལབ་དགོས་ད། ལོ་རྒྱུས་མེད་ཅོག་ཅིག་ལོ་རྒྱུས་བཟོ་དགོས་རེད་ཟེར་དེ་བཤད་གི་ཡོད་མ་རེད་ད། དེ་རེད་ད། ད་འོ་ན་ང་ཚོ་ལ་ལོ་རྒྱུས་དེ་འདྲ་ཅིག་རག་པ་ཡིན་ན། ལོ་རྒྱུས་ལ་ངོས་འཛིན་གསར་བ་ཅིག་དེ་ཡང་། དེ་དགོས་ཀྱི་འདུག་ལབ་དུས་མི་གཅིག་གིས་བསམ་བློ་བཏང་བྱས་ནས་བཟོས་ལབ་དགོས་ཡོད་མ་རེད། ལོ་རྒྱུས་ལ་གཞི་བཞག་ནས་མ་ལོ་རྒྱུས་ལ་ཁུངས་བྱས་ཏེ་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་གི་ཏུན་ཧོང་ཡིག་ཆ་ལབ་ཡ་དེ་རག་ནས་དེའི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་གི་ལོ་རྒྱུས་དེ་མར་རྒྱབ་བཤིག་བརྒྱབ་ནས་མར་རིང་རུ་ཕྱིན་པ་རེད་བ། ཞེ་པོ་ཅིག་སྤྱི་ཚོགས་ཀྱི་དཔལ་ཡོན་དང་། ལོ་རྒྱུས་ལ་ངོས་འཛིན་གསར་བ་བྱུང་བ་རེད་བ། དེ་ནང་བཞིན་ད་ཁུངས་སྐྱེལ་གསར་བ་དང་ངོས་འཛིན་གསར་བ་དང་དབྱེ་ཞིབ་གསར་བ་བྱེད་བྱས་ནས། དཔེར་ན་ཆ་བཞག་ན་ང་ཚོ་གི་དཔེ་མཚོན་གཅིག་རང་ཅིག་ཞུ་དགོས། སྔོན་མ་སྔོན་མ་འཇམ་དཔལ་རྩ་རྒྱུད་ཀྱི་ལུང་དྲངས་བསྡད་མཁན་རེད་བ། ཨ་ནི་ཆོས་འབྱུང་གཅིག་པུ་གི་ལུང་དྲངས་བསྡད་མཁན་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན། བོད་ཀྱི་མི་རིགས་ཁོ་རང་བྱུང་ནས་ལོ་2500་མ་གཏོགས་འགྲོ་ཡོད་མ་རེད་ད། ག་རེ་བྱས་ལབ་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཡི་རྗེས་ལ་གཞི་ནས་བོད་ལ་ཨ་ནི་ཆོས་དེ་ཚོ་ཕར་ ས་ཆགས་ཨ་ནི་གཞི་ནས་མི་བྱུང་རེད་ལབ་དགོས་རེད་བ། ད་དེ་ལབ་དུས་བོད་ཀྱི་ག་རེ་ལབ་དགོས་རེད། ཆོས་འབྱུང་དང་ཨ་ནི་ལུང་བསྟན་གཅིག་པོ་ལ་གཞི་བཞག་ན་བོད་ཀྱི་མི་རིགས་ཀྱི་ལོ་རྒྱུས་ལ་ལོ་2500་ལོ་རྒྱུས་མ་གཏོགས་ཡོད་མ་རེད། ཡིན་ན་ལས་དེ་ལ་གཞི་མ་བཞག་པ་བྱས་ནས་མཁར་རྨེའུ་བསམ་གཏན་རྒྱ་མཚོ་དང་མཁས་དབང་ནམ་མཁའི་ནོར་བུ་དང་། ད་དེ་ཚོ་གི་དཀའ་ལས་རྒྱབ་བྱས་ནས་དངོས་གནས་དཀའ་ལས་རྒྱབ་དཀའ་ལས་རྒྱབ་བྱས་ནས་ཁུངས་སྐྱེལ་བྱེད་དུས་ད་ཁོང་ཚོ་གི་རྒྱལ་རབས་མང་པོ་ཞིག་བྲིས་ཡོད་རེད་བ། དཔེར་ན། ཁོང་ཚོ་གི་རྒྱལ་རབས་མང་པོ་ཞིག་བྲིས་དུས་ཁོང་ཚོ་གི་ཉུང་ཤོས་ལ་ཁུངས་སྐྱེལ་ག་འདྲ་གཏང་དགོས་ཟེར་ན། བོད་མི་རིགས་དེ་བྱུང་ནས་བོད་མི་རིགས་ཀྱི་དཔལ་ཡོན་དེ་བྱུང་ནས་ལོ་5000་ཡས་མས་ཁུངས་སྐྱེལ་གཏང་ཐུབ་ཀྱི་ཡོད་རེད་ད་ལྟའི་ཆར། རེད་བ། ད་2500་དེ། 5000 4000་བར་ལ་ཡར་རྒྱབ་བཤིག་རྒྱབ་ཐུབ་ཀྱི་ཡོད་རེད་བ། དཔེར་ན། དེ་ཁོང་ཚོ་གི་ཁོ་རང་ཚོ་བསམ་བློ་གསར་བ་བཏང་ནས་བཟོ་རྒྱུ་གང་ཡང་མ་རེད། ཁོང་ཚོས་དཀའ་ལས་བརྒྱབ་ནས་སྔོན་མའི་ལོ་རྒྱུས་ལ་གཞི་བཅོལ་ནས་ད་དེ་འདྲ་ཁུངས་སྐྱེལ་བྱེད་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་གིས་དེ་རྒྱབ་བཤིག་རྒྱག་ཡ་ཡོད་རེད་ཟེར་ལབ་དགོས་རེད། ད་དེ་འདྲ་གི་ཁུངས་སྐྱེལ་གསར་བ་རག་ནས་ངོས་འཛིན་གསར་བ་བྱེད་ཡ་གི་ལུགས་སྲོལ་ཡོད་རེད་ཟེར་ན་འཛམ་བུ་གླིང་ཡོད་རེད། ད་ཡང་དེ་ང་ཚོ་གཅིག་པུ་མ་རེད་ད། དེ་འདྲ་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་གི་ཁྱིམ་མཚེས་རྒྱ་གར་རྒྱལ་རབས། ཁྱིམ་མཚེས་ཀྱི་རྒྱལ་ཁབ་ནང་ནས་རྒྱ་གར་ལ་བསམ་བློ་གཏོང་བ་ཡིན་ན། རྒྱ་གར་གྱི་ད་སྤྱི་ཚོགས་ཀྱི་དཔལ་ཡོན་དེ། སི་ཝི་ལའི་ཛེ་ཤོན་ལབ་དུས་སྤྱི་ཚོགས་ཀྱི་དཔལ་ཡོན་དེ་ག་ནས་བྱུང་བ་རེད་ལབ་དུས་རྒྱ་གར་གྱི་སྔོན་མ་གི་ལོ་རྒྱུས་དེ་ཚོ་ནང་1922་བར་དུ་རྒྱ་གར་གྱི་འགྲེལ་བཤད་གཞན་པ་ཅིག་རྒྱག་དགོས་རེད། 1922་ལ་རྒྱ་གར་གྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ལ་འགྲེལ་བཤད་ལོགས་ཀ་གསར་བ་ཅིག་སླེབས་རེད། ད་དེ་སླེབས་སྟངས་ག་འདྲ་ཅིག་སླེབས་རེད་ལབ་ན། 1922་བར་དུ་རྒྱ་གར་གྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་རྒྱ་གར་གྱི་རིག་གཞུང་དང་དེ་ཚོ་ག་འདྲ་ཅིག་ནས་དར་རེད་ལབ་དུས་ཨར་ཡན་ལབ་ཀྱི་མི་རིགས་ཀྱི། ད་དེང་སང་ཡིན་ན་བྲམ་ཟེ་ལབ་དགོས་རེད་བ་ང་ཚོ་གིས་ན། ད་དེ་དངོས་གནས་བྱས་ན་རྒྱ་གར་གྱི་གདོད་མའི་མི་རིགས་རེད་མི་འདུག་ཁོ་ལུང་པ་གཞན་དག་ནས་ཚུར་རྒྱ་གར་ལ་འཛུལ་ཡོང་རྒྱུ་རེད་དོ། ད་དེ་ནས་འགོ་བཙུགས་བྱས་ནས་ནི་རྒྱ་གར་གྱི་དཔལ་ཡོན་དར་རེད་ཟེར་ལབ་དགོས་རེད། ད་རྒྱ་གར་གྱི་སྔོན་མ་བཤད་སྟངས་1922་བར་དུ་ག་རང་ཤེས་ཀྱི་འགྲོ་དགོས་རེད། དེ་འདྲའི་གི་ཨར་ཡན་གྱི་མི་རིགས་དེ་རྒྱ་གར་ཁོ་རང་གི་མི་རིགས་རེད་པས་ཟེར་ན་གདོད་མའི་མི་རིགས་མ་རེད། ཨེ་ཤེ་ཡ་གི་དབུས་ནས་ནི་རྒྱ་གར་ལ་ཚུར་འཛུལ་ཡོང་རྒྱུ་རེད་ད། དེ་བྱས་ནས་ད་རྒྱ་གར་ལ་ཁོ་རང་ཚོ་འཛུལ་ཡོང་དུས་ཙམ་པ་ལ་ག་དུས་སླེབས་པ་རེད་ལབ་ན། ཨར་ཡན་གྱི་མི་རིགས་དེ་རྒྱ་གར་ལ་ཡོང་ཡ་དེ་སྤྱི་ལོ་སྔོན་གྱི་ད་ལོ་རབས་2000་དེ་གཡས་གཡོན་ལ་རེད། ད་ལོ་2000་དེ་གཡས་གཡོན་ལ་རེད་སྤྱི་ལོ་སྔོན་གྱི། ད་དེ་འདྲ་བྱེད་དུས་རྒྱ་གར་གྱི་1922་བར་དུ་ད་རྒྱ་གར་གྱི་དཔལ་ཡོན་དེ་ག་དུས་དར་ལབ་ན་སྤྱི་ལོ་སྔོན་གྱི་ལོ་རབས་2000་དེའི་གཡས་གཡོན་ལ་དར་རྒྱུ་རེད་རེ་ཞིག་རྒྱབ་སྡོད་དགོས་རེད་ཡ་གི། ད་དེ་འདྲ་བྱས་ནས་ངོས་འཛིན་བྱས་ནས་ཕར་ལོ་སྟོང་ཕྲག་མང་པོ་ད་རང་ངོས་འཛིན་བྱས་བསྡད་པ་རེད་བ། ད་དེ་རྗེས་ལ་འགྱུར་བ་ཕྱིན་པ་རེད། ད་འགྱུར་བ་ག་འདྲ་ཕྱིན་ཡོད་ཟེར་ན་འགྱུར་བ་དེ་ཞེ་པོ་ཤུགས་ཆེན་པོ་ཕྱིན་པ་རེད། གསར་བརྗེ་རང་གི་འགྱུར་བ་འགྲོ་བ་རེད། དེ་འགྱུར་བ་འགྲོ་སྟངས་དེ་1922་ལ་སར་ཇོན་མར་ཤལ་ལགས་ཅིག་རེད་བ། སྐུ་ཞབས་ཇོན་མར་ཤལ་ལགས་ཅིག་གིས་སློབ་སྟོན་གྱི་འོག་ལ་ཚོགས་ཆུང་ཅིག་བཙུགས་བྱས་ནས་རྒྱ་གར་ཁོ་རང་གི་གནའ་བོའི་གི་མཁར་གཞོང་མང་པོ་ཅིག་བསྔོགས་པ་རེད། ད་སྔོན་མ་ཡིན་ན་པ་ཀི་སི་ཐན་དེ་ཚོ་རྒྱ་གར་ཁོངས་གཏོགས་རེད་བ། དེ་བྱེད་དུས་ད་ད་ལྟ་ཡིན་ན་པ་ཀི་སི་ཐན་གྱི་ཁོངས་གཏོགས་ལ་ཡིན་པ། སྔོན་མ་རྒྱ་གར་གྱི་ཁོངས་གཏོགས་ཡིན་པ། ད་རྒྱ་གར་གྱི་སྤྱི་ཚོགས་ཀྱི་དཔལ་ཡོན་དར་ས་གི་ས་ཆ་གལ་ཆེ་ཨིན་དུ་ལགས་ཀྱི་ས་ཆ་དེ་གི་ཨིན་དུ་ལགས་ཀྱི་གཙང་པོ་གི་ཨིན་དུ་རི་ཝར་གྱི་འབབ་རྒྱུད་ལ་ད་ཁོ་གི་དཔེར་ན་ས་ཆ་གཉིས་ལ་བསྔོགས་རེད། ས་ཆ་གཉིས་བསྔོགས་རེད། ས་ཆ་རྙིང་པ་གཉིས། ས་ཆ་རྙིང་པ་གཉིས་དེ་ག་རེ་བསྔོགས་རེད་ཟེར་ན། མོ་ཧེན་ཇ་རོ་ལགས་དང་ཧ་ར་པ་ལགས་ཀྱི་ད་སི་ཊི་གྲོང་ཁྱེར་སྔོན་མ་གི་གྲོང་ཁྱེར་རྙིང་པ། གྲོང་ཁྱེར་རྙིང་པ་གཉིས་ཆགས་ས་གི་འོག་ནས་ས་ཆ་ཚང་མ་ཡར་བསྔོགས་རེད། ད་ཁོང་ཚོ་སྔོག་དུས་ཙམ་པ་ས་ཆ་དེ་གི་འོག་ལ་ད་ལོ་སྟོང་ཕྲག་མང་པོ་ཕྱིན་ཆོག་གི་གྲོང་ཁྱེར་རྙིང་པ་ཅིག་རག་པ་རེད་ད། ད་གྲོང་ཁྱེར་རྙིང་པ་རག་ནས་དེ་བརྟག་དཔྱད་བྱེད་དུས་ནི་རྒྱ་གར་གྱི་དཔལ་ཡོན་དེ་ཨར་ཡན་ལགས་དེ་གི་མི་རིགས་ནས་བྱུང་བ་མིན་པ། རྒྱ་གར་གྱི་དཔལ་ཡོན་དེ་མི་རིགས་གཞན་དག་ཕྱི་ལུང་པ་ནས་བཙན་འཛུལ་བྱས་ནས་ཨར་ཡན་ལགས་ཀྱི་བརྒྱུད་ནས་དར་བ་མ་ཡིན་པ། རྒྱ་གར་གྱི་དཔལ་ཡོན་དེ་རྒྱ་གར་རང་ལ་ས་སྐྱེས་རྡོ་སྐྱེས་ཀྱི་ད་ཡུལ་མི། དེ་རེད་ཤག་ཁོ་རང་ཚོ་གི་ད་མི་རིགས་དེ་གི་མིང་དེ་དེ་ར་བི་དིན་ལབ་འདུག་དེ་ར་བི་དིན། ད་དེ་གི་མི་རིགས་དེ་ད་རྒྱ་གར་གྱི་དངོས་གནས་ཀྱི་ད་གདོད་མའི་མི་རིགས་དེ་དེ་རེད། ད་རྒྱ་གར་གྱི་མི་རིགས་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དེ་ཁོ་རང་ཚོ་བརྒྱུད་ནས་ད་དར་བཞག་ཟེར་ལབ་དགོས་རེད་ད། ད་དེ་ག་དུས་བྱུང་བ་རེད་ལབ་ན། ལོ་སྟོང་ཕྲག་ལྔ་ཙམ་གྱི་སྔོན་ལ་ད་དེ་ད་གིན་དེ་དེ་བརྩིས་པ་ཡིན་ན། ད་དེ་རེད། དཔེར་ན་ཆ་བཞག་ན་ག་ཚོད་ཁྱད་པར་བྱུང་སོང་། ལོ་2000་དང་5000་བར་ལ་ཁྱད་པར་བྱུང་སོང་བ། དེ་ཚང་མ་ཁོ་གསར་བ་བཟོ་རྒྱུ་གང་ཡང་མ་རེད་བ། ཉམས་ཞིབ་གསར་བ་ཅིག་རྒྱུ་ཆ་གསར་བ་རག་དུས་ཙམ་པ་ལ་ཨ་ནི་ལོ་རྒྱུས་དེ་ཕར་རིང་རུ་འགྲོ་ཡ་འདུག་བ། དེ་ནང་བཞིན་གྱི་མ་འོངས་པ་ང་ཚོ་ལ་ཏན་ཏན་དེ་རིང་རུ་འགྲོ་གི་རེད་ལ། དེ་འདྲ་གི་དཀའ་ལས་རྒྱག་མཁན་ཡོང་གི་རེད་དྲན་གྱི་ཡོད་རེད་ངས། ད་དཔེར་ན་ཆ་བཞག་ན། ངས་ད་ལྟ་སྐད་ཆ་བཤད་སྟངས་ཁ་ཤས་ཀྱིས་གཅིག་བྱས་ན་མཐར་ཕྱིན་ནས་དགོངས་སྲིད་ཀྱི་རེད། ལོ་རྒྱུས་ཁོ་རང་བཟོ་བཅོས་རྒྱབ་དགོས་ཀྱི་རེད་ལབ་དུས་ཙམ་པ་ལ་སྐད་ཆ་ཚབས་ཆེན་པོ་རང་མཐོང་སྲིད་ཀྱི་རེད་དེ། ངས་དེ་ང་རང་ངོས་ནས་ཚབས་ཆེན་པོ་བརྩི་གི་མེད། ངས་དེ་ལོ་རྒྱུས་ཅིག་ཡོད་དྲན་གྱི་ཡོད་རེད་ང་རང་བཤད་ཡ་དེ། དཔེར་ན་ཆ་བཞག་ན། ངས་ད་གིན་ལོ་རྒྱུས་རང་ལ་བསམ་བློ་བཏང་ན་རྒྱ་གར་ཁོ་རང་གི་སྤྱི་ཚོགས་ཀྱི་དཔལ་ཡོན་ལ་འགྲེལ་བཤད་གསར་བ་རག་དུས་ངོས་འཛིན་གསར་བ་ཅིག་བྱུང་འདུག་ག་ད་ད་ལྟ་ང་ཚོ་འཛམ་བུ་གླིང་སྒང་ལ་བསྡད་ཡོད་རེད་ལབ་དགོས་རེད། ང་ཚོ་འདི་བསྡད་ས་གི་འཚོ་གནས་བྱེད་ས་འདི་ས་ཡི་གོ་ལ་རེད་ལབ་དགོས་རེད། ང་ཚོ་འགྲེལ་བཤད་རྒྱག་ས་ཡི་གོ་ལ་གཅིག་པུ་ངོས་འཛིན་ལ་འགྱུར་བ་མང་པོ་འགྲོ་ཡོད་རེད། ངོས་འཛིན་བྱེད་སྟངས་ལ་རེད་བ། དཔེར་ན་སྤྱི་ལོ་སྔོན་གྱི་ལོ་350་ལ་ས་ཡི་གོ་ལ་དེ་ག་འདྲ་ཅིག་རེད་ལབ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ཉི་མ་དེ་ས་ཡི་གོ་ལ་ལ་སྐོར་ར་རྒྱབ་བསྡད་རེད་ཟེར་འགྲེལ་བཤད་རྒྱག་དགོས་རེད་བ། རེད་མ་རེད། ཨ་རི་སི་ཊོ་ལབ་ཡ་དེ་གི། དཔེར་ན་ད་དེ་གལ་ཆེ་གི་རེད་བ། འཛམ་བུ་གླིང་གི་གནམ་གཤིས་དྲི་མཁན་ནང་ནས་ཨ་རི་སི་ཊོ་ལབ་ཡ་དེ། འཛམ་བུ་གླིང་གནམ་གཤིས་དྲི་མཁན་སྐད་གྲགས་ཆེ་གྲས་ཅིག་རེད་བ་ངོ་མ། ཁོ་རང་གི་འགྲེལ་བཤད་རྒྱག་དུས་ག་རེ་ལབ་རེད་ཟེར་ན། 1350་ལ་ཁོས་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ཉི་མ་དང་གཟའ་དང་རྒྱུ་སྐར་གཞན་པ་དེ་ཚོ་འཛམ་བུ་གླིང་ལ་སྐོར་ར་བརྒྱབ་ཡོད་རེད། འཛམ་བུ་གླིང་དེ་ཚང་མ་གི་དཀྱིལ་ལ་ཡོད་རེད་ཟེར་འགྲེལ་བཤད་རྒྱག་རེད་བ། དེ་སྤྱི་ལོ་སྔོན་གྱི་ལོ་350་རེད་དོ། ད་དེའི་རྗེས་ལ་སྤྱི་ལོ་སྔོན་གྱི་ལོ་125་ལ་མི་གཞན་པ་ཅིག་གིས་འགྲེལ་བཤད་གཞན་པ་ཅིག་རྒྱག་རེད། དཔེར་ན། ཁྲོ་ལི་མེ་ལབ་ཡ་དེ་གིས་ག་རེ་འགྲེལ་བཤད་རྒྱག་རེད་ཟེར་ན། ཨོ། ས་ཡི་གོ་ལ་དེ་དཀྱིལ་ལ་ཡོད་མ་རེད། ཉི་མ་དཀྱིལ་ལ་ཡོད་རེད་ལབ་ཁོས་འགྲེལ་བཤད་རྒྱག་རེད་བ། འགྲེལ་བཤད་གསར་བ་ཅིག་སླེབས་སོང་། ལོ་རྒྱུས་ལ་འགྲེལ་བཤད་ངོས་འཛིན་གསར་བ་ཅིག་འདུག་འགྲེལ་བཤད་གསར་བ་རྒྱབ་ཆོག་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་འཛམ་བུ་གླིང་ཚང་མ་གིས་ག་རེ་ངོས་འཛིན་བྱེད་དགོས་རེད། ས་ཡི་གོ་ལ་དཀྱིལ་ལ་ཡོད་རེད་ལབ་དགོས་རེད། ཉི་མ་དཀྱིལ་ལ་ཡོད་རེད་ལབ་དགོས་རེད་ད། ཉི་མ་དཀྱིལ་ལ་ཡོད་རེད་བ། ཨོ་དེ་རེད་ད། ས་ཡི་གོ་ལ་གི་ཉི་མ་ལ་ཕར་སྐོར་ར་རྒྱག་དགོས་རེད་མི་ཤེས། སྔོན་མ་གི་བཤད་སྟངས་དེ་བསྡད་ཡོད་མ་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་སྤྱི་ལོ་སྔོན་གྱི་ལོ་350་ལབ་ན་ད་ག་ཚད་རེད། དཔེར་ན་ཆ་བཞག་ན། ལོ་3000་འགྲོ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 ་བྱེད་ཀྱི་འདུག་བ། ལོ་3000་གི་ས་ཡི་གོ་ལ་ལ་ཆགས་ཚུལ་ལ་ངོས་འཛིན་བྱེད་སྟངས་དང་ད་ལྟ་ངོས་འཛིན་བྱེད་སྟངས་ལ་འགྱུར་བ་འགྲོ་འདུག་བ། དེ་ནང་བཞིན་གཅིག་ཁུངས་སྐྱེལ་གསར་བ་རག་ན་ངོས་འཛིན་གསར་བ་ཡོང་གི་རེད། ཡོང་ཆོག་གི་རེད། ཡོང་གི་རེད། ཡོང་དགོས་ཀྱི་རེད་ཟེར་ངས་ལབ་དགོས་རེད་ད། དེ་རེད། ད་དེ་ནི་ད་ལོ་རྒྱུས་རང་མར་བབས་པ་ཡིན་ན། ད་ལོ་རྒྱུས་ལ་སྤྱིར་བཏང་སྔོན་མ་གི་ལོ་རྒྱུས་བཤད་མཁན་དེ་ཚོ་གི་ཆུ་ཚོད་ཕྱེད་ཀ་འདུག་དྲི་བ་དྲིས་ལན་རེད། ཨ་ལེ། ད་ལྟ་ད་ཞུ་ཡ་དུས་ཚོད་འདུག་ད་དེ་ནི་ངས་མར་ཞུ་བ་ཡིན་ན། ད་ང་ཚོ་ལོ་རྒྱུས་ཀྱི་སྤྱིར་བཏང་གི་སྔོན་མ་གི་ས་བཅད་ལབ་ཡ་ཅིག་བཀྲམ་དགོས་རེད་བ། ལོ་རྒྱུས་འབྲི་དུས། ད་ས་བཅད་ད་ད་ལྟ་བར་དུ་དེ་ངའི་སྔོན་འགྲོ་རང་ཡིན། ད་སྔོན་འགྲོ་གི་ཚུལ་དུ་ཚར་བའི་རྩིས་ཡིན་རེད་བ། སྔོན་འགྲོ་དེ་རིང་པོ་འདྲ་བོ་ཅིག་ཏུ་ཆགས་སོང་། ད་ལོ་རྒྱུས་ལ་སྔོན་མ་གི་གནའ་བོའི་ལོ་རྒྱུས་དེ་ཚོ་ལ་ས་བཅད་བཀྲལ་སྟངས་དེ། སྔོན་མ་གི་གནའ་བོའི་རྒྱལ་རབས་དེ་ཚོ་ལ་ཡིག་ཆ་རྙིང་པ་ལྟར་ན་ས་བཅད་དེ་རྩ་བའི་ས་བཅད་གསུམ་ལ་བཞག་གི་འདུག་རྩ་བའི་ས་བཅད་བཀྲལ་དུས་ཙམ་པ་ལ་ག་འདྲ་ཅིག་བཀྲལ་དགོས་རེད་ཟེར་ན། ད་ད་གིན་ངས་རྐྱེན་ལྔ་ལབ་ཡ་ཅིག་ཞུས་སོང་། རྒྱལ་རབས་རྙིང་པ་གི་གྲས་རྐྱེན་ལྔ་ལབ་ཡ་ཅིག་ལོ་རྒྱུས་ཀྱི་བྱུང་འདུག་ལབ་སོང་། དེ་ནས་རྐྱེན་ལྔ་ཡི་ནང་ལོགས་ནས་དཔེར་ན། སྦ་ས་དབང་པོས་བརྩམས་པའི་ཡོ་ག་ལྷ་རྗེ་ཅན་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ཁོ་རང་གིས་བོད་ཀྱི་གནའ་རབས་ཀྱི་རྒྱལ་རབས་མར་ས་བཅད་བཀྲལ་དུས་ས་བཅད་བཀྲལ་སྟངས་གསུམ་བཀྲལ་ཡོད་རེད། ག་རེ་བཀྲལ་ཡོད་ཟེར་ན། གཉའ་ཁྲི་བཙན་པོ་ཡན་ཆོད་དེ་ས་བཅད་གཅིག་གཉའ་ཁྲི་བཙན་པོ་ནས་ཨ་ནི་ཁྲི་དར་མ་བར་དུ་ས་བཅད་གཅིག་ཨ་ནི་ཁྲི་དར་མ་མན་ཆད་ནས་མར་ས་བཅད་གཅིག་བཞག་ཡོད་རེད། ད་དེ་བཞག་དུས་ཙམ་པ་ག་འདྲ་བཞག་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་ཡན་ཆོད་དེ་ལ་ཁོ་གི་ས་བཅད་དེ་ལ་མིང་ག་རེ་ཟེར་ན། སྟོད་ལྷ་རབས་ལབ་དགོས་རེད། སྟོད་ལྷ་རབས་ལབ་དུས་ད་ཅིག་བསྐལ་པ་བཟང་པོའི་དུས་ཚོད་འདྲ་བོ་ཅིག་བཤད་ཀྱི་ཡོད་ཀྱི་རེད་བ། ཁོ་ད་དུས་ཚོད་ཡག་འདྲ་བོ་ཅིག་རེད་བ། ད་མདོ་སྨད་སྤྱི་ཚོགས་རེད། ད་རྡོག་རྡོག་དེ་གཉའ་ཁྲི་བཙན་པོ་ཡན་ཆོད་དེ་མདོ་སྨད་སྤྱི་ཚོགས་རེད་བ། ད་དེ་ནས་ས་བཅད་གཉིས་པ་དེ་གཉའ་ཁྲི་བཙན་པོ་ནས། གཉའ་ཁྲི་བཙན་པོ་ལབ་དུས་བོད་ཀྱི་རྒྱལ་པོ་དང་པོ་དེ་རེད་བ། གཉའ་ཁྲི་བཙན་པོ་ནས་འུ་དུམ་བཙན་པོ་བར་ལབ་དུས། གླང་དར་མ་བར་ལབ་དུས། ད་བོད་ཀྱི་རྒྱལ་པོ་དང་པོ་ནས་རྒྱལ་པོ་ཐ་མ་བར་དེ་ལ་བར་སྔ་དར་ཟེར་མིང་བཏགས་ཡོད་ཁོ་རང་། དེ་ས་བཅད་གཉིས་པ་ཆགས་སོང་། ད་ཐ་མ་དེ་བཙན་པོ་གླང་དར་མ་བཀྲོངས་ནས་བོད་དེ་སིལ་བུར་འཐོར་བ་ནས་དེའི་མན་ཆད་དེ་ལ་ཁོ་རང་གི་རྒྱལ་རབས་དེ་ལ་ཁོའི་མིང་ག་ལ་ཟེར། སྨད་སེར་ཆེན་ཟེར་ལབ་ཡོད་རེད། ད་དེ་འདྲ་བྱེད་དུས་སྔོན་མ་གི་རྒྱལ་རབས། གནའ་བོའི་རྒྱལ་རབས་ལ་ས་བཅད་བཀྲལ་སྟངས་ལ་ས་བཅད་རིམ་པ་གསུམ་ཡོད་རེད། ད་དེ་འདྲ་བྱས་ནས་བཀྲལ་བ་ཡིན་ན་ཁོ་ང་ཚོ་འགྲིག་འགྲིག་གི་ཡོད་རེད། དངོས་གནས་དེ་འདྲ་བཀྲལ་ན་འགྲིག་རེད་བ། ཡིན་ན་ང་ཚོ་ད་ད་ལྟ་ལོ་རྒྱུས་མར་ངག་ཐོག་ནས་ཁྲིད་ཡ་རང་ཡིན་དུས། ཨ་ནི་ས་བཅད་བཀྲལ་ཡ་དེ་ཁོ་དེ་འདྲ་རྩ་བའི་ས་བཅད་ཟེར་གང་མ་དགོས་ཅེས་ངས་ཁ་ཐུག་ས་བཅད་བཀྲལ་བྱས་ནས་མར་ཞུ་གི་ཡོད། དེ་ཞུ་ཡ་དེ་ཡང་ད་ང་རང་གི་སྤྱིར་བཏང་བྱས་པ་ཡིན་ན་ད་ལོ་ལྔ་དྲུག་གོང་ནས་ངས་ད་ལྟ་བོད་རང་བཙན་གྱི་སྤྱི་བཤད་ལབ་དེབ་ཅིག་ད་བྲིས་ཡ་འབད་བརྩོན་བྱས་པ་རེད། དེའི་ནང་ལོགས་ལ་ངས་ས་བཅད་གཅིག་དེ་བོད་ཀྱི་ལོ་རྒྱུས་བྱས་ཡོད་རེད། ད་བོད་ཀྱི་ལོ་རྒྱུས་དེའི་ནང་ལོགས་ལ་ཨ་ནི་བོད་རང་བཙན་གྱི་ཁུངས་སྐྱེལ་གཞི་བཞག་བྱས་ནས་ངས་ལོ་རྒྱུས་ཅིག་བྲིས་ཡོད་རེད། ད་གནའ་བོའི་ལོ་རྒྱུས་ནས་མར་བསྡུས་བསྡུས་བྱས་ད་ལྟ་བར་གྱི་ལོ་རྒྱུས་ཅིག་བྲིས་ཡོད་རེད། ད་དེ་ལ་གཞི་བཞག་བྱས་བྱས་ནས་ངས་དེའི་ས་བཅད་རང་དང་ཨ་ནི་དེའི་ཡིག་ཆ་དེའི་ནང་ལོགས་ནས་ད་ང་རང་ད་ལྟ་བྲིས་དང་འབྲི་བཞིན་པ་གི་ལོ་རྒྱུས་དེ་ནས་སྙིང་བསྡུས་སྙིང་བསྡུས་བྱས་ནས་མར་ཁྲིད་ཡ་འབད་བརྩོན་བྱེད་ཀྱི་ཡོད། དེ་བྱས་དུས་ད་སྔོན་འགྲོ་གི་ས་བཅད་ཀྱི་བཟོ་འདྲ་བོ་དེ་ད་རིམ་པ་དང་པོ་དེ་འགྲོ་ཟིན་པ་ཡིན། ད་རིམ་པ་གཉིས་པ་དེ་བོད་ཀྱི་སྣོད་བཅུད་ག་འདྲ་ཆགས་ཡོད་མེད། ད་དེའི་སྐོར་རེད། བོད་ཀྱི་ད་སྣོད་བཅུད་ལབ་དུས་ཙམ་པ་ད་ང་ཚོ་ཚང་མ་ཧ་གོ་རེད་བ། བོད་ཀྱི་ས་ཆ་དེ་དང་དེའི་ནང་ལོགས་ཡོད་མཁན་གྱི་ད་འགྲོ་བ་མི་དང་ཨ་ནི་སེམས་ཅན་དེ་ཚོ་ག་འདྲ་བྱུང་རེད། ད་དེ་བཤད་ཡོད་རེད། ད་ད་ལྟ་མར་ད་ཁྲིད་ཡ་དུས་ཚོད་འདུག་གས། སྐར་མ་8་ལ་ད་ག་ཚོད་ཐུབ་ཐུབ་ཀྱི་ངས་མར་ཁྲིད་དགོས་རེད་བ། ཨ་ནི་ངག་དབང་ལགས་སྟངས་འཛིན་གནང་རོགས་བྱེད་རོགས། དུས་ཚོད་རྫོགས་སོང་ན། རེད་ཟེར་བ། དེ་བྱས་དུས་ད་ང་ཚོ་གི་སྣོད་བཅུད་ཆགས་ཚུལ་དེ་ད་ས་བཅད་གཉིས་པ་དེ་བོད་ཀྱི་སྣོད་བཅུད་ཀྱི་ཆགས་ཚུལ་བཤད་པ་ཡིན་ན། ད་བོད་དེ་འཛམ་བུ་གླིང་དང་འཇིག་རྟེན་གྱི་ཆ་ཤས་ཡིན་པའི་ཆ་ནས། ད་དང་པོ་སྤྱིར་བཏང་བྱས་ན་སྔོན་མ་གི་ད་རྒྱལ་རབས་འབྲི་མཁན་དང་འབྲི་མཁན་མང་ཆེ་གི་ཁོ་ག་རེ་ལབ་དགོས་རེད། ད་ཁྱིམ་མཚེས་རྒྱལ་ཁབ་རྒྱ་དཀར་ནག་གི་བཟོ་འདྲ་བོ་ད་འགྲེལ་བཤད་རྒྱག་ད་ཨ་ནི་མར་ཁོ་བོད་པའི་རྒྱལ་རབས་རང་ཕར་འགྲོ་ཡག་གི་རིམ་པ་བྱས་ཡོད་རེད་བ། དེ་འདྲ་བྱས་ན་འགྲིག་འདུག་འགྲིག་གི་རེད་བ། ད་ཡིན་ན་ང་ཚོ་ད་ལྟ་ཆ་ཚང་བ་ཡོང་ཡ་ཆེད་དུ་ངས་དང་པོ་ད་འཇིག་རྟེན་སྤྱི་བཏང་གི་འཇིག་རྟེན་གྱི་རྣམ་གཞག་ཆགས་རིམ་སྐོར་ལ་ངས་བསྡུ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 ས་ཅིག་མར་ཞུ་བ་ཡིན་ན་གཅིག་བྱས་ན་ཡང་ཕན་ཐོགས་སྲིད་ཀྱི་རེད་དྲན་འདུག་ད་དེ་ལབ་དུས་འཛམ་བུ་གླིང་གི་སྣོད་བཅུད་དེ་སྤྱི་བཏང་གི་འཇིག་རྟེན་གྱི་སྣོད་བཅུད་དེ་བྱུང་སྟངས་ལ་ད་རིམ་པ་འདྲ་བོ་བཤད་པ་ཡིན་ན། ད་དགོངས་དག་རིམ་པ་གཉིས་ལ་མར་དབྱེ་བ་ཕྱེ་ན་འགྲིག་གི་རེད་དྲན་འདུག་ད་རིམ་པ་གཉིས་ལ། ད་རིམ་པ་དང་པོ་དེ་ད་ང་ཚོ་ཆོས་ཕྱོགས་ཀྱི་ཆ་ནས་འཇིག་རྟེན་ལ་འགྲེལ་བཤད་རྒྱག་སྟངས་དེ་ལ་ད་རིམ་པ་གཉིས་ཡོད་རེད། ད་ཆོས་ལུགས་ད་འཛམ་བུ་གླིང་ལ་ཆོས་ལུགས་འདྲ་མི་འདྲ་བ། ཆོས་ལུགས་སོ་སོ་ལ་ཡང་འཇིག་རྟེན་གྲུབ་སྟངས་ལ་བཤད་སྟངས་མ་འདྲ་བ་རེད་བ། དེ་བྱེད་དུས་ད་ཆོས་ལུགས་དེ་ལ་དབྱེ་བ་འདྲ་བོ་ཕྱོགས་ཕྱེ་བ་ན་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་གཉིས་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་ལབ་དུས། འཛམ་བུ་གླིང་དུ་ཡག་སྡུག་ག་རེ་བྱུང་བ་ཚང་མ་དེ་དཀོན་མཆོག་གིས་བཟོ་གི་རེད་ལབ་དེ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཟེར་བ། ཚང་མ་དཀོན་མཆོག་གིས་བཟོས་རེད་ལབ་དུས་ད་ཡག་སྡུག་ཚང་མ་དཀོན་མཆོག་གིས་བཟོས་རེད་ལབ་དེ་འདོད་མཁན་གཅིག་དང་། ཨ་ནི་འཇིག་རྟེན་དཀོན་མཆོག་གིས་མ་བཟོས་པ་རྒྱུ་རྐྱེན་གཞན་དག་ཅིག་གིས་བྱུང་བ་རེད་ལབ་མཁན་གྱི་ད་བཤད་སྟངས་གཉིས་ཡོད་རེད། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ལ་ཆ་མཚོན་ན་ད་སྐད་གྲགས་ཆེ་དྲགས་ན་ད་ཧིན་དུ་ང་ཚོ་རྒྱ་གར་གྱི་རིགས་རྒྱུད་ཀྱི་ད་ཆོས་ལུགས། ཧིན་དུ་ཁོ་རང་གི་ནང་ལོགས་ལ་ད་རྣམ་གཞག་མང་པོ་ཡོད་རེད། ད་དངོས་གནས་ཧིན་དུའི་ནང་ལོགས་ལ་ཡང་འཇིག་རྟེན་གྱི་གྲུབ་སྟངས་ལ་བཤད་དུས་ཙམ་པ་ལ་ད་རྣམ་གཞག་དཔེ་མང་པོ་རེད་ཤག་དེའི་ནང་ལོགས་ལ་ད་ཧིན་དུ་ཁོ་རང་གི་ནང་ལོགས་ལ་གྲངས་ཅན་པ་ལ་དེ་ད་གལ་ཆེ་ཟེར་བ་དེ་ཚོ་གི་སྤྱི་གཙོ་བོ་ལ་ཅིག་འགྲེལ་བཤད་རྒྱག་དགོས་རེད། ད་ང་ཚོ་ཚད་མ་ལྟ་དུས་དེ་མང་པོ་ཡོང་གི་རེད་བ། ཚད་མ་ལྟ་ཉིན་ཧ་གོ་གི་རེད། སྤྱི་གཙོ་བོ་ལབ་དུས་ཙམ་པ་སྤྱི་གཙོ་བོ་གི་རྣལ་འབྱོར་གྱི་རེད་བ། ཨ་ནི་འཛམ་བུ་གླིང་ཡག་སྡུག་ཚང་མ་སྤྱི་གཙོ་བོའི་རྣལ་འབྱོར་གྱིས་བཟོ་གི་རེད་ལབ་དུས་ད་རྡོག་རྡོག་དཀོན་མཆོག་གིས་བཟོ་གི་རེད་ལ། ད་འགྲེལ་བཤད་རྒྱག་སྟངས་དེ་རེད་མི་ཤེས། དཀོན་མཆོག་རང་རེད་ད་དེ། ད་དེ་ནས་ཧིན་དུ་གི་ནང་ལོགས་ནས་རྒྱང་འཕེན་པ་ལབ་ཡ་དེ་ཚོ་གིས་ཡང་ཚན་རིག་དང་རྟགས་སུ་འདྲ་བོ་བཤད་དགོས་རེད། ཁོང་ཚོ་གིས་བཤད་ཡ་དེ། བེམ་པོ། བེམ་པོ་ལབ་དུས་ད་ནང་ཆོས་ལྟ་ཉིན་ཚ་གི་འོ་ར་བེམ་ཤེས་ལྡན་མིན་འདུ་བྱེད་བཤད་ཡ་ནང་ནས་དངོས་པོ་གི་ནང་ལོགས་ནས་བེམ་པོ་རྡུལ་གྱི་ད་ནུས་པའམ་རྡུལ་གྱི་རྣམ་གཞག་ལ་བརྟེན་ནས་འཇིག་རྟེན་གྲུབ་པ་རེད། བཤད་དུས་དེ་ཚན་རིག་དང་རྟགས་སུ་མཐུན་པའི་ཆ་བཤད་དགོས་རེད་བ། ད་དེ་ནས་ཧིན་དུ་གི་ནང་ལོགས་ནས་རྣམ་གཞག་ཆེ་འདྲ་བོ་དེ་འཇིག་རྟེན་ཚང་མ་ལྷ་ཚངས་པ་གིས་བཟོས་རེད་ཟེར་ལབ་དགོས་རེད་ད། ཁོ་རང་ཚོ་ཧིན་དུ་གི་བཤད་ཡ་དེ་དཀོན་མཆོག་དེ་ད་ལྷ་ཚངས་པ་ལ་གལ་ཆེ་གྱུར་བ། ཨ་ནི་དཀོན་མཆོག་དེ་ཚངས་པ་གིས་བཟོས་རེད། ཚངས་པ་གིས་ཉི་མ་གཅིག་ནང་ལོགས་ལ་འཇིག་རྟེན་གྱི་སྣོད་བཅུད་ཚང་མ་ཉི་མ་གཅིག་ནང་བཟོས་ཀྱི་རེད་ཟེར་ལབ་དགོས་རེད། ད་དེ་བཤད་སྟངས་གཅིག་རེད་བ། རྡོག་རྡོག་དེ་ཧིན་དུ་གི་ཆོས་ལུགས་ཀྱི་ནང་ལོགས་ལ་ད་ག་རེ་བཤད་དགོས་རེད་ཟེར་ན། བཤད་སྟངས་གཉིས་ཡོད་རེད། དཀོན་མཆོག་གིས་བསམ་བློ་བཏང་ནས་བཟོས་རྒྱུ་གི་རྣམ་གཞག་གཅིག་དང་། ཡང་མིན་ན་ཁོ་རང་རྟག་པ་རང་བྱུང་གི་སྤྱི་ཡུལ་གྱིས་བཟོས་རྒྱུ་རེད་ཟེར་ཡ་དང་། ཡང་མིན་ན། ཁོ་རྒྱུ་དང་རྐྱེན་གང་ཡང་མེད་པ་ད་འཇིག་རྟེན་རྒྱང་འཕེན་པའི་འདོད་པ་ནང་བཞིན་བེམ་པོ་དེ་འདྲ་ཚུར་འདུས་ནས་ཁོ་རང་གློ་བུར་དུ་དེ་འདྲ་འཇིག་རྟེན་ཆགས་རེད་ལབ་དུས་རྟགས་སུ་དངོས་ཁམས་རིག་པ་གི་བཤད་སྟངས་དང་འདྲ་བོ་ཡོད་རེད། ད་དེ་འདྲ་གི་བཤད་སྟངས་འདུག་ད་དེ་ནས་ཡེ་ཤུ་གི་དཔེ་སྒྲུང་དེ་དངོས་གནས་སྤུ་གུ་གི་ད་བྱིས་པ་གི་སྒྲུང་འདྲ་བོ་ཅིག་སྤུ་གུ་མགོ་སྐོར་ཡག་གི་སྒྲུང་འདྲ་བོ་ཅིག་ད་མགོ་སྐོར་རེད་ལབ་ན་འགྲིག་མ་རེད་བ། དེ་འདྲ་རྣམ་གཞག་ཅིག་གསུངས་ཡོད་རེད་བ། དཔེར་ན་ག་རེ་གསུངས་ཟེར་ན། ཡེ་ཤུ་གིས་གསུང་ཡ་ལ། འཇིག་རྟེན་གྱི་སྣོད་བཅུད་ཚང་མ་དཀོན་མཆོག་གིས་བཟོས་རེད། དེའི་ནང་ལོགས་ནས་ཨ་ནི་ག་ལབ་དགོས་རེད། འཇིག་རྟེན་གྱི་སྣོད་བཅུད་བཟོ་ཡ་ལ་ཉི་མ་ག་ཚོད་འགོར་རེད་ལབ་དུས་ཉི་མ་དྲུག་འགོར་རེད་དཀོན་མཆོག་གིས། ཉི་མ་དྲུག་ནང་ལོགས་ལ་ཨ་ནི་དཀོན་མཆོག་གིས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་ཉི་མ་དྲུག་ནང་བཟོས་རེད། དེ་ནང་གི་བཅུད་ཀྱི་སེམས་ཅན་བཟོ་དུས་ག་འདྲ་བཟོས་རེད་ན་མི་གཉིས་བཟོས་རེད་ལབ་དགོས་རེད་དང་པོ། མི་གཉིས་དེ་ག་འདྲ་བཟོས་ལབ་ན་ཨེ་ཌམ་ལབ་གི་མི་གཅིག་བཟོས་རེད། འདམ་བག་གི་དང་པོ། ཨེ་ཌམ་ལབ་འདམ་བག་གི་མི་གཅིག་བཟོས་རེད་བ། འཇིམ་པ་ཅིག་དེ་གི་སྣ་བུག་སྒང་ལ་ཨེ་ཁུང་ཅིག་ཕུག་དུས་ཙམ་པ་ལ་ནི་དེ་ནི་དབུགས་གཏོང་ལེན་བྱེད་ཡ་དང་སྲོག་བྱུང་རེད། ད་མི་ཆགས་སོང་ཁོ་ད་གིན་འདམ་བག་བཟོས་རྒྱུ་ཨེ་ཌམ་ལབ་དེ། ད་ཁོ་དཀོན་མཆོག་གིས་ཡང་བསྐྱར་བསམ་བློ་ཅིག་གཏོང་ཅིག་ཨོ་ད་དེ་ལ་རོགས་པ་ཅིག་མེད་ན་འགྲིག་ས་མ་རེད་བསམ་བྱས་ནས། ཨ་ནི་ཨེ་ཌམ་ལབ་དེ་གཉིད་ཁུག་བསྡད་དུས་ཙམ་པ་ལ། ཨེ་ཌམ་གཉིད་ཁུག་པའི་དུས་ཚོད་ཏག་ཏག་དེ་ལ་ཨ་ནི་ཨེ་ཌམ་གྱི་རྩིབ་མ་གཅིག་མར་བཀོག་ནས་རེད་བ། ཁོ་གཉིད་ཁུག་པའི་དུས་ཚོད་དེ་ལ། ཨ་ནི་རྩིབ་མ་གཅིག་མར་བཀོག་ནས་དེ་གི་རྩིབ་མ་དེ་ཡང་བསྐྱར་མི་གཅིག་བཟོས་དུས་ཙམ་པ་ལ་ཨེ་ཝི་ལབ་ལབ་གི་འདུག་ལྷ་མོ་གཅིག་ད་དེ་འདྲ་གི་བུ་གཅིག་དང་བུ་མོ་གཅིག་འདམ་བག་གི་མི་གཅིག་བཟོས་ནས་ཨ་ནི་ཁོ་གཉིས་མཉམ་དུ་ད་གཉེན་སྒྲིག་ལབ་ན་འདྲ། ཁོ་གཉིས་ད་འབྲེལ་བ་བྱུང་བ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་མི་དེ་ཚོར་འབའ་བཞིན་དུ་བྱུང་རེད་ལབ་དུས་ད་དེ་སྤུ་གུ་དེ་ཚོར་བཤད་ན་སྙན་པོ་ཡོད་ས་རེད། ད་དངོས་གནས་སྙན་པོ་འདུག་ད་དེ་འཇིག་དེ་ཁོང་ཚོས་བཤད་སྟངས་ཅིག་རེད་བ། ད་བོན་པོ་གི་བཤད་སྟངས་དེ་རྟགས་སུ་དངོས་གནས་ཚན་རིག་དང་མཐུན་ཆེན་པོ་འདུག་ང་རང་བསམ་བློ་གཏོང་ན་ད་ང་ཚོ་བོད་པ་གི་ཕ་ཆོས་རེད་བ། བོན་པོ་གི་བཤད་དུས་ཙམ་པ་ལ་འཇིག་རྟེན་དེ་ག་འདྲ་བྱུང་རེད་ལབ་དུས། འབྱུང་བ་གི་སྙིང་བཅུད་ད་འབྱུང་བ་གི་དྭངས་མ་ལབ་ཡོད་རེད། འབྱུང་བ་གི་དྭངས་མ་སྲིད་པ་ལོངས་ཀྱི་སྒོ་ང་ལབ་དུས། འབྱུང་བ་གི་དྭངས་མ་ས་ཆུ་མེ་རླུང་ལབ་ཡ་ད་འབྱུང་བ་ཅིག་ཡོད་རེད། དེ་གི་འབྱུང་བ་གི་ད་སྤུས་ཚད་ཡག་ཤོས་ཀྱི་དེ་སྙིང་པོ་དེ་ཚུར་གྲུབ་བྱས་ནས་སྒོ་ང་ཅིག་བྱུང་བ་རེད། ཨ་ནི་སྒོ་ང་དེ་ནི་ཨ་ནི་འཇིག་རྟེན་གྱི་སྣོད་བཅུད་གཉིས་ཀ་བྱུང་བ་རེད། ད་དེ་བོན་པོ་གི་བཤད་སྟངས་ཅིག་རེད་བ། ད་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ། ད་ང་ཚོ་ནང་ཆོས་ལྟ་མྱོང་མཁན་མང་པོ་ཚད་མ་དང་མཛོད་དང་དེ་ཚོ་ལྟ་མྱོང་མཁན་ཡིན་ན། ད་ནང་ཆོས་ཀྱི་འཇིག་རྟེན་རྣམ་གཞག་བཤད་ཡག་གི་གཞུང་ཧང་སང་གྲ་རྒྱས་པོ་རེད་བ། དཔེར་ན་མདོ་དྲན་པ་ཉེར་བཞག་ཡོད་རེད། ད་མངོན་པ་མཛོད་དང་ད་དུས་འཁོར་རྩ་རྒྱུད་དང་ད་དེ་ཚོ་རེད། ད་དེ་ཚོ་ནང་ལོགས་ལ་ད་གང་ལྟར་འཇིག་རྟེན་གྱི་སྣོད་བཅུད་གྲུབ་སྟངས་ལ་ད་ཅིག་སྣོད་ཆགས་སྟངས་ཀྱི་དབྱིབས་ཀྱི་བཟོ་ལྟ་དང་ད་དེ་འདྲ་ཅིག་ ཀ་བ་གནས་ཡག་གི་ཡུན་ཚད་དང་ཆགས་ཡག་གི་ཡུན་ཚད་ལ་ཏོག་ཙམ་ཁྱད་པར་ཡོད་རེད་མ་གཏོགས། ད་རྩ་བའི་ཆ་ནས་ནང་ཆོས་ཀྱི་གཞུང་གོང་འོག་གི་བཤད་སྟངས་ཚང་མ་གཅིག་པ་རེད། ད་དེ་ནས་བཤད་ཡོང་དུས་ཙམ་པ་ལ་རྡོག་རྡོག་དེ་ག་རེ་བཤད་དགོས་ཟེར་ན། དཀོན་མཆོག་གིས་བཟོ་རྒྱུ་རེད་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ནང་པ་གི་ཆོས་ཀྱི་ནང་ལོགས་ལ་ག་རེ་རེད་ལབ་ན། ལས་ལ་ཅིག་བཤད་ཀྱི་ཡོད་རེད་བ། ང་ཚོ་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས། ལས་ནི་སེམས་པ་དང་ལྡན་བྱེད་ཟེར་ལབ་རེད་བ། དེ་བྱེད་དུས་འཇིག་རྟེན་གྱི་སྣོད་བཅུད་ཚང་མ་ཨ་ནི་སྣོད་བཅུད་དེ་ལ་ལོངས་སྤྱོད་པ་པོ་གི་ལས་ལ་བརྟེན་ནས་བྱུང་བ་རེད། ལས་ལ་བྱུང་ཡ་དེ་གི་རྐྱེན་འདྲ་བོ་དེ། རྐྱེན་ལབ་དགོས་ན་འདྲ། རྒྱུ་ལབ་དགོས་ན། ད་དེ་ལ་རིམ་པ་གཅིག་དེ་ག་རེ་ལབ་ན། འབྱུང་བ་ལྔ་ཡི་རིམ་པ་ལ་བརྟེན་ནས་ནི་གྲུབ་པ་རེད། ད་དེ་བཤད་ཀྱི་ཡོད་རེད། ད་དེ་བཤད་པའི་སྐབས་ལ་ཡང་བཤད་སྟངས་དེ་ནང་ཆོས་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ད་གིན་ཡེ་ཤུ་གི་བཤད་སྟངས་དང་ཏོག་ཙམ་འདྲ་བོ་ཡོད་རེད། ཡེ་ཤུ་དེ་ཚོ་གི་ཨ་ནི་བཤད་སྟངས་དང་ཏོག་ཙམ་འདྲ་བོ་ཡོད་པ་དེ་ག་རེ་ལབ་ན། ས་ཡི་གོ་ལ། ས་ཡི་གོ་ལ་དེ་གཅིག་པུ་བཤད་དགོས་མ་རེད། ཡང་ནང་ཆོས་ནས་བཤད་དུས། རི་ཡི་རྒྱལ་པོ་རི་རབ་ལབ་དེ་གཅིག་གཅིག་དེ་ལ་ཡོད་རེད། ཨ་ནི་རི་ཡི་རྒྱལ་པོ་རི་རབ་དེ་གཅིག་གཅིག་ལ་བྱེད་ཀྱི་ནི། དེ་གི་མཐའ་དེ་ལ་གླིང་བཞི་དང་གླིང་ཕྲན་བཞི་བྱས་ནས། གླིང་ཕྲན་བརྒྱད་བྱས་ནས་ད་ཡོད་རེད། ཨ་ནི་རྡོག་རྡོག་དེ་ས་ཡི་གོ་ལ་དེ་ལ་སྐོར་ར་བརྒྱབ་ནས། ད་ཉི་མ་དང་ཟླ་བ་དེ་ཚོ་ཚང་མ་ས་དེ་ལ་སྐོར་ར་བརྒྱབ་ནས་བསྡད་ཡོད་རེད། ཨ་ནི་ང་ཚོ་ད་ལྟ་འགྲོ་བ་མི་བསྡད་ས་དེ་ག་རེ་ལབ་ན། གླིང་བཞི་བཤད་པ་གི་ནང་ལོགས་ནས་ཨ་ནི་ལྷོ་འཛམ་བུ་གླིང་ལབ་དེ་ད་ང་ཚོ་དེ་བསྡད་ས་དེ་ཡིན། ད་དེ་བཤད་དགོས་རེད་བ། ད་དེ་སྤྱིར་བཏང་ནས་ད་ཆོས་ལུགས་ཀྱི་ཐོག་ནས་བཤད་སྟངས་ཅིག་རེད། ད་གོང་གི་རིམ་པ་དེ་ཚོ། ད་དེ་ནས་ཆོས་ལུགས་ཀྱི་རྣམ་གཞག་ལབ་དང་འདྲ། ད་བཤད་སྟངས་གཞན་པ་ཅིག་དེ་རྒྱ་ནག་ཁོ་རང་གི་བཤད་སྟངས་ཅིག་ཡང་མ་འདྲ་བ་ཅིག་ཡོད་རེད། རྒྱ་ནག་གི་ངག་རྒྱུན་གྱི་ནང་ལོགས་ལ་ད་སྔོན་མ་ག་རེ་བཤད་དགོས་རེད་ཟེར་ན། འགྲོ་བ་མི་བྱུང་སྟངས་དེ། ཡང་ད་ལྟ་ག་རེ་ལབ་དགོས་རེད། ཡེ་ཤུ་གི་དེ་དང་ཏོག་ཙམ་འདྲ་བོ་ཅིག་ལ་ག་རེ་བཤད་དགོས་ཟེར་ན། མྱུར་བ་ཧྲི་ལབ་ཀྱི་ལྷ་མོ་ཅིག་བྱུང་བ་རེད། མྱུར་བ་ཧྲི་ལབ་ཀྱི་ལྷ་མོ་དེ་ག་འདྲ་བྱུང་རེད། ད་ངས་འདྲི་བཤད་ཧ་གོ་མེད་རེད་བ། དེ་འདྲའི་ལྷ་མོ་ཅིག་བྱུང་དུས་ཙམ་པ་ལ། ལྷ་མོ་དེ་མོ་རང་གཅིག་པུ་མ་གཏོགས་མེད་པའི་སྐད་ཆ་རེད། ད་འཇིག་རྟེན་ཁོ་རང་ནང་ལོགས་ལ། དེ་མོ་རང་གཅིག་པུ་མ་གཏོགས་མེད་དུས་ཙམ་པ་ལ། མོ་རང་གཅིག་པུ་ཡིན་དུས་སེམས་པ་ཞེ་པོ་སྐྱོ་རེད། སེམས་པ་ཞེ་པོ་སྐྱོ་དུས་ཡིན་ནི་མོ་གི་ད་དུས་ཚོད་འཁྱོལ་ཡ་དང་། སོ་སོ་ད་གཅིག་པུ་གི་ད་སྐྱོ་སྣང་དེ་མ་ཡོང་ཡ་ཅིག་འདམ་བག་གི་མི་འདྲ་མི་འདྲ། མིའི་གཟུགས་པོ་འདྲ་མི་འདྲ་བཟོས་རེད། འདམ་བག་གི་མིའི་གཟུགས་པོ་འདྲ་མི་འདྲ་བཟོས་རྒྱུ་དེ་མོ་གི་ཕུ་ཅིག་བཏབ་དུས་ཙམ་པ་དེ་ཚང་མ་མི་ཆགས་ཕྱིན་པ་རེད། དེ་འདྲ་བྱས་ནས་ནི་འགྲོ་བ་མི་ལ་བྱུང་བ་རེད་ལབ་དགོས། ད་དེ་ཡེ་ཤུའི་ཆོས་ལུགས་ཀྱི་བཤད་སྟངས་དང་ཏོག་ཙམ་འདྲ་བོ་འདུག་ད་ང་ཚོ་དངོས་གནས་ཀྱི་ད་འཇིག་རྟེན་རྣམ་གཞག་དེ་དངོས་ཁམས་རིག་པ་གི་དབང་དུ་བཏང་ནས་ད་བཤད་དགོས་ཀྱི་རེད་བ། ད་ལྟ་དེང་དུས་ལོ་རྒྱུས་ཀྱི་དབང་དུ་བཤད་པ་ཡིན་ན། ཚན་རིག་གི་རྣམ་གཞག་ནས་བཤད་པ་ཡིན་ན། ལོ་རྒྱུས་དེ་ག་རེ་ཁུངས་གཏུགས་ལབ་ན། དངོས་ཁམས་རིག་པ། དངོས་ཁམས་རིག་པ་བཤད་ཀྱི་ཡོད་རེད་བ། དངོས་ཁམས་རིག་པ་གི་ནང་ལོགས་ནས་ད་ལོ་རྒྱུས་དེ་རིང་ཚད་གཅིག་བཤད་ཀྱི་ཡོད་རེད། དེ་དུས་ཚོད་རྫོགས་ཡོད་ཟེར་བས། འོ་ཡ། ད་དགོངས་དག་དེ་ཞེ་དྲག་འགྲོ་མ་སོང་། ཡིན་འགྲོ་ས་མ་རེད། ད་དེ་ག་ནས་བྱེད། ད་ལྟ་རྒན་བདུད་ལྷ་ལགས་ལ་ཐུགས་རྗེ་གནང་ཞུ་ཡ་དང་། ད་ད་ལྟ་འདི་ག་ས་ཆུ་ཚོད་ཕྱེད་ཀ་འདུག་སྐར་མ་30ཅིག་འདི་རྣམ་པ་ཚོ་ལ་འདི་ཡིན་ག་ས་བཀའ་འདྲི་ཞུ་ཡ། ད་རྣམ་པ་ཚོ་གལ་སྲིད་སོ་སོའི་གི་དྲི་བ་ག་རེ་ཡོད་པ་ཡིན་ན་འདི་བཀའ་འདྲི་ཞུ་ཡ་གི་དུས་ཚོད་འདི་ཡིན། ཨ་ནི་དྲི་བ་བཏང་མཁན་འདི་ཚོ་འདི་ནས་བང་རིམ་བཞིན་ཕེབས་རོགས་གནང་ཞུ། དྲི་བ་མེད་ན་ཡག་ཤོས་རེད། ད་ངས་མར་ཁྲིད་ཡག་རེད་ད། འཆམ་གོ། ད་གིན་དེ་འདྲ་ཁ་ཤས་སྲོང་བཙན་སྒམ་པོའི་སྐབས་ལ་མ་ཎི་བཀའ་འབུམ་འདི་ལ་འདི་ག་ལ་མིན་པའི་ཐོག་ནས་ནོར་བུ་ལྷ་དར་ལགས་ཀྱིས་ཡང་འདི་ག་ལ་འགྲེལ་བཤད་ཞིག་གནང་སོང་། དེ་ནས་ང་ཞུ་ཡས་དེ་ག་ལ་སོང་ན། སྲོང་བཙན་སྒམ་པོའི་སྐབས་ལ་བོད་ནང་ནང་པ་སངས་རྒྱས་ཆོས་དར་ཁོ་ར་ཡོད་མ་རེད་བ། ཞེ་དྲག་མ་ཎི་བཀའ་འབུམ་ཟེར་ག་ལ་ཡོད་སོང་འདུག་རེད་བ། དེ་ག་རེ་ཡིན་ན་ཡང་ཁུངས་སྐྱེལ་བཟོས་མེད་རེད་བ། གཅིག་ཆགས་འདུག་རེད་བ། གང་ཟེར་ན་སྲོང་བཙན་སྒམ་པོ་གིས་ད་ཆོས་རྒྱལ་ཟེར་དུས་ག་ལ། དེ་དུས་ག་ལ་བོད་ཀྱི་ནང་ལ་ནང་པ་སངས་རྒྱས་ཆོས་མ་དར་གོང་ནས་བོན་པོའི་ཆོས་དར་བསྡད་པ་རེད་བ། དེ་ཡིན་ན་སྲོང་བཙན་སྒམ་པོའི་སྐབས་ལ་ད་རྒྱ་བཟའ་དང་བོད་བཟའ་གཉིས་ཟེར་འདི་ད་སངས་རྒྱས་བསྟན་པ་དེ་ནི་གཞི་ནས་རྩ་བ་ཚུགས་ས་རེད་མ་གཏོགས་ཅིག་ཁོ་རང་ད་ནང་པ་སངས་རྒྱས་ཆོས་ཡོད་མ་རེད་བ། དེ་ན་གཅིག་བྱས་ན་ད་སྐུ་མདུན་གྱི་ད་འཁྲུངས་རབས་ཀྱི་ནང་ལ། འདི་ཡང་ང་རང་འདི་ཡང་ས་ད་རྒྱལ་རབས་ལོ་རྒྱུས་དང་བསྟན་ན་ཡང་འདི་ཡང་ཤེས་རབ་སོགས་ཡང་འདི་ཡང་འདུལ་བ་ཞིག་ག་ཞུ་ཡས་མེད་རེད་བ། སྐུ་མདུན་གྱི་འཁྲུངས་རབས་འདི་ནང་ལ་ད། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུང་རྒྱུད་ཡིན་ཟེར་ཞེས་ཡང་དེ་འདྲ་ཞིག་འདུག་བ། དེ་འདྲ་ག་རེ་ཡིན་ན་བསམ་ས་རེད། ད་དེ་རེད། མ་ཎི་བཀའ་འབུམ་བཤད་དུས་ཙམ་པ། ད་མ་ཎི་བཀའ་འབུམ་ལབ་ཡ་དེ་སྔོན་མ་གི་ད་ཆོས་འབྱུང་དེ་ཚོ་ནང་ལོགས་ལ་ད་ད་གིན་ངས་འགྲེལ་བཤད་ཞུ་རྒྱུ་དེ་རེད། བཙན་པོ་སྲོང་བཙན་སྒམ་པོ་ཁོ་རང་ཞལ་བཞུགས་པའི་སྐབས་ལ་བརྩམས། དེ་ཕར་གཏེར་ལ་སྦས་བྱས་ནས་ད་ཕྱིས་སུ་ཚུར་གཏེར་བཏོན་པ་རེད་བཤད་ཀྱི་ཡོད་རེད། ཡིན་ན་ད་དེ་དེང་དུས་ཀྱི་རྒྱལ་རབས་དབྱེ་ཞིབ་བྱེད་མཁན་མང་པོ་ཅིག་གིས་ཁས་ལེན་གྱི་ཡོད་མ་རེད་ཟེར་ངས་ད་གིན་ཞུས་ཟིན་པ་རེད་བ། ཁས་མ་ལེན་རྒྱུ་མཚན་ཞུས་སོང་། ད་ད་ལྟ་སྲོང་བཙན་སྒམ་པོའི་སྐབས་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ཡོད་རེད་ཡོད་མ་རེད་ལབ་དེ་ཕལ་ཆེར་ད་དེ་སྲོང་བཙན་སྒམ་པོའི་སྐབས་ལ་ད་ནང་པ་སངས་རྒྱས་པའི་བསྟན་པ་དར་བ་ཁས་ལེན་བྱེད་དགོས་ཀྱི་རེད་དྲན་གྱི་ཡོད་རེད། ག་རེ་བྱས་ལབ་ན་སྤྱིར་བཏང་བོད་པའི་ང་ཚོ་ལོ་རྒྱུས་བཤད་དུས། ནང་པ་གི་བསྟན་པ་དབུ་བརྙེས་ཡག་གི་དུས་ཚོད་དེ་ག་དུས་ནས་བཤད་དགོས་རེད་ཟེར་ན། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ཨ་ནི། བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དབུ་བརྙེས་པ་ཡིན་བཤད་དགོས་རེད་བ། ལྷ་ཐོ་ཐོ་རི་དེ་སྲོང་བཙན་སྒམ་པོ་གོང་ལ་རེད་བ། ཡིན་ན་ད་དེ་དུས་དངོས་གནས་བྱས་ན་ནང་པ་སངས་རྒྱས་པའི་བསྟན་པ་དར་ཡག་གི་རྒྱུ་མཚན་དུ་གང་ཡང་ཡོད་མ་རེད། ག་རེ་བྱས་ལབ་ན། དེ་དུས་བོད་ལ་ད་ད་ལྟའི་བོད་ཡིག་གི་རྣམ་གཞག་དེ་ཡོད་མ་རེད། ཡིན་ན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་བོད་ཀྱི་བསྟན་པ་དར་རེད་ལབ་ཡག་གི་རྒྱུ་མཚན་ག་རེ་བཤད་ཀྱི་རེད་ཟེར་ན། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་དཔལ་མགོན་ཕྱག་བརྒྱ་པ་དང་མདོ་སྡེ་ཟ་མ་ཏོག་དང་། ཨ་ནི་ད་དེ་འདྲ་གི་ནང་པ་སངས་རྒྱས་པའི་བསྟན་བཅོས་དཔེ་ཆ་དེ་འདྲ་ད་བོད་ལ་བཤད་སྟངས་ཁ་ཤས་ལ་ཨ་ནི་རྒྱལ་པོ་གི་ཕོ་བྲང་གི་ཐོག་ཁ་ལ་གནམ་ནས་བབས་པ་རེད་ཟེར་བཤད་ཀྱི་ཡོད་རེད་བ། ད་བཤད་སྟངས་ཁ་ཤས་ལ་ལོ་ཙཱ་བ་ལི་ཐེ་སེང་དང་ཁོང་ཚོ་རྒྱ་གར་ནས་བལ་ཡུལ་བརྒྱུད་ནས་བོད་ལ་ཡོང་། ཨ་ནི་བཙན་པོ་སྲོང་བཙན་སྒམ་པོ་ལ་དེ་ཚོ་ཡར་ཕུལ་ནས་ད་བོད་ལ་བསྟན་པ་དར་ཡག་གི་འབད་བརྩོན་བྱས་པ་རེད་ཟེར་ལབ་ཀྱི་ཡོད་རེད་བ། ཡིན་ནའང་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་བོད་ཀྱི་ཆོས་ལུགས་དེ་ད་གཡུང་དྲུང་བོན་རེད་བ། བོད་ཀྱི་ཆོས་ལུགས་དེ་གཡུང་དྲུང་བོན་ཡིན་པ་མ་ཟད་བོད་ཀྱི་བློན་པོ་གི་ནང་ལོགས་ལ་ད་བློན་པོ་མཐོ་བ་དང་བཙན་ད་ཚང་མ་གང་ལྟར་བོད་ཀྱི་ཆབ་འབངས་རྒྱལ་པོ་དང་བཅས་པ་གི་ཆོས་བརྒྱུད་དེ་གཡུང་དྲུང་བོན་ལ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེའི་དཔེ་ཆ་དེ་ཚོ་ལ་གཉན་པོ་གསང་བ་ཟེར་མིང་བཏགས་པ་རེད་ཟེར་ལབ་དགོས་རེད། ད་གཉན་པོ་གསང་བ་མིང་ག་རེ་བཏགས་པ་རེད་ལབ་ན། ད་དེ་དུས་བོད་ལ་བོན་པོ་གི་ཆོས་བེད་སྤྱོད་བཏང་གི་ཡོད་དུས། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་དར་སྤེལ་གཏོང་བ་ཡིན་ན་བློན་པོ་གི་ནང་ལོགས་ནས་རེད། ད་ངོས་ལེན་བྱེད་མཁན་ཡོང་བ་དཀའ་ལས་ཁག་པོ་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་རྒྱལ་པོ་ཁོ་རང་གི་དད་པ་འདྲ་བོ་བྱེད་བྱས་ནས་གང་ལྟར། ད་ལྟ་དཔལ་མགོན་ཕྱག་བརྒྱ་པ་དང་མདོ་སྡེ་ཟ་མ་ཏོག་དེ་ཚོ་རྒྱལ་པོ་གི་ཕོ་བྲང་གི་ནང་ལོགས་ལ་ཨ་ནི་མཆོད་པ་ཕུལ་ནས་ཉར་བསྡད་པ་རེད། ཨ་ནི་མིང་དེ་ལ་གཉན་པོ་གསང་བ་ཟེར་བཏགས་ནས་ཉར་བ་རེད་ཟེར་ལབ་དགོས་རེད། ད་དེ་དེ་གཅིག་པུའི་རྒྱུ་མཚན་ལ་བཤད་ནས་ཨ་ནི་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དེ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་བྱུང་བ་ཡིན་བཤད་ཡག་གི་རྒྱུ་མཚན་དེ་རེད། ད་ཡིན་ན་སྲོང་བཙན་སྒམ་པོ་གི་སྐབས་ལ་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ཟེར་ལབ་དགོས་དགོས་རེད་དྲན་གོ། ངས་བསམ་ན་དེ་དར་ཟེར་ལབ་དགོས་ཀྱི་རྒྱུ་མཚན་ག་རེ་བྱས་ལབ་ན། སྲོང་བཙན་སྒམ་པོ་གི་སྐབས་ལ་ད་བོད་ཀྱི་མཛངས་བློན་བདུན་གྱི་ནང་ནས་ཐོན་མི་སམ་བྷོ་ཊ་ལབ་ཡ་དེ་རྒྱ་གར་ལ་ཡི་གེ་སྦྱང་ང་ལ་མངགས་ནས་ད་རྒྱ་གར་ནས་ཡི་གེ་སྦྱངས། ཨ་ནི་བོད་ལ་ད་ད་ལྟ་གང་ལྟར་ང་ཚོ་གི་ཡོངས་གྲགས་བེད་སྤྱོད་གཏོང་ཡ་གི་དབྱངས་གསལ་34་གི་བདག་ཉིད་ཅན་གྱི་ཡི་གེ་འདི་གཏན་འབེབས་བཟོས་ནས་ཨ་ནི་རྒྱལ་པོ་ཁོ་རང་ད་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་བཤད་སྟངས་བྱས་པ་ཡིན་ན་ལྷ་ས་གི་ད་ལྟ་ཡར་ཕུ་ཕ་བོང་ཁ་ལབ་ཡ་དེ་ལ་ཨ་ནི་སྲོང་བཙན་སྒམ་པོ་དུས་ཚོད་ངེས་ཅན་གྱི་བར་དུ་མཚམས་རང་བཞུགས་བྱས་ནས་ཡི་གེ་སྦྱངས་རེད། ཡི་གེ་སྦྱངས་བྱས་ནས་ད་སྲོང་བཙན་སྒམ་པོ་གིས་བོད་ཡིག་སྦྱངས། དེ་འདྲ་བྱས་ནས་ད་གང་ལྟར་སྲོང་བཙན་སྒམ་པོ་གི་སྐབས་ལ་འཕགས་པ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ཨ་ནི་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ནས་ཚུར་བོད་ཡིག་ལ་བསྒྱུར་ཡིན་ཟེར་ལབ་དགོས་རེད་བ། ད་དེ་དང་ཨ་ནི་ད་སྲོང་བཙན་སྒམ་པོ་གི་སྐབས་ལ་དཔེར་ན་ཆ་བཞག་ན་རྒྱ་བཟའ་གི་དང་པོ་བལ་བཟའ་ཁྲི་བཙུན་གྱིས་ཇོ་བོ་མི་བསྐྱོད་རྡོ་རྗེ་བལ་ཡུལ་ནས་བོད་ལ་གདན་འདྲེན་ཞུས་ནས་དེ་གི་བཞུགས་གནས་དེ་ལ་ཨ་ནི་ད་ལྟ་དངོས་གནས་བྱས་ན་ལྷ་ས་གཙུག་ལག་ཁང་དེ་ཇོ་བོ་མི་བསྐྱོད་རྡོ་རྗེ་གི་སྐུ་རྟེན་བཞུགས་ས་རེད་བ། དང་པོ་བྱས་པ་ཡིན་ན། ཕྱིས་སུ་འགྱུར་བ་འགྲོ་བ་རེད་མ་གཏོགས། ད་དེ་ནས་དེའི་རྗེས་ལ་རྒྱ་བཟའ་ཁྲི་བཙུན་རྒྱ་བཟའ་ཀོང་ཇོ་སྲོང་བཙན་གྱི་བཙུན་མོ་ལེན་ཡོང་དུས་ཙམ་པ་ལ་ནི་ཇོ་བོ་ཤཱཀྱ་མུ་ནེ་ལབ་ཡ་དེ་བོད་ལ་གདན་འདྲེན་ཞུས་ནས་དེ་གི་བཞུགས་ས་དེ་ལ་ད་ད་ལྟ་དངོས་གནས་བྱས་ན་དེ་རེད། ར་མོ་ཆེ་གཙུག་ལག་ཁང་ཅིག་འདུག་བ། དེ་སྔོན་མ་སྔོན་མ་ཇོ་བོ་ཤཱཀྱ་མུ་ནེ་བཞུགས་ས་དེ་གཙུག་ལག་ཁང་རེད་མི་འདུག་བ། ར་མོ་ཆེ་རེད་འདུག་བ། ད་དེ་འདྲ་བྱས་ནས་གང་ལྟར་གཙུག་ལག་ཁང་བཞེངས་ཡ་དང་། དེ་བྱེད་དུས་ད་ནང་པ་སངས་རྒྱས་པའི་བསྟན་པ་དར་ཟེར་ལབ་དགོས་ཀྱི་རེད་བ། སྲོང་བཙན་སྒམ་པོའི་སྐབས་ལ། ད་ནང་པ་སངས་རྒྱས་པའི་བསྟན་པ་དེ་དགེ་འདུན་གྱི་སྡེ་ལ་རག་ལས། དེའི་དབང་དུ་གཏོང་བ་ཡིན་ན་དགེ་འདུན་གྱི་སྡེ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་བ་རེད་བ། དེ་བྱེད་དུས་ཙམ་པ་ལ་དེ་འདྲ་འདྲ་བོ་ཅིག་རེད་དྲན་འདུག་ད་ག་རེ་གཞན་པ། དྲི་བ་དེ་ག་རེ། ད་ར་རོ། ང་བཀའ་འདྲི་ཞུ་ཡ་ཅིག་ཡོད་ར། ད་ལྟ་དེ་འདི་འདུག་ཁ་ས། རྒྱལ་པོ་གླང་དར་མ་ལབ་བྱས་ནས་ཨ་ནི་ད་དེ་མིང་འཁོད་ས་དེ་ད་ལྟ་ཆོས་འབྱུང་གི་མཚན་དེ་ད་དེ་ག་རེ། འབའ་ཤག་ལྷ་འབའ་ཤག་ཞབས་བཏགས་མ། འབའ་ཤག་ཞབས་བཏགས་མ། འོ་དེ་འབའ་ཤག་ཞབས་བཏགས་མ་ལབ་ཡ་དེ་ཨ་ནི། སུ་གིས་བརྩམས་རེད་ཟེར་བ། འདི་འདི་ནང་ལ་དེ་འདྲས་སུ་བཀོད་དགོས་ཡ་གི་རྒྱུ་མཚན་ནི་ག་པར་ཐུག་གི་ཡོད་རེད། དྲི་བ་གཅིག་འདི་ཆགས་སོང་། དྲི་བ་གཉིས་པ་གཅིག་ག་རེ་ཆགས་སོང་ལབ་ན། ད་འགྲོ་བ་མིའི་ཆགས་སྟངས་ཅིག་ཡོད་ར། སི་ཝི་ལའི་ཛེ་ཤན་ལབ་ཀྱི་རེད་བ། ད་འདི་བཤད་སྟངས་ཀྱི་ཐོག་ནས། རྒྱ་གར་གྱི་བཤད་སྟངས་ཡིན་ན་རེད། ཡེ་ཤུ་གི་བཤད་སྟངས་ཡིན་ན། འདི་ཆ་ཚང་འདྲ་བོ་ཅིག་ཆོས་ལུགས་ཀྱི་བཤད་སྟངས་ཐོག་མ་ཤེས་པའི། ཨ་ནི་མི་རིགས་འདི་གི་རྒྱལ་རབས་ཀྱི་ཐོག་ནས་བཤད་སྟངས་ཅིག་མེད་པ་བཟོ་འདྲ་བོ་ཅིག་སླེབས་སོང་ར། ཚོར་བ་ག་ནང་ད་ལྟ་མདུན་ལ་བའི་གསུང་ཡོང་རྒྱུ་དེ་ཆ་ཚང་ཅིག་ཡང་མིན་ན་རྒྱ་གར་གྱི་ཧིན་དུ་ཅིག་ཡང་མིན་ན་ཡེ་ཤུ་ཅིག་ཡང་མིན་ན་ཨ་ནི་ནང་པའི་གི་ད་ཆོས་ལུགས་ཅིག་གི་ཐོག་ནས་མ་ཤེས་པའི། ཨ་ནི་རྒྱལ་རབས་རང་གི་ཐོག་ནས་ཨ་ནི་འདིར་ཆགས་རེད་ཟེར་ལབ་ཡ་ཅིག་གསུངས་མ་སོང་། འདི་མ་ཡོང་བའི་རྒྱུ་མཚན། རྒྱལ་རབས་རང་གི་ཐོག་ནས་མི་ཡོང་བའི་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་དེ། དེ་རེད་ད། སྦ་བཞེད་ཞབས་བཏགས་མ་ལབ་ཡ་དེ་ངས་ད་གིན་ཞུས་སོང་ཨ། སྦ་བཞེད་ཞབས་བཏགས་མ་ལབ་ཡ་དེ་ད་སྔོན་མ་གི་རྒྱལ་རབས་ཆོས་འབྱུང་བྲིས་མཁན་དེ་ཚོ་གིས་སྔ་པོ་ཞེ་པོ་བྱུང་བ་ཅིག་ལ་བཤད་ཀྱི་ཡོད་རེད། ཡིན་ན་ལས་ད་ད་ལྟ་ང་ཚོ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཞིབ་འཇུག་བྱེད་དུས་ཙམ་པ་ལ་1109། ད་དེའི་ཡན་ལ་བརྩམས་ཆོས་ཅིག་རེད་བཞག་ཟེར་ལབ་ཀྱི་ཡོད་རེད་བ། སྦ་བཞེད་ཞབས་བཏགས་མ་ལབ་ཡ་དེ། ད་དེ་བརྩམས་མཁན་གྱི་མཁས་པ་དེ་སུ་རེད་ཟེར་ལབ་ཡིན་ན། ད་སྔོན་མ་བོད་ཀྱི་བཙན་པོ་གི་སྐབས་ཀྱི་ད་ཁྱིམ་རྒྱུད་ལབ་དུས་བོད་ཀྱི་བཙན་པོ་གི་ནང་ལོགས་ནས་བློན་པོ་ད་སྐད་གྲགས་ཆེ་ཡ་མང་པོ་ཞིག་བྱུང་ར། བློན་པོ་སྦས་དང་འབྲོ་དང་མཆིམས་དང་ད་དེ་ཚོ་བོད་ཀྱི་བཙན་པོ་གི་སྐབས་ཀྱི་ད་བློན་པོ་སྐད་གྲགས་ཆེ་ཡ། མི་ཚང་སྐད་གྲགས་ཆེ་ཡ་རེད། དེ་བྱེད་དུས་སྦ་དང་སྦས་ལབ་ཡ་དེ་བོད་ཀྱི་ད་བཙན་པོ་གི་སྐབས་ཀྱི་མི་ཚང་སྐད་གྲགས་ཆེ་ཡ་ཅིག་རེད་བ། དེ་བྱེད་དུས་ཁོ་རང་གི་ཁྱིམ་རྒྱུད་ཀྱི་རུས་ཚན་དུ་གཏོགས་པའི་གི་ད་མཁས་པ་ཅིག་གིས་བརྩམས་རེད་ཟེར་བཤད་ཀྱི་ཡོད་རེད། ད་དེ་བརྩམས་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དེ་ལ་ཉམས་ཞིབ་བྱས་ན་བྱེད་ཡག་མང་པོ་ཡོད་རེད་བ། བློན་པོ་སྦས་ཀྱི་ཁྱིམ་རྒྱུད་དཔེར་ན་ཆ་བཞག་ན། ཕྱི་ལོ་842ལ་གླང་དར་མ་བཀྲོངས་འགྲོ་བའི་སྐབས་ལ་བོད་སིལ་བུར་འཐོར་བ་རེད་བ། སིལ་བུར་འཐོར་སྟངས་དེ་ག་ནས་འཐོར་བ་རེད་ལབ་ན། དཔེར་ན་གླང་དར་མ་དངོས་གནས་བྱས་ན་སྲས་ཡོད་རེད་བ། སྲས་འོད་སྲུང་། ད་གླང་དར་མ་ལ་འོད་སྲུང་དང་ཡུམ་བརྟན་ལ་གཉིས་བྱུང་བ་རེད་ཟེར་བཤད་དགོས་རེད། དེ་དང་འབྲེལ་བ་ཡོད་རེད་ད། འབྲེལ་བ་ག་འདྲ་བྱས་ནས་ཡོད་རེད་ལབ་ན། དེ་འདྲ་བཤད་དགོས་ཀྱི་རྒྱུ་མཚན་དེ་ད་ང་རང་ཚོད་དཔག་བྱས་ན་ཏན་ཏན་གླང་དར་མ་གི་རྗེས་ཀྱི་བོད་སིལ་བུར་འཐོར་ཡག་གི་རྒྱལ་རབས་དང་འབྲེལ་བ་ཡོད་རེད་དྲན་གྱི་ཡོད་རེད། དེ་ཡོད་སྟངས་དེ་ག་འདྲ་ཅིག་རེད་ལབ་ན། དཔེར་ན། གླང་དར་མ་གི་བཙུན་མོ། ད་ལྟ་མངའ་བདག་འོད་སྲུང་གི་ཨ་མ་དེ། ད་བོད་ཀྱི་ས་ཆ་ད་ལྷོ་ཁ་དང་ཐག་ཉེ་ས། ལྷ་ས་དང་ད་ཐག་རིང་ས་ནས་རེད་བ། དེ་ཡིན་དུས་ཙམ་པ་ལ། གློ་བུར་དུ་བཙན་པོ་གླང་དར་མ་བཀྲོངས་ཡོང་དུས་ཙམ་པ་ལ་ད། དཔེར་ན་འོད་སྲུང་གི་ཕྱོགས་གཏོགས་འོད་སྲུང་གི་ཁྱིམ་རྒྱུད་དེ་ལྷ་ས་དང་ད་ཐག་རིང་ས་གི་ས་ཆ་ཆགས་བསྡད་ཡོད་རེད་བ། ཡུམ་བརྟན་ལགས་ཀྱི་དེ་ཨ་མ་དེ་ཁྱིམ་རྒྱུད་དེ་ལྷ་ས་དང་ད་ཐག་ཉེའི་ཁྱིམ་རྒྱུད་ཆགས་བསྡད་ཡོད་རེད་བ། ཐག་ཉེའི་ཁྱིམ་རྒྱུད་ཆགས་བསྡད་དུས་ཙམ་པ་ལ་དངོས་གནས་གལ་སྲིད་དེ་དུས་སྲས་ངོ་མ་དེ་སུ་རེད་ལབ་ན་འོད་སྲུང་རེད་ལབ་དགོས་རེད་ད། གླང་དར་མ་གི་སྲས་ངོ་མ་དེ་འོད་སྲུང་རེད། དེ་གཉིས་ཀྱི་མིང་བཏགས་སྟངས་ཁོ་རང་ནས་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ན། འོད་སྲུང་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། འོད་སྲུང་དེ་ཨ་མ་དེ་གླང་དར་མ་གི་མནའ་མ་ཆུང་རེད། ཡུམ་བརྟན་གྱི་ཨ་མ་དེ་མནའ་མ་ཆེ་རེད་བ། དེ་བྱེད་དུས་ཙམ་པ་ལ་འོད་སྲུང་དེ་དངོས་གནས་བཙན་པོ་རང་གི་སྲས་རེད། བཙན་པོ་གྲོངས་ཚར་དུས་སྲས་དེ་འཁྲུངས་ཡོང་དུས་ཙམ་པ་ལ། ད་བཙུན་མོ་ཆེ་ལ་སྲས་ཡོད་མ་རེད་ཟེར་ལབ་དགོས་རེད། བཙུན་མོ་ཆེ་ལ་སྲས་མེད་དུས་ཙམ་པ་ལ་ད་རྒྱལ་སྲིད་ཤོར་ཡག་གི་དོགས་པ་དང་ཞེད་སྣང་ཡོད་དུས་ཙམ་པ་ལ། ད་དངོས་གནས་བཙུན་མོ་ཆུང་དེ་གི་སྲས་ངོ་མ་དེ་བསད་ཡག་ཉེན་ཁ་ཡོད་རེད་བ། བསད་ཡག་གི་ཉེན་ཁ་ཡོད་དུས་ཙམ་པ་ལ་ཨ་ནི་ཉིན་མཚན་མེད་ལ་ད་ཨ་མ་དེ་གི་དེ་དུས་ད་གློག་དེ་ནི་སྤར་ཡག་ཡོད་མ་རེད། ཞུ་མར་གྱི་འོག་ལ། ཞུ་མར་གྱི་མདུན་ལ་ད་སྤུ་གུ་དེ་སྲུང་སྐྱོབ་བྱེད་བྱེད་ནས་གང་ལྟར་མོ་རང་ཨ་མ་མོ་རང་ད་མོ་རང་ལ་སྲུང་སྐྱོབ་བྱེད་མཁན་གྱི་བློན་པོ་དང་སྐུ་སྲུང་དེ་ཚོ་གིས་ད་ནམ་ཉིན་མཚན་མེད་གང་ལྟར་དེ་ཞུ་མར་གྱི་འོག་ལ་བརྟེན་ནས་སྲུང་བསྡད་པའི་རྒྱུ་མཚན་གྱིས་འོད་སྲུང་ཟེར་ལབ་རེད། ད་འོད་སྲུང་འཁྲུངས་པ་དང་མཉམ་དུ་ལ་ཨ་ནི་བཙུན་མོ་རྒན་པ་དེ་གིས་ག་རེ་ལབ་ཟེར་ན། དངོས་གནས་བྱས་ན་གྲོད་ཁོག་ནང་ལོགས་སྤུ་གུ་ཁོ་རང་ཡོད་མ་རེད་ཟེར་ལབ་དགོས་རེད་ད། ཡིན་ན་མོ་རང་གིས་ཧོ་དེ་གི་སྤུ་གུ་ཅིག་ཁྱེར་ནས་ང་ལ་ཡང་སྤུ་གུ་སྐྱེས་སོང་ལབ་རེད། སྤུ་གུ་སྐྱེས་སོང་ལབ་དུས་ཙམ་པ་ལ་མོ་རང་གི་ཁྱིམ་རྒྱུད་དེ་ལྷ་ས་དང་ཐག་ཉེ་ས་ཡིན་པ་དང་། དེ་དུས་ཀྱི་བཙན་པོ་གི་མཁར་རྫོང་གི་ནང་ལོགས་ལ་མོ་རང་གི་ཤོག་ཁག་སྟོབས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ། ཨོ་ད་ཡུམ་བརྟན་གྱི་ཨ་མ་དེ་བཙུན་མོ་རྒན་པ་ཡིན་དུས་ཙམ་པ་ལ་ཡུམ་གྱི་བཀའ་གཏན་དུ་ཆུག་ལབ་དུས་ད་ཨ་མ་གིས་ག་རེ་ལབ་གི་འདུག་ན་ད་དེ་ག་རང་ལ་ཆ་བཞག་ལབ། ད་རྡོག་རྡོག་མི་འདུག་དེ་ག་རང་ཆ་བཞག་ནས་ད་སྲས་མིན་པ་ཡིན་ན་སྲས་ལ་ཆ་བཞག་ཡོད་པ་སོང་ཙང་ཡུམ་བརྟན་ཟེར་ཐོགས་པ་རེད་བ། ཡུམ་བརྟན་ཟེར་ཐོགས་འགྲོ་དུས་ཙམ་པ་ལ། དངོས་གནས་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་དེ་དུས། འོད་སྲུང་གི་ཁྱིམ་རྒྱུད་དེ་ལྷ་ས་དང་ཐག་ཉེ་ས་ཡིན་པ་དང་། བཙན་པོ་གི་མཁར་རྫོང་གི་ནང་ལོགས་ལ་མོ་རང་གི་ཕྱོགས་གཏོགས་ཀྱི་བློན་པོ་ཤུགས་ཆེ་ཅིག་ཡོད་ཡིན་ན་འོད་སྲུང་གིས་མུ་མཐུད་ནས་རྒྱལ་རྒྱུད་ཟིན་ཐུབ་དགོས་རེད། ཡིན་ན་ཟིན་མ་ཐུབ་པ་མ་ཟད་མཐའ་མ་དེ་ལ་འོད་སྲུང་གི་སྐུ་སྲོག་ལ་ཉེན་ཁ་བྱུང་དུས་ཙམ་པ་ལ་འོད་སྲུང་གང་ལྟར་ལྷ་ས་བཞག་བྱས་ནས་ད་བྲོས་བྱོལ་ལ་ཕེབས་དགོས་བྱུང་བ་རེད་བ། ལྷ་ས་ནས་ཕར་ཡར་ཀླུང་ཕྱོགས་ལ་ཕེབས། ཡར་ཀླུང་ནས་མཐའ་མ་དེ་སྟོད་བྱས། ད་མཐའ་མ་དེ་འོ་སོང་གི་བརྒྱུད་པ་དེ་གང་ལྟར་ལ་དྭགས་བར་དུ་ད་ཚུར་བྲོས་བྱོལ་ཕེབས་དགོས་བྱུང་བ་རེད་བ། དེ་འདྲའི་བྱེད་དུས་ཙམ་པ་ལ་ཡོན་ཏན་གྱི་ཕྱོགས་གཏོགས་ལ་སུ་ཡོད་རེད་ལབ་ན། ད་ད་ལྟ་བློན་པོ་སྦས་ཀྱི་ཁྱིམ་རྒྱུད་དེ་ཡོན་ཏན་གྱི་ཕྱོགས་གཏོགས་ལ་ཡོད་རེད་ལབ་དགོས་རེད། དེ་ལབ་དུས་ཙམ་པ་ལ། རྡོག་རྡོག་དེ་བློན་པོ་སྦས་ཀྱི་ཁྱིམ་རྒྱུད་དེ་གླང་དར་མ་ལ་དགའ་གི་ཡོད་མ་རེད། ད་རྡོག་རྡོག་དེ་རེད་ད། བློན་པོ་སྦས་ཀྱི་ཁྱིམ་རྒྱུད་དེ་གླང་དར་མ་ལ་དགའ་གི་མེད་པ་དང་། བློན་པོ་སྦས་ཀྱི་ཁྱིམ་རྒྱུད་དེ་ཡོན་ཏན་གྱི་ཕྱོགས་གཏོགས་ཡིན་པ་ལས་འོ་སོང་གི་ཕྱོགས་གཏོགས་མི་འདུག་ཨ་ནི་ད་ཕྱིས་སུ་གང་ལྟར་དེ་གི་བརྒྱུད་པ་དེ་མར་ཡོང་དུས་ཙམ་པ་ལ་ཁོང་ཚོ་དེ་གཏིང་ནས་དེ་ཡོད་རེད་བ། ད་གཏིང་ནས་དེ་ཡོད་དུས་ཙམ་པ་ལ་ཨ་ནི་གླང་དར་མ་ལ་འགྲེལ་བཤད་གཞན་པ་རྒྱག་གི་རྒྱུ་མཚན་ཕལ་ཆེར་དེ་རེད་དྲན་གི། དེ་གཅིག་བྱས། ད་དེ་ནས་བོད་ཀྱི་མི་རིགས་བྱུང་སྟངས་བཤད་དུས་ཙམ་པ་ལ་ཨ་ནི་ཆོས་ལུགས་ཁ་ཤས་ཅིག་བྱུང་སྟངས་ཤེས་སུ་མེད་ཞིག་བོད་པ་རང་གི་བྱུང་སྟངས་ཤེས་མ་སོང་ཟེར་ལབ་སོང་། དེ་ང་དུས་ཚོད་རག་མ་སོང་ཞུ་ཡ་ཡིན་རེད་བ། ང་བཤད་ཡག་གི་དེ་ཟིན་བྲིས་ནང་ལ་ཡོད་རེད་བ། ད་ལྟ་ངས་ག་རེ་བཤད་ཟེར་ན། སྣོད་བཅུད་ཆགས་སྟངས་བཤད་དུས་ཙམ་པ་ལ་ངས་ཞུས་སོང་། ཆོས་ལུགས་ཀྱི་ཆ་ནས་བཤད་སྟངས་ག་རེ་ཡོད་རེད་དེ་བཤད་རེད། དངོས་ཁམས་རིག་པ་གི་སྒང་ནས་བཤད་སྟངས་དེ་ད་དངོས་གནས་ད་ལྟ་ལོ་རྒྱུས་ལ་གཞི་བཞག་ནས་བཤད་སྟངས་ཡོང་གི་རེད་བ། ད་དེ་ལོ་རྒྱུས་རང་རེད་བ། ཆོས་ལུགས་ཀྱི་གཞི་བཞག་ནས་བཤད་སྟངས་དེ་ཆོས་འབྱུང་དང་ལྷ་སྒྲུང་རེད་བ། དེ་བྱེད་དུས་ཙམ་པ་ལ་ད་བོད་རང་གི་བོད་མི་རིགས་བྱུང་སྟངས་དེ་ལ་བཤད་སྟངས་རིམ་པ་དཔེ་མང་པོ་ཡོད་རེད་བ། དེ་ཚོ་རྗེས་ལ་ཡོང་གི་རེད། སེམས་ཁྲལ་མ་བྱེད། ཟེར་བ་ག་ཚོད་ཤེས། ད་ང་རང་གི་དྲི་བ་དེ་འདི་ཡིན། ད་ང་ཚོའི་ཆུང་དུས་སྒང་ནས་ད་ཅིག་སློབ་གྲྭ་འགྲོ་བའི་སྐབས་ལ་ཅིག་གང་ལྟར་བོད་ཀྱི་སྲིད་པ་ཆགས་སྟངས་དེ་ཕ་བྱང་ཆུབ་སེམས་དཔའི་སྤྲུལ་པ་དང་མ་བྲག་སྲིན་མོ་གཉིས་ནས་བྱུང་བ་རེད་ཟེར་དེ་འདྲས་བཤད་ཀྱི་འདུག་དེ་དེ་ཡང་ཤེས་རིག་ནས་ཀློག་དེབ་ཅིག་བཏོན་བཞག་རྒྱུ་ཅིག་བཞག་དེ་ག་འདྲས་སེ་བྱས་ནས་འདུག་སེ་བྱས་ནས་གཏན་འབེབས་གནང་བྱས་འདི་བྱས་པ་ཡིན་ན་གཅིག་བྱས་ར། ངའི་ད་ལྟ་དྲི་བ་གཉིས་པ་དེ་འདི་ཡིན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་ལྟ་མཇལ་ཁ་ཞིག་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞིག་འདི་འདྲ་ཞིག་གནང་སོང་། ང་ཚོའི་གི་ད་བོད་དེ་རང་བཙན་ཡིན་མིན་ལབ་ཡ་དེ་ཨ་ནི་དུས་རབས་ལྔ་པ་དྲུག་པ་ནས་མར་ལྟ་ཤོག་ཟེར་བྱས་དེ་འདྲ་ཞིག་གསུང་གི་འདུག་ད་ང་ཚོ་ག་རེ་ཟེར་ན་སོ་སོ་ཡིན་ན་ད་ཤེས་ཡོན་ཞེ་དྲག་མེད་པ་བྱས་ཨ་ནི་ཅིག་ག་ལོག་རེད་དེ་འདྲས་ཡ་ཅིག་གཉའ་བས་ཞེ་དྲག་མེད་རྒྱུ་འགྲོ་སོ་སོ་ལ་སེམས་ཚོར་དེ་འདྲ་ཞིག་འདུག་ར། དེ་ཡིན་དུས་འདིའི་གྲངས་དེ་ཨ་ནི་ཅིག་དུས་རབས་ལྔ་པ་དྲུག་པ་ནས་མར་ཅིག་ཁ་གསལ་པོ་ཅིག་ཁྱེད་རང་གིས་སྟོན་ཐུབ་པ་ཡིན་ན། མ་འོངས་པ་ན་ང་ཚོ་སོ་སོ་གི་སྤུ་གུ་དེ་ཚོ་ལ་ཨ་ནི་ངེད་ཀྱི་འགྲོ་སྟངས་འདི་ཨ་ནི་དུས་རབས་འདི་ནས་མར་རེད་ཟེར་ནས་སོ་སོ་ཧ་གོ་བཞིན་དུ་ཨ་ནི་སྤུ་གུ་ལ་འགྲེལ་བཤད་ཞིག་རྒྱག་ཡོང་གི་འདུག་དེ་ཡིན་དུས་འདི་ནས་ཅིག་མར་ཅིག་དུས་རབས་ལྔ་པ་དྲུག་པ་ནས་མར་ཁུངས་སྐྱེལ་ཡོད་པ་ཞིག་ང་ཚོ་རྒྱལ་བ་རིན་པོ་ཆེས་གསུངས་སོང་། ཅིག་དེར་པུ་རུཕ་དང་ཚང་མ་འདི་ནང་ལ་དཔང་རྟགས་དང་ཚང་མ་འདི་ནས་མར་ཡོད་རེད་ཟེར་ནས་དེ་འདྲའི་ཅིག་ནས་མར་སྟོན་རྩོད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ད་ཁུངས་དང་ལྡན་པ་ཞིག་ཡོང་གི་རེད་ཟེར་ནས་དེ་འདྲའི་ཞིག་གསུངས་སོང་། དེ་ཨ་ནི་ཁྱེད་རང་གི་ད་དགོངས་ཚུལ་ག་འདྲ་ཞིག་ཡོད། འོ་དེ་ཞུ་ཡིན། འོ་དེ་ཡག་པོ་འདུག་ད་དངོས་གནས་ཀྱི་རྗེས་ལ་བཤད་དེ་ཚོ་སྔོན་ལ་བཤད་དགོས་འདུག་ད་དེ་ཁྱད་མཚར་ཤོས་འདུག་ཚང་མ་ལ། ད་དང་པོ་དེ་བོད་པ་གི་མི་རིགས་དང་པོ་དེ་ཕ་སྤྲེའུ་དང་ག་རེ་ཕ་བྱང་ཆུབ་སེམས་དཔའ། རེད། ད་བོད་པ་གི་རྒྱལ་རབས་ལྷག་པར་དུ་སློབ་གྲྭ་ཁག་སློབ་དེབ་ནང་ལོགས་ལ་ཨ་ནི་བོད་ཀྱི་མི་རིགས་དང་པོ་དེ་ཕ་སྤྱན་རས་གཟིགས་ཀྱི་སྤྲུལ་པ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་རྗེ་བཙུན་སྒྲོལ་མའི་སྤྲུལ་པ་བྲག་སྲིན་མོ་གཉིས་ལས་བྱུང་བ་རེད་བཤད་ཀྱི་ཡོད་རེད་བ། ད་དེ་གཞི་བཞག་དེ་ངས་ད་གིན་ཅིག་ཞུས་སོང་ང་། སྲོང་བཙན་སྒམ་པོས་བརྩམས་རེད་ལབ་ཡག་གི་ཇོ་བོ་རྗེ་ག་རེ། སྲོང་བཙན་སྒམ་པོ་གི་ག་རེ་ཟེར། སྲོང་བཙན་སྒམ་པོས་བརྩམས་ནས་ཇོ་བོ་རྗེའི་སྐབས་ལ་གཏེར་བཏོན་ཕྱོགས་ཀྱི་བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་ལ་ཅིག་ད་གིན་ངས་ཞུས་རེད་བ། ད་དེ་གཉིས་ཀྱི་ནང་ལོགས་ལ་ཡོང་གི་ཡོད་རེད་ད། དེ་གཉིས་ཀྱི་ནང་ལོགས་ལ་ད་མ་ཎི་བཀའ་འབུམ་དེ་གཙོ་བོ་ག་རེ་སྒྲུབ་དགོས་རེད་ཟེར་ན་སྤྱན་རས་གཟིགས། སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་སྒྲུབ་དགོས་རེད། ད་གཙོ་བོ་དེ་དེའི་ནང་ལོགས་ལ་ད། དེ་བྱེད་དུས་ཙམ་པ་ལ། ང་ཚོ་བོད་མི་རིགས་དང་པོ་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་རྗེ་བཙུན་སྒྲོལ་མའི་སྤྲུལ་པ་བྲག་སྲིན་མོ་གཉིས་ལས་བྱུང་རེད་ལབ་ཁུངས་བཅུག་ས་ད་ལྟ་ཡིག་ཐོག་ལ་ཡོད་ན་མེད་ན་དེ་མ་ཎི་བཀའ་འབུམ་དང་ཨ་ནི་བཀའ་ཆེམས་ཀ་ཁོལ་མ་དེ་ཚོ་ཆགས་ཀྱི་ཡོད་རེད། ད་དེ་དེ་རིམ་པ་གཅིག་རེད། ད་དེ་ཁོ་རང་གི་བཤད་སྟངས་ཅིག་རེད་བ། ད་དེའི་ནང་ལོགས་ལ་ད་ལྟ་ས་གཉིས་ཡོད་རེད་ཟེར། ང་ཚོ་གི་ཁས་ལེན་ཐུབ་ཡག་གི་རིགས་ཅིག་ཡོད་རེད། མི་ཐུབ་ཡག་གི་རིགས་ཅིག་ཡོད་རེད། ད་དང་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཡ་དེ་རེད་བ། ད་ང་ཚོ་བསམ་བློ་ཅིག་བཏང་བ་ཡིན་ན། དཔེར་ན། དེ་དུས་རེད་བ། སྐབས་དེ་དུས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ནས་བྱུང་རེད་ལབ་ཡག་གི་བཤད་སྟངས་དེ་སྲོང་བཙན་སྒམ་པོ་གི་སྐབས་ལ་གསར་བ་དར་རྒྱུ་ཅིག་རེད་བས། དེའི་སྔོན་ནས་དེ་བཤད་སྟངས་དེ་ཡོད་རེད། དེ་ལ་བསམ་བློ་གཏོང་ཡག་རེད། དང་པོ་དེ་ལ། བོད་ཀྱི་མི་རིགས་དེ་སྤྲེའུ་ལས་བྱུང་བ་རེད་ལབ་ཡ་དེ་སྲོང་བཙན་སྒམ་པོའི་སྐབས་ལ་བྱུང་རྒྱུ་ཞིག་རེད་དྲན་གྱི་ཡོད་མ་རེད། ངས་བསམ་ན་དེ་སྔོན་ནས་དེ་ངག་རྒྱུན་དེ་ཡོད་དགོས་ཀྱི་རེད་བ། ག་རེ་བྱས་ལབ་ན་བོད་མི་རིགས་བྱུང་ནས་ལོ་བརྒྱ་ཕྲག་མང་པོ་ཞིག་འགྲོ་ཚར་ར་སྲོང་བཙན་སྒམ་པོའི་སྐབས་ལ། དེ་ཡིན་དུས་ཙམ་པ་ལ། བོད་དེ་སྤྲེའུ་བྱང་ཆུབ་སེམས་དཔའ་སྤྲེའུ་ལས་བྱུང་རེད་ལབ་ཡ་གི་བཤད་སྟངས་དེ་སྲོང་བཙན་སྒམ་པོ་གོང་ནས་ཡོད་རེད། ཡིན་ན་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ལས་བྱུང་རེད་ལབ་ཡ་གི་ཚིག་གཞན་པ་དེ་དེའི་རྗེས་ལ་ཁ་སྣོན་བྱེད་རྒྱུ་རེད་ལབ་དགོས་ངས། དེ་ཡིན་པའི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། སྤྲེའུ་ལས་བྱུང་བ་རེད་ལབ་ཀྱི་བཤད་སྟངས་དེ་མདོ་སྨད་ངག་རྒྱུན་རེད། བོད་པ་གི་མི་རྒན་པ་ཚོ་གི་གཅིག་གིས་གཅིག་མར་བརྒྱུད་ནས་བོད་ཀྱི་མི་རིགས་ག་འདྲ་བྱུང་རེད་ལབ་དུས་སྤྲེའུ་གི་སྤྲ་དང་སྤྲེའུ་ལས་བྱུང་རེད་ལབ་དེ། མར་ཨ་མཆོག་ལ་མར་འཇགས་བྱས་ནས་སླེབས་ཡོང་རྒྱུ་ཅིག་རེད་བ། དེ་ངག་རྒྱུན་རེད་བ། ངག་རྒྱུན་དེ་དང་པོ་ནས་བྱུང་དུས་བོད་ལ་ནང་པ་གི་ཆོས་དར་ཡོད་མ་རེད་བ། ནང་པ་གི་ཆོས་དར་མེད་ན་སྤྱན་རས་གཟིགས་ཀྱི་རྣམ་གཞག་དེ་ཁོ་རང་ཡོད་མ་རེད་བ། བོད་ལ་དེ་དུས་དཔེར་ན་ང་ཚོས་རིགས་པ་གཏོང་བ་ཡིན་ན་རེད། རེད་བ། སྤྱན་རས་གཟིགས་ལབ་ཡ་གི་ཐ་སྙད་དེ་ཁོ་རང་བོད་ལ་ཡོད་མ་རེད་བ། དེ་དུས། བོད་ཀྱི་དང་པོ་གི་ངག་རྒྱུན་ནང་ལོགས་ལ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཡ་དེ་ཡོད་མ་རེད། སྤྲེའུ་ལས་བྱུང་བ་རེད་ལབ་ཡ་དེ་ཡོད་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་ལས་བྱུང་བ་རེད་ལབ་ཡ་དེ་ཕྱིས་སུ། ཨ་ནི་ཁ་སྣོན་བྱེད་རྒྱུ་རེད། ད་དེ་བཤད་དགོས་རེད། ད་ངས་བསམ་སྟངས་ལ་རེད་བ། ད་དེ་ལབ་དུས་ཆོས་འབྱུང་དང་རྒྱལ་རབས་བཀྲལ་ཡ་དང་དག་སྣང་དང་རྒྱལ་རབས་བཀྲལ་ཡ་གི་ད་གནས་སྟངས་དེ་དེ་ནས་ཡོང་དགོས་རེད་བ། དེ་གཅིག་རེད། ད་སྤྲེའུ་ལས་བྱུང་བ་རེད་ལབ་ཡ་དེ་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་ཡོད་རེད། སྤྲེའུ་ལས་བྱུང་བ་རེད་ལབ་ཡ་དེ། ད་ང་ཚོ་གི་དཔེར་ན་ཆ་བཞག་ན། སྲོང་བཙན་སྒམ་པོ་གི་སྐབས་ནས་བརྩིས་པ་ཡིན་ན་དུས་རབས་བདུན་པ་རེད་བ། ད་མ་ཎི་བཀའ་འབུམ་དེ་གཏེར་ནས་གཏོང་བའི་དུས་ཚོད་ཅིག་ན་དུས་རབས་12་ནང་ལོགས་རེད་བ། ད་དེ་ཞེ་པོ་ཅིག་བོད་པ་སྔོན་ཐོན་རེད་དངོས་གནས་ཀྱི། མི་རིགས་ལབ་ཡ་དེ་སྤྲེའུ་ལས་བྱུང་རེད་ལབ་ཡ་ཆོག་རེད་བ། དེ་ང་ཚོ་དངོས་གནས་སྤོབས་པ་བྱེད་ཡ་ཆོག་རེད། ད་དེ་བཤད་སྟངས་དེ་ལ། ག་རེ་བྱས་ནས་རེད་ལབ་ན། འགྲོ་བ་མིའི་རིགས་སྤྲེའུ་ལས་བྱུང་རེད་ལབ་ཡ་དེ་སུས་དང་པོ་བཤད་པ་རེད་ལབ་ན། དབྱིན་ཇི་གི་ཚན་རིག་མཁས་པ་དངོས་ཁམས་རིག་པ་མཁས་པ་དར་ཝིན་ལབ་དུས་ཙམ་པ་ད་ཞེ་པོ་ཅིག་འཛམ་བུ་གླིང་ནང་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ཚན་རིག་ལྟ་མྱོང་མཁན་ཚོས་ཤེས་ཀྱི་རེད་བ། ཁོ་རང་གིས་དུས་རབས་18་པའི་ནང་ལོགས་ལ་གཞི་ནས་མི་རིགས་ལབ་ཡ་དེ་སྤྲེའུ་ལས་བྱུང་རེད་ལབ་ཡ་གི་རྣམ་གཞག་དེ་ཁོས་བཤད་པ་རེད་བ། བོད་ཀྱི་དུས་རབས་11་པ་ནས་བཤད་ཚར་རེད་ད། དེ་ལབ་དུས་མི་ལོ་600་ཙམ་གྱི་སྔོན་ལ། ད་ཉུང་ཤོས་ལ་བཀའ་ཆེམས་ཀ་ཁོལ་མ་དེ་གཏེར་ནས་གཏོང་བའི་དུས་ཚོད་ལ་བསམ་བློ་གཏོང་བ་ན་མི་ལོ་600་བོད་པ་གི་སྔོན་ལ། འགྲོ་བ་མིའི་རིགས་དེ་སྤྲེའུ་ལས་བྱུང་འདུག་བཤད་ཡོད་རེད་ད། དེ་ཞེ་པོ་སྔོན་ཐོན་རེད་ང་ཚོ། ཚན་རིག་གི་བརྟག་དཔྱད་བྱས་མ་ནས་དངོས་གནས་ང་ཚོ་སྤོབས་པ་བྱས་ཡོད་རེད་ད། དེ་དུས་ང་ཚོས་མིའི་རྣམ་དཔྱོད་བྱུང་རེད་ད། དེ་འདྲའི་གང་ལྟར་ཤེས་ཐུབ་ཡོད་རེད་བ། ད་འགྲོ་བ་མིའི་རིགས་དང་པོ་སྤྲེའུ་ལས་བྱུང་རེད་ལབ་དེ་མཁས་པ་དར་ཝིན་ལབ་དེ་དངོས་ཁམས་རིག་པ་བ་སྐད་གྲགས་ཅན་དར་ཝིན་གྱིས་དུས་རབས་18་པའི་ནང་ལ་བཤད་པ་དེ་ཁུངས་སྐྱེལ་རང་གི་ཐོག་ནས་བཤད་ཡོད་རེད་བ། ཚན་རིག་གི་ཁུངས་སྐྱེལ་རང་གི་ཐོག་ནས། ད་དེ་ཚོ་རིམ་པས་ཡོང་གི་རེད། དངོས་གནས་འགྲོ་བ་མི་སྤྲེའུ་ལས་ག་འདྲ་བྱུང་ཡོད་པ་དེ་ངས་བཤད་ཡ་རྩིས་རང་ཡོད། དེ་བྱེད་དུས་ཙམ་པ་ལ་དེ་བོད་པ་གི་དངོས་གནས་ང་ཚོ་སྤོབས་པ་བྱེད་ཀྱི་གཞི་རྩ་ཞིག་ཡོད་རེད། དེ་ནི་དེ་གཅིག་བྱས་རེད་བ། དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་གིས་ནི། བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་བོད་རང་བཙན་ཁུངས་སྐྱེལ་ཡིན་པ་དེ་དུས་རབས་ལྔ་པ་དྲུག་པ་ནས་མར་ཁུངས་སྐྱེལ་ནས་ཨ་ནི་བོད་དེ། ག་རེ་ཟེར། རང་བཙན་ཡིན་པ། ཁུངས་སྐྱེལ་དགོས་རེད་ཟེར་བ། དངོས་གནས་གནད་འགག་ཆེན་པོ་རེད་རེད་བ། ད་ང་ཚོ། ངས་ད་གིན་ཞུ་བ་ནང་བཞིན་རེད། བོད་དང་རྒྱ་ནག་བར་ལ་འཐབ་རྩོད་བྱེད་ཡག་གི་འཐབ་རྩོད་ཀྱི་ད། དཔེར་ན་ཆ་བཞག་ན། བྱ་འདྲ། དཔེར་ན་སེམས་ཅན་གཉིས་ཤ་གཅིག་གི་ཆེད་དུ་རྩོད་པ་རྒྱབ་ཀྱི་ཡོད་ན་ད་ཤ་ཡི་བཟོ་འདྲ་བོ་དེ་ལོ་རྒྱུས་དེ་རེད་བ། རྒྱ་དང་བོད་གཉིས་བར་ད་བོད་ལ་དེ་དབང་ཆ་སུ་ལ་ཡོད་མེད་རྩོད་ཀྱི་ཡོད་ན་ད་རྩོད་དེ་ལོ་རྒྱུས་རང་རེད། ད་ལོ་རྒྱུས་ལས་ལྷག་ཙམ་ང་ཚོ་ལ་རྩོད་ཡ་གང་ཡང་ཡོད་མ་རེད་བ། དེ་བྱེད་དུས་ད་ལོ་རྒྱུས་ཀྱི་ནང་ལོགས་ནས་དངོས་གནས་དུས་རབས་ལྔ་པ་དྲུག་པ་ནས་མར་ཁུངས་སྐྱེལ་ཏེ་བོད་དེ་རྒྱ་ནག་དང་ཐ་དད་ཡིན་པ་སྒྲུབ་དགོས་ཀྱི་རེད་གསུངས་ཡ་དེ་དངོས་གནས་དེ་རྩ་ཆེན་པོ་རེད། ང་ཚོ་གི་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དངོས་གནས་དེ་འགན་ཡོད་རེད་བ་ང་ཚོ་ལ། ད་དེ་ང་ཚོ་བོད་དེ་དུས་རབས་ལྔ་པ་དྲུག་པ་ནས་རྒྱ་ནག་གི་ཆ་ཤས་མ་ཡིན་པ་སྒྲུབ་ཡ་དཔེ་མི་སྲིད་ལས་སླ་བོ་རེད་ད། གནའ་རབས་ཀྱི་ཡིག་ཆ་ནང་ལོགས་ལ་གསལ་པོ་ཞེ་པོ་ཡོད་རེད་ད། ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་དངོས་གནས་རེད་ད། ང་ཚོ་གི་བློ་ཁོག་གི་འདང་རེད་བ། སོ་སོས་སོ་སོ་ལ་ཡིད་ཆེས་དང་སྤོབས་པ་གི་འདང་བ་ཡིན་ན་ལོ་རྒྱུས་ཀྱི་ནང་ལོགས་ལ་བོད་རྒྱ་མིའི་ཆ་ཤས་མ་ཡིན་པ་བོད་རང་བཙན་ཡིན་པ་སྒྲུབ་ཡ་ལ་ལོ་རྒྱུས་ནང་ལ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་དུས་རབས་ལྔ་པ་དྲུག་པ་ཡིན་ཡོད་ལ་དཀའ་ངལ་ཡོད་མ་རེད། དེ་མེད་པ་དེ་རྒྱ་ནག་ཁོ་རང་གི་ལོ་རྒྱུས་ནང་ནས་ཁ་གྲག་གི་ཡོད་རེད། ངས་ད་གིན་ཞུས་སོང་བ། ཐང་ཡིག་གསར་མ་དང་རྙིང་མ། ཐང་ཡིག་གསར་མ་དང་རྙིང་མ་ཁོ་རང་ནང་ལོགས་ལ། ལོ་རྒྱུས་ཀྱི་ནང་ལོགས་ནས་བོད་དེ་རྒྱ་ནག་དང་ཐ་དད་ཡིན་པ་ཙམ་དུ་མ་ཟད། བོད་ཀྱི་རྒྱལ་ས་ཁྲང་ཨན་བར་དུ་བོད་ཀྱི་བཙན་པོ་གི་རྟ་དམག་གིས་དབང་བསྒྱུར་བྱས་ནས་རྒྱ་ནག་གི་རྒྱལ་པོ་ཁྲི་ཡི་སྒང་ནས་མར་ཕབ་ནས་བྲོས་དགོས་ཡ་བཟོས་པ། དེ་འདྲའི་གི་མངའ་ཐང་ཅིག་བྱུང་བ་དེ་རྒྱ་ནག་ཁོ་རང་གིས་ཁས་ལེན་གྱི་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དངོས་གནས་ང་ཚོ་གི་ཨ་རབ་ཀྱི་ཨོག་སོ་གཙང་པོ་ལབ་འདུག་ཨོག་སོ་གཙང་པོ། ཨ་རབ་ཀྱི་ཨོག་སོ་གཙང་པོ་བར་དུ་བོད་ཀྱི་བཙན་པོ་གི་རྟ་དམག་འགྲོ་མྱོང་བ་རེད། རྒྱ་གར་གྱི་ཆུ་མོ་གངྒཱ་བར་དུ་བོད་པའི་རྡོ་རིང་སློང་རེད་ལབ་དགོས་རེད་ད། དངོས་གནས། ཡུལ་མ་ག་དྷ་ནས་སངས་རྒྱས་ཀྱི་རིང་བསྲེལ་བོད་ལ་གདན་འདྲེན་ཞུ་ཡག་གི་ཆེད་དུ་བཙན་པོ་གི་རྟ་དམག་གཏོང་བྱས་ནས་ཨ་ནི་རྦད་དེ་ཡུལ་མ་ག་དྷ་ལབ་དུས་རྒྱ་གར་གྱི་དབུས་རེད་བ་ད། རྒྱ་གར་གྱི་ཡུལ་དབུས་བར་དུ་དམག་བརྒྱབ་ནས་ཆུ་བོ་གངྒཱ་ལ་བོད་ཀྱི་བཙན་པོ་གི་རྡོ་རིང་སློང་བ་རེད། རེད་བ། བལ་ཡུལ་ཡོངས་རྫོགས་བོད་ཀྱི་བཙན་པོ་གིས་ལོ་མང་པོ་ལ་དབང་བསྒྱུར་བྱས་པ་རེད་བ། ད་དེ་ནས་དཔེར་ན་ཨེ་ཤ་ཡའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཤར་ཏུར་ཀི་སི་ཐན་ད་དེ་ཚོ་ནས་དབང་སྒྱུར་བྱས་པ་རེད་བོད་པ་གི། དེ་ནས་ཐའི་ལེན། ཐའི་ལེན་གྱི་རྒྱལ་ས་བར་དུ་བོད་ཀྱི་བཙན་པོ་གི་དམག་ཐེངས་མ་གཉིས་སླེབས་ཡོད་རེད། བོད་ཀྱི་བཙན་པོ་གི་དམག་ཐའི་ལེན་བར་དུ། ད་དེ་འདྲ་བྱེད་དུས་ཙམ་པ་ལ། དུས་རབས་དྲུག་པ་བདུན་པ་ལྔ་པ་ད། གང་ལྟར་དུས་རབས་བརྒྱད་པ་བར་དུ་ད་བོད་དེ་ཞེ་པོ་ཅིག་མངའ་ཐང་ཆེན་པོ་བྱུང་བ་རེད་བ། གླང་དར་མ་གི་སྐབས་ལ་བོད་ལ་མངའ་ཐང་ཞེ་པོ་ཆེན་པོ་རེད་ད་གང་ལྟར། དེ་བྱེད་དུས་ཙམ་པ་ལ། ང་ཚོ་དངོས་གནས་ལོ་རྒྱུས་ལ་ད་ཡིད་ཆེས་བྱེད་བྱས་ནས་སོ་སོའི་གི་འབད་བརྩོན་བྱས་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད། བོད་རང་བཙན་ཡིན་པ་དེ། ལན་དེ་རེད་ཟེར། དྲི་བ་མེད་ན་ཡག་ཤོས་རེད། སྐར་མ་7། སྐར་མ་7ནང་འཇོག་གི་ཡིན། རྫོགས་སོང་། སོང་ནོ་ནོར་བཟང་ལ་སོང་ནོ། དེ་ནས་སོང་ཡ་འགྲིག་འདུག་འགྲིག་འདུག་ངེད་ཀྱི་གོ་ཡ་ལ་ད་ལྟ་དེ་ད་ལྟ་ཏུན་ཧོང་ཡིག་ཆ་ལས་དེ་གནས་ཚུལ་ཐོན་ལས་དེ་ཚུན་པ་ལ་གླང་དར་མ་དེ་ཨ་ནི་རྒྱལ་པོ་ག་ལ་བར་སངས་རྒྱས་བསྟན་པ་བསྣུབས་མཁན་མེད་པ་ཞིག་དང་དེ་མཉམ་དུ་ལ་ངས་གཞན་དག་ཅིག་གོ་སོང་། དེ་གཉའ་ཁྲི་བཙན་པོ་དེ་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་ཆགས་ཀྱི་མི་འདུག་འདིའི་སྒང་ལ་ཡ། གཉའ་ཁྲི་བཙན་པོ་ཞིག་ཡོད་རེད་བ། དེ་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་ཆགས་ཀྱི་མི་འདུག་གཉའ་ཁྲི་བཙན་པོ་མ་བྱུང་སྔོན་ལ་ཡ། མི་ཐོག་ལོ་མང་པོ་བོད་ལ་ཡ་མི་ཆགས་བྱས་ནི་རྒྱལ་པོ་མང་པོ་བྱུང་ཚར་བའི་བྱུང་རབས་ཚོར་བྱས་ནི་བཤད་འདི། དོན་དུ་ལགས་ཀྱི་སེམས་ཡོད་ན་མེད་ན་གཟིགས་ཡོད་ན། ད་དེ་རེད་དེ། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཐོག་མ་རེད་མ་རེད་ལབ་ཆོག་རེད་བ། ད་དེ་གང་ལ་གང་འཚམ་ཁ་གསལ་པོ་རེད་རེད་བ། གཉའ་ཁྲི་བཙན་པོ་དེ་གོང་ལ་རྒྱལ་རབས་ལ་དེ་ག་རེ་བཤད་དགོས་རེད་ཟེར་ན་ཞང་བོན་པོ་གི་བཤད་སྟངས་ལ། བོན་པོ་ཁོ་རང་ནང་ལོགས་ལ་ཨ་ནི་དེའི་སྔོན་ལ་བོན་ལ་བྱ་རུ་ཅན་གྱི་རྒྱལ་པོ་18བྱུང་ཡིན་ཟེར་ལབ་དགོས་རེད་ད། བྱ་རུ་ཅན་གྱི་རྒྱལ་པོ་18ལབ་དུས་ཙམ་པ་ལ་ད་གོང་ད་རྒྱལ་པོ་རིམ་པ་18བྱུང་ཡིན་ཟེར་ལབ་དགོས་རེད་བ། དེ་བྱས་དུས་ད་དེ་ཡུལ་ཞང་ཞུང་ལ་བཤད་དགོས་རེད་བ། ད་དེའི་གོང་ལ་ང་ཚོ་ལ་ག་རེ་བཤད་ཡ་ཡོད་རེད་ཟེར་ན་རིམ་པས་ཡོང་གི་རེད། དཔེར་ན་ཆ་བཞག་ན། ཐོག་མར་སྤྲ་དང་སྤྲེའུ་ནས་རིམ་པས་འགྲོ་བ་མི་བོད་ལ་འགྲོ་བ་མི་བྱུང་ཚར་བའི་རྗེས་ལ་སྤྱི་ཚོགས་ཀྱི་དཔལ་ཡོན་མར་རིམ་པས་ཆགས་ཡོང་དུས་ཙམ་པ་ལ་དབང་སྒྱུར་གྲལ་རིམ་བྱུང་བའི་སྐབས་ལ་དབང་འཛིན་10ཟེར་བཤད་དགོས་རེད་ད། དབང་འཛིན་10ལབ་དུས་དབང་སྒྱུར་གྲལ་རིམ་རིམ་པ་མ་འདྲ་བ་10། དབང་སྒྱུར་གྲལ་རིམ་རིམ་པ་མ་འདྲ་བ་10འི་རྗེས་ལ་དབང་འཛིན་10དང་རྒྱལ་ཕྲན་སིལ་མ་12དང་སིལ་མ་40ལ་བཤད་ཡ་ཡོད་རེད་ད། དེ་བཤད་དུས་བྱ་རུ་ཅན་གྱི་རྒྱལ་པོ་18དེ་ག་དུས་བྱུང་བ་རེད་ལབ་ན་གཉའ་ཁྲི་བཙན་པོ་གི་གོང་། དབང་འཛིན་12ཀྱི་རྗེས་རེད་བ། ད་རྒྱལ་ཕྲན་སིལ་མ་40དང་ད་12དང་ད་དེའི་ཡན་ལ་བྱུང་འདུག་བཤད་དགོས་རེད་མཁས་པ་ཚོ་གིས། དེ་བཤད་དུས་དེ་ཚོ་ཞང་ཞུང་གི་རྒྱལ་རབས་ཆགས་བསྡད་དགོས་རེད་བ། དེ་བོད་ཀྱི་རྒྱལ་རབས་ཆགས་ཀྱི་ཡོད་མ་རེད། བོད་ཀྱི་རྒྱལ་རབས་ལབ་དུས་ཙམ་པ་ལ་བོད་ཀྱི་སྒྲ་དེ་དང་པོ་བྱུང་ས་དེ་ཡུལ་ཡར་ཀླུང་ལ། ད་ཡུལ་ཡར་ཀླུང་གི་རྒྱལ་པོ་ལབ་དུས་ལྷོ་བ་ཡིན་ཡོང་དེ་རེད་བ། བོད་དང་པོ་བྱུང་ས་གི་ས་ཆ་དེ། ཞང་ཞུང་ལ་དེ་ཚོ་རེད། བོད་ཀྱི་ས་ཆ་རེད་པ་ཟེར་ན་རེད། མངའ་རིས་དང་དེ་ཡིན་ཡོང་རེད་བ། སྟོད་ཕྱོགས་ཀྱི་ས་ཆ་རེད་བ། ཡིན་ན་ལས་དེ་ཚོ་བོད་ཀྱི་མངའ་ཁོངས་ལ་ག་དུས་ནས་ཆགས་པ་རེད་ཟེར་ན་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་ལ་བོད་གཅིག་གྱུར་བཟོས་པ་རེད་བ། དབུར་དང་གཡས་རུ་གཡོ་རུ། རུ་ལག་སུམ་པའི་རུ་དང་བཅས་རུ་ལྔ་ཟེར་ལབ་གི་འདུག་ད་ལྟ་ཡིན་ན་ང་ཚོ་བོད་ཆོལ་ཁ་གསུམ་ཟེར་བཤད་ཀྱི་ཡོད་རེད་བ། སྲོང་བཙན་སྒམ་པོ་གི་སྐབས་ལ་དབང་སྒྱུར་གྲལ་རིམ་གྱི་ས་ཁོངས། བོད་ཀྱི་ས་ཁོངས་དེ་ལ་རིམ་པ་མ་འདྲ་བ་ལྔ་ལ་དབྱེ་བ་ཕྱེ་ནས་དབང་སྒྱུར་བྱེད་ཀྱི་ཡོད་རེད་བ། དེ་བཤད་དུས་ཙམ་པ་ལ་དེ་བར་དུ་ལ་ཞང་ཞུང་ལ་དང་། བོད་ཁོ་རང་དེ་དུས་དང་པོ་གཉའ་ཁྲི་བཙན་པོ་གི་དབང་སྒྱུར་བྱེད་ས་གི་ས་ཆ་དེ་ལྷོ་ཁ་ཡིན་ཡོད་གཅིག་པུ་རེད་བ། ལྷོ་ཁ་ཡིན་ཡོད་གཅིག་པུ། ད་རིམ་པས་རིམ་པས་གཉའ་ཁྲི་བཙན་པོ་ནས་མར་བྱུང་དུས་ཙམ་པ་ལ་ཨ་ནི་གནམ་རི་སྲོང་བཙན། སྲོང་བཙན་སྒམ་པོ་གི་ཡབ་གནམ་རི་སྲོང་བཙན་དང་གནམ་རི་སྲོང་བཙན་གྱི་ཡབ་སྟག་རི་གཉན་གཟིགས། སྲོང་བཙན་སྒམ་པོའི་སྤོ་བོ་རེད་བ། ཁོང་ཚོ་གི་སྐབས་ལ་ད་མངའ་ཐང་རྒྱ་བསྐྱེད་ཡག་གི་བོད་གཅིག་གྱུར་བཟོ་ཡག་གི་འབད་བརྩོན་མང་པོ་གནང་ཡོད་རེད་བ། མཐའ་མ་ལམ་ལྷོང་མ་བྱུང་དུས་ད། ཨ་ནི། རྗེས་ལ་གང་ལྟར་སྲོང་བཙན་སྒམ་པོ་གི་ཡབ་གནམ་རི་སྲོང་བཙན་ཡང་བཀྲོངས་ཡག་གི་རིམ་པ་བར་དུ་བྱུང་བ་རེད་བ། དེ་འདྲ་བྱས་ནས་རིམ་པ་དེའི་ནང་ལོགས་ལ་སྲོང་བཙན་སྒམ་པོ་གང་ལྟར་དགུང་ལོ་13ལ་ཐོག་ལ་རྒྱལ་པོའི་ཁྲི་ལ་ཕེབས་ནས་ཨ་ནི་ཁོ་རང་གི་ཡབ་བསད་པའི་དགྲ་ཤ་བླངས་ཚར་བའི་རྗེས་ལ་བོད་ཡོངས་རྫོགས་གཅིག་གྱུར་བཟོས་ནས་རུ་ལྔ་ལ་དབྱེ་བ་སྤེལ་རེད་བ། དེ་སྤེལ་དུས་ཞང་ཞུང་ལབ་ཡ་དེ་གང་ལྟར་བོད་ཀྱི་མངའ་ཁོངས་ལ་སླེབས་པ་རེད། ད་བོད་རང་རེད་བ། ཞང་ཞུང་ལབ་ཡ་དེ་རིགས་རྒྱུད་དེ་བོད་རང་རེད། ས་ཁོངས་དེ་བོད་རེད། ཡིན་ན་དེ་དུས་ཐ་སྙད་དེ་བོད་ལབ་དགོས་ཡོད་མ་རེད་བ། ཞང་ཞུང་ལ་ཞང་ཞུང་ལབ་དགོས་རེད། ཁོ་ལུང་པ་རེ་མིང་རེ་རེ་ཡོད་རེད། དེ་བྱེད་དུས་ཙམ་པ་ལ། བོད་ཀྱི་རྒྱལ་པོ་ཐོག་མ་དེ་གཉའ་ཁྲི་བཙན་པོ་རང་རེད། ཡིན་ན་དེའི་གོང་གི་རྒྱལ་པོ་ཡོད་རེད་ལབ་ཡ་དེ། བོན་གྱི་ལོ་རྒྱུས་ནང་ལ་བཤད་ཡག་གི་བྱ་རུ་ཅན་གྱི་རྒྱལ་པོ་18ལབ་ཡ་དེ་རེད། བྱ་རུ་ཅན་གྱི་རྒྱལ་པོ་18དེ་ག་དུས་བྱུང་བ་ལབ་ན། བོད་ལ་དབང་འཛིན་10དང་རྒྱལ་ཕྲན་12དང་རྒྱལ་ཕྲན་སིལ་མ་40ལབ་དུས་ཙམ་པ་ལ་ད་རྒྱལ་ཕྲན་སིལ་མ་40དང་དེའི་གཡས་གཡོན་གྱི་ད་གང་ལྟར་ཞང་ཞུང་གི་རྒྱལ་རབས་ཅིག་བཤད་ཀྱི་ཡོད་རེད། དེ་རེད་ད། དེ་རེད། དྲི་བ་གཅིག་རེད་རོ། ཐུགས་རྗེ་གནང་། ད་ད་ལྟ་དེ་སྐར་མ་3་ལྷག་ཤག་ཨ་ནི་སྐར་མ་3་ནང་ལོགས་ལ་དྲི་བ་བཀོད་པ་ཡིན་ན་ཨ་ནི་ལན་རྒྱག་ཐུབ་ས་མ་རེད་བསམ་འདུག་བ། ག་རེ་ན། ད་ལྟ་ཞང་ཞུང་སྐོར་གླེང་འདུག་ག་ང་རང་ལ་དྲི་བ་མང་པོ་ཞེ་ཞིག་སླེབས་སོང་། ཨ་ནི་འདི་ད་ལྟ་རྗེས་མ་གི་ཚོགས་ཐེངས་ལ་བཞག་བཞག་ཡིན། ཨ་ནི་ད་དེ་རིང་མདུན་ལ་ད་ལྟ་དེ་ཚོགས་ཐེངས་གཉིས་པ་དེ་གྲུབ་པ་རེད། ཨ་ནི་ཁ་སང་སྔས་མ་གི་ཚོགས་ཐེངས་དང་བརྩིས་པ་ཡིན་ན་ད་ལྟ་དེ་ཅིག་ཚགས་ཚུད་པ་འདྲ་བོ་ཅིག་དང་། ཨ་ནི་ད་ཨིན་ཇི་སྐད་ལ་ཨི་ཕེག་ཊིབ་ཚགས་འདྲ་བོ་ཞིག་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད།